དེ་རིང་འདི་ཆེད་དུ་གཉེར་ནས་བཀའ་སློབ་ཆེད་དུ་གདན་ཞུ་བྱས་པ་མཁས་དབང་ཐུབ་བསྟན་སྦྱིན་པ་ལགས་དང་། ཨེ་ནས་དངོས་སུ་ཚོགས་ཁང་འདིར་བཀའ་སློབ་གསན་གར་ཕེབས་མཁན་རྣམ་པ་དང་། དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། བོད་ཀྱི་དཔེ་མཛོད་ཁང་གི་ལས་རིམ་འདྲ་མིན་ནང་ལོགས་ནས་གང་ཐུབ་ཐུབ་ཀྱིས་ཕྱི་ལོགས་ཀྱི་ད་བོད་པ་དང་དེ་མ་ཡིན་པའི་ཕྱི་རྒྱལ་སུ་ཡིན་ན་ཡང་མཁས་པ་དེ་འདྲའི་ད་ང་ཚོ་ད་མང་པོ་ཅིག་མཁས་པ་སུ་སླེབས་སུ་ག་པར་ཕྱིན་ཧ་གོ་མི་འདུག་གལ་སྲིད་ཧ་གོ་བ་བྱས་ཅིང་འཇུ་ཐུབ་ན་ཨེ་ནས་གདན་འདྲེན་ཞུས་ནས་བཀའ་སློབ་གནང་རོགས་ཟེར་ང་ཚོ་དེ་ཡང་སེ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཐུབ་བསྟན་སྦྱིན་པ་ལགས་ད་ལྟ་ཕྱག་ལས་གལ་ཆེན་པོ་མང་པོ་ཅིག་དོན་དག་དེ་ཕེབས་ཀྱི་ཡོད་པ་དེ་ཏོག་ཙམ་སྔ་ས་ནས་ཧ་གོ་བ་ཡིན་ཙང་། ཨ་ནི་འདི་དེ་རིང་བཀའ་སློབ་གནང་ཡས་དང་། ཨ་ནི་ཉི་མ་རེ་ཟུང་རྗེས་ལ་ཡང་ཁོང་གི་ལོ་རྒྱུས་མི་ཚེའི་ལོ་རྒྱུས་དེ་ཏོག་ཙམ་རྒྱས་པོ་ཅིག་ངག་རྒྱུན་སྡེ་ཚན་ནས་སྒྲ་འཇུག་བྱས་དེ་སྐྱབས་འཇུག་ཞུས་ནས་གཉིས་ཀ་ཁས་ལེན་གནང་ནས། ཨ་ནི་དེ་རིང་འདི་ད་གཏམ་བཤད་གནང་གི་དངོས་སུ་ཕེབས་པ་དེ་ལ་ཨ་ནི་བྱོན་པ་ལེགས། ཐུགས་རྗེ་ཆེ་ཞུ་ཡས་དང་། ད་ཐུབ་བསྟན་སྦྱིན་པ་ལགས་ཀྱི་སྐོར་ལ་ངས་རྒྱས་པོ་ཞུ་གི་མེད། གང་ཟེར་ན་ང་ཚོ་ཁྱབ་བསྒྲགས་དེ་ནང་ཆ་ཚང་ཡོད་རེད། དེ་མིན་ན་རྣམ་པ་ཚོ་མང་ཆེ་ཅིག་གིས་བར་ལམ་ཨ་ཧ་མོ་མེན་ནང་ལ་རྒྱས་པོ་ཅིག་འདུག་བ། ད་དེ་དུས་ཚོད་ལ་སོགས་པ་མང་ཆེ་བ་མཁྱེན་གྱི་རེད། སྙིང་བསྡུས་འདྲ་ཅིག་ཞུས་པ་ཡིན་ན། བོད་པའི་གི་ནང་དོན་རིག་པ་གཙོས་པའི་གི་རིག་གནས་ཆ་ཚང་ཅིག་ལ་གསན་བསམ་སློབ་གཉེར་མཐར་ཕྱིན་པ་གནང་། ཨ་ནི་མཁས་པའི་གནས་ཚད་མཐོན་པོ་ལ་ཕེབས། ད་ག་ནང་བཞིན་ཕྱི་རྒྱལ་ལ་ཕར་ཕེབས་ནས་ཨ་ནི་ཀེམ་བྷྲིཇ་ལ་སོགས་པ་དེ་འདྲའི་སློབ་སྦྱོང་གནང་ནས་ཡང་ཚད་དང་ལྡན་པའི་གི་ངོས་འཛིན་ཡོད་པའི་ལག་ཁྱེར་དེ་ཚོ་ཐོབ་པ་བྱས་ནས། སློབ་སྦྱོང་གི་གནས་ཚད་ད་ཕྱི་ནང་གཉིས་ཀ་ལ་འགྲན་ཟླ་བྲལ་བ་ཆགས་བསྡད་པ་ཅིག་བྱས། ད་སློབ་སྦྱོང་གནས་ཚད་ཡག་པོ་ཡོད་ན་ཡང་། སློབ་སྦྱོང་ཟེར་མཁན་དེ་འདི་རེད་པ། ག་རེ་ཟེར་དགོས་རེད། ལག་ཆ་འདྲ་བོ་ཅིག་རེད་པ། དེ་ལག་ཆ་དེ་ག་པར་གཞུ་མིན་དེ། ཁ་ཤས་ཀྱིས་སློབ་སྦྱོང་ཡོད་པ་དང་མེད་པ་བྱས་ན་མེད་པ་ཡག་ག་འདུག་པ། ང་དྲང་པོ་དེ་རྟག་པར་བཤད་བསྡད་ཀྱི་ཡོད། ང་ཚོ་སློབ་སྦྱོང་མེད་ན་ཁོ་རང་ཁོ་རང་ཅིག་མྱངས་བསྡད་ཀྱི་རེད་མ་གཏོགས། མང་ཚོགས་ལ་དཀྲུག་ཤིང་རྒྱབ་ཡས་དང་ཅིག་མདའ་དཀྲུག་ཕུ་དཀྲུག་བྱས་ཏེ་ཡི་གེ་འབྲི་ཤེས་ཀྱི་མ་རེད། སྐད་ཆ་བཤད་ཤེས་ཀྱི་མ་རེད། གནོད་པ་སྐྱེལ་གྱི་མི་འདུག་པ། ད་སློབ་སྦྱོང་ཡོད་ཟེར་མཁན་ཁ་ཤས་ཅིག་མིང་ལ་ཆགས། དངུལ་ལ་ཆགས། གཏམ་ལ་ཆགས། ཨ་ནི་ཤོག་ཤོག་འཐེན་བྱས། དཀྲུག་ཤིང་རྒྱབ་འགྲོ་བསྡད་དུས། ཨ་ནི་དངོས་གནས་བྱས་ན་ད་འཇིག་རྟེན་འདི་གི་མི་ཡ་རབས་སྤྱོད་བཟང་གི་གྲས་ལ་ཡང་མ་ཚུད། ཨ་ནི་ཕྱི་མ་ཟེར་མཁན་ཅིག་ཡོད་པ་ཡིན་ན། དེའི་ལམ་ཁའི་གི་ལམ་རྒྱགས་འདི་ཡང་གྲ་སྒྲིག་མ་བྱུང་བ་བྱས་བྱས་ནས། ང་རང་མཐོང་ཚུལ་རེད། ད་མཐོང་ཚུལ་འདྲ་མི་འདྲ་རེད་པ། ང་རང་མཐོང་ཚུལ་བཤད་ཀྱི་ཡོད་རེད། བྱེད་དུས་ངས་ཆོས་ཞེ་དྲག་མཐོང་གི་མི་འདུག་བྱས་ཙང་། སྡིག་ཅན་ཚེ་ཐུང་བར་ཤོག་ལབ་པ་ནང་བཞིན་སློབ་སྦྱོང་མེད་མཁན་དེ་ཅིག་སྤྱོད་པ་ངན་པ་དེ་ཚོ་སློབ་སྦྱོང་མེད་པ་ཤོག་ཟེར་སྨོན་ལམ་རྒྱབ་མཁན་གྲས་ཡིན། རེད་པ། ད་ཐུབ་བསྟན་སྦྱིན་པ་ལགས་ང་གཉིས་སྤྱིར་བཏང་ངོ་ཤེས་པ་རྒྱུན་རིང་པོ་རེད། ཡིན་ན་ཡང་ངས་ཐུབ་བསྟན་སྦྱིན་པ་འཁྲིས་ལ་ཁོ་དཔེ་ལས་འཁྲབ་དགོས་དེ་འདྲའི་གལ་མེད། དངོས་ཡོད་གནས་ཚུལ་བཤད་ཀྱི་ཡོད། ང་ཚོ་ཚང་མས་མཐོང་མཐོང་པ་རེད། སློབ་སྦྱོང་དེ་ག་ཚོད་ཡོད་པའི་སྐབས་ལ་སློབ་སྦྱོང་དེ་དང་སྤེལ་བའི་གི་དངུལ་དང་མིང་དང་དེ་འདྲའི་རྐང་བཙུགས་ནས་དོན་དུ་གཉེར་མཁན་ཡིན་ན་ཡང་ཁྱབ་བསྒྲགས་བྱེད་སྟངས་དང་འགྲོ་སྟངས་མང་པོ་ཡོད་རེད། མང་པོ་བྱས་ཡོད་རེད། དེ་ཚོ་བྱས་པ་ཟེར་མཁན་མཐོང་མ་སོང་། ད་ལས་འགན་འབྲེལ་ཡོད་ཀྱི་ཁོ་གནས་ཚུལ་དེ་འདྲ་ཡོང་གི་རེད་མ་གཏོགས་ཀྱི་དེ་མིན་པའི་གི་མིང་དང་གོ་ས་བེད་སྤྱོད་བཏང་བྱས་ནས་ཞེ་པོ་ཅིག་བྱས་འདུག་ངས་རྩ་ནས་མཐོང་མ་མྱོང་། དེ་བྱེད་དུས། ཨ་ནི་ནང་ཆོས་དང་དེ་ཚོ་ཤེས་ཚད་ཚང་མ་ཐོག་ནས་བྱས་པ་ཡིན་ན། ཨ་ནི་ཕྱུ་པ་དེ་དེ་སེར་པོ་ཅིག་གོན། རེད་པ། ད་མི་ལམ་སང་འགུག་ཐུབ་འདུག་པ། དེ་འདྲ་བྱས་ན། བྱས་ནི་གསུང་ཡས་ནི་ཡོད་རེད། རེད་པ། ཨ་ནི་དགེ་ཕྲུག་བརྒྱ་ཕྲག་མང་པོ་ཅིག་མཉམ་དུ་ཁྲིད་ཅིག་ཡར་འགྲོ་མར་འགྲོ་བྱས་ཆ་ཚང་མཐུན་རྐྱེན་ཡོད་རེད། འདི་གནང་གི་མི་འདུག་པ། དངོས་གནས་དྲང་གནས་བོད་པའི་གི་ད་རིག་གཞུང་ཕྱི་ལོགས་མི་ལ་འགྲེལ་བཤད་རྒྱག་ཡས་དང་། ང་རང་ཚོ་གི་བདག་པོ་རྒྱབ་ཡས་དེ་ཚོའི་དོན་དག་ལ་དངོས་གནས་དཀའ་ལས་བརྒྱབ་ནས། ད་ད་ལྟ་འདི་ཕེབས་ཀྱི་ཡོད་ཙང་ཁོ་རང་གི་ཕྱག་དེབ་བརྩམས་བཞག་པ་ཆ་ཚང་ཅིག་ང་ཚོ་རྒྱ་ཅོག་སྒང་ལ་བཀྲམ་ནས་ཡ་གི་བཞག་ཡིན། ད་དེབ་རྦད་དེ་40་50་དེ་འདྲ་འདུག་པ། ཨ་ནི་བོད་སྐད་ཐོག་ལ་ཡིན་ན་ད་གཙུག་ལག་གཅེས་བཏུས་ཟེར་དེ་ལ་དེབ་སུམ་ཅུ་སོ་གྲངས་ཅིག་བོད་སྐད་སྒང་ལ་བཏོན་ཚར་རེད། ད་དེ་གས་ཚང་མ་རིམ་པས་ཨིན་ཇི་སྒང་ལ་བསྒྱུར་བསྡད་ཡོད་རེད། དེབ་གཅིག་བསྒྱུར་ཡས་ལ་ང་ཚོ་ལས་སླ་པོ་མི་འདུག་པ། ད་ཐབས་ལམ་འདྲ་མི་འདྲ་བྱས་ནས་མཁས་པ་ཚད་དང་ལྡན་པ་དེ་འདྲ་བརྒྱུད་ནས་བསྒྱུར་བཅུག་པ། ད་ཨིན་ཇིའི་ཐོག་ལ་ཡིན་ན་སྐུ་མདུན་གྱིས་གསུང་ཆོས་གནང་བཞག་པ་མང་པོ་ཞེ་པོ་ཅིག་བསྒྱུར་མཁན་རྐང་ཁོ་རང་རེད། ཨིན་ཇི་སྒང་ལ་ཡོད་རེད། ད་དེ་མིན་པ་སོ་སོ་རང་ཉིད་ནས་ཡང་ཉམས་ཞིབ་བྱས་ནས་བྲིས་བཞག་པ་དེ་འདྲ་མང་པོ་ཡོད་རེད། ད་ངས་གཅིག་དང་གཉིས་དེ་ཞུ་དགོས་ཡ་མི་འདུག་འོ་དེ་འདྲ་ཡིན་དུས་ཨ་ནི་དེ་རིང་རྣམ་པ་ཚོ་གིས་དེ་ཧ་གོ་གི་ཡོད་ཙང་དོ་སྣང་བྱེད་མཁན་མང་པོ་སླེབས་འདུག་པ། ནམ་རྒྱུན་ང་ཚོ་གཏམ་བཤད་གྲ་སྒྲིག་བྱེད་དུས་མཚམས་རེ་མི་གསུམ་མ་གཏོགས་སླེབས་ཀྱི་མ་རེད། ད་དེ་ང་ཚོ་གི་ཁག་ག་པར་བཏགས་ཀྱི་ཡོད་ཟེར་ན། ད་མི་གསུམ་མ་གཏོགས་ཡོད་མ་རེད། མང་ཆེ་དྲ་རྒྱ་སྒང་ནས་ཉན་བསྡད་ཡོད་རེད་ཟེར་བ་ཞིག་དྲ་རྒྱ་སྒང་ལ་ཉན་མཁན་ཏོག་ཙམ་ཡོད་ཀྱི་རེད་དེ། ད་འདི་ག་ཚོད་ཡོང་མ་ཡོང་དེ་ཁོ་ཡང་སོ་སོས་ཐག་བཅད་ཀྱི་རེད་བ། བྱེད་དུས་དེ་རིང་མང་ཐག་ཆོད་སླེབས་འདུག་བ། དེ་བྱེད་དུས་ད་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་ཕེབས་བསུ་ཞུ་ཡས་དང་། ཨ་ནི་དེ་རིང་ངས་དུས་ཚོད་ཞེ་དྲག་མ་ཟ་བའི་ཐོག་ནས་བརྗོད་གཞི་འདི་ངས་ཁོང་ལ་ད་བཀའ་སློབ་ཞུ་ཡས་ཀྱི་རེ་འདུན་བཏང་བའི་སྐབས་ལ། ད་མ་འོངས་པའི་མི་རབས་ཚོ་ལ་མར་སྤྲད་དགོས་ཡས་དང་རྒྱུན་འཛིན་བྱེད་དགོས་ཡས། དེ་འདྲས་ཀྱི་བཟོ་འདྲ་པོ་ཅིག་སྒང་ལ་བཀའ་སློབ་གནང་ཐུབ་ན་ཡག་པོ་འདུག་ག་འདྲས་འདུག་ཞུས་ནས། ཨ་ནི་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་བོད་ཀྱི་ཤེས་རིག་དང་རིག་གཞུང་རྒྱུན་གནས་དང་གོང་འཕེལ་གཏོང་ཕྱོགས་སྐོར་ཟེར་མཁན་ཏོག་ཙམ་བསྡུས་ཡིན་མ་གཏོགས་ཀྱི་གཏོང་ཕྱོགས་ཀྱི་ཨ་ནི་འཆར་སྣང་འགའ་ཞིག་ཡོད་རེད། ད་དེ་ནང་ཚོགས་ཡིན་ཙང་ངས་དེ་བཟོས་རེད་མ་གཏོགས་ཀྱི་ཏོག་ཙམ་བརྗོད་གཞི་ཐུང་དུ་བཏང་དགོས་འདུག་མ་གཏོགས་གཞན་བརྗོད་གཞི་ཁོ་རང་ལ་གོ་རྒྱུ་མང་པོ་འདུག་བ། བོད་ཀྱི་ཤེས་རིག་དང་རིག་གཞུང་འདི་ཧ་མ་གོ་བྱས་ན་ཤེས་རིག་ཟེར་དེ་དགོས་ཡ་ཡོད་མ་རེད། བོད་ཀྱི་རིག་གཞུང་རྒྱུན་གནས་དང་གོང་འཕེལ་གཏོང་ཕྱོགས་ཟེར་ན་འགྲིག་གི་ཡོད་རེད། ཡིན་ན་ངའི་སེམས་པར་ད་འདི་ཤེས་རིག་ཟེར་དེ་སི་ཝི་ལའི་ཛེ་ཤན། རིག་གཞུང་ཟེར་དེ་ཀལ་ཅར། ཨ་ནི་འཆར་སྣང་འགའ་ཟེར་དེ་བི་ཞན། དེ་ག་ཟེར་ངའི་བློ་ལ་འདྲ་མི་འདྲ་དྲན་སོང་ཟེར་མིན་པ། བི་ཞན་ག་རེ་ཡོད་ཟེར་ལབ་དུས་ད་ལྗིད་ཁོག་ཆེན་པོ་ཆགས་ཀྱི་འདུག་བ། དེ་འདྲ་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་ད་ལྟ་འདི་བོད་པའི་གི་སི་ཝི་ལའི་ཛེ་ཤན་ལ་ཤེས་རིག་ཁྱེད་རང་བེད་སྤྱོད་བཏང་ཡས་དེ་ང་དགའ་བོ། ང་སྒེར་གྱི་དགའ་བོ་ཞེ་པོ་བྱུང་། ང་དེ་རང་བེད་སྤྱོད་བཏང་བསྡད་ཀྱི་ཡོད། ད་ཡིན་ན་དེ་གཡུག་ཞོག་ད་ངས་དེ་གི་སྐད་ཆ་འཕྲོས་འགྲོ་འདུག་ད་དེ་རིང་གལ་ཆེ་ཤོས་དེ་ག་རེ་ཟེར་ན། ད་དཔེར་ན་ང་དང་ང་བཟོ་འདྲ་བོ་ད་ལོ་ཆེན་པོ་ཆགས་ཡོང་དུས། ད་ཤི་འགྲོ་ཤི་འགྲོ་འདྲ་བོ་ཅིག་རེད་བ། ད་ལོ་ཆེན་པོ་ཆགས་ཡོང་དུས། སྤྱིར་བཏང་ནས་ད་མིའི་ཚེ་ལ་ངེས་པ་ཡོད་མ་རེད། ད་ལྷག་པར་དུ་ལོ་ཆེན་པོ་ཆགས་ཡོང་དུས་ཁོ་ཉེན་ཁ་ཆེ་རུ་ཕྱིན་རེད་བ། ཕྱིན་དུས་རང་བཞིན་གྱི་བསམ་བློ་འཁོར་གྱི་འདུག་བ། ད་མི་རབས་གཞོན་པ་ཚོ་ལ་ག་རེ་བཞག་ག་ཟེར། དེ་བསམ་བློ་འཁོར་དགོས་ཡས་ཅིག་རེད་ང་ཚོ་ཚང་མ་ལ། ལྷག་པར་དུ་བོད་པའི་གནས་སྟངས་དང་རིག་གཞུང་གི་གནས་སྟངས་དང་། ད་སྐྱབས་བཅོལ་གྱི་གནས་སྟངས་དང་མང་པོ་ཅིག་བསམ་བློ་འཁོར་ཡོང་དུས་ག་རེ་བཞག་ག་ཟེར། དཔེར་ན། ཅིག་ཕ་མ་སྤུ་གུ་ཡོད་མཁན་ཅིག་ན་རང་བཞིན་གྱིས་སྤུ་གུ་ལ་ག་རེ་བཞག་ག་ཟེར་ཏེ་བསམ་བློ་འཁོར་ཡོང་གི་རེད་བ། ད་ང་ཚོ་ཟེར་བ་ན་སྤུ་གུ་ད་ཡོད་མ་རེད་དེ། ཕྱོགས་གཅིག་ནས་བལྟས་ན། ཕྱོགས་གཉིས་ནས་བལྟས་ན་བོད་པའི་སྤུ་གུ་ཚང་མ་ང་ཚོའི་སྤུ་གུ་རེད་བ། དེ་འདྲ་བྱེད་དུས། ཨ་ནི་ལྷག་པར་དུ་ངས་དེ་འབོར་ཤུགས་བྱས་ནས་བཤད་གི་མེད་ད། བོད་པའི་སྤུ་གུ་འདི་བ་ད་གངས་ཅན་སྐྱིད་གཤོངས་ཀྱི་འདི་སྤུ་གུ་སྙིང་རྗེ་བོ་ཞེ་པོ་དེ་འདྲ་འདི་ཡན་འཁོར་བསྡད་ཀྱི་རེད། དེ་ཁོ་ཚོ་དཔེ་ལག་པ་ཆུང་ཆུང་མིག་ཆུང་ཆུང་འདི་ཚོ་སྙིང་རྗེ་བོ་འདི་ཚོ་མཐོང་ཡོང་དུས། ད་འདི་ཚོ་མཇུག་མ་ག་འདྲས་བྱེད་འགྲོ་ཡོད་ན་ཟེར་ང་བསམ་བློ་འཁོར་གི་འདུག་ད། བྱེད་ཐུབ་འདུག་ཟེར་གི་ཤེས་གི་མེད་དེ། དེ་འཁོར་དགོས་རེད་བ། ང་ཚོ་ཚང་མ་ལ། འགན་འཁྱེར་དགོས་རེད་བ། བྱེད་དུས་དེ་འགན། མ་འོངས་པའི་མི་རབས་ཀྱི་འགན་འཁྱེར་ཟེར་དེ་བརྗོད་གཞི་དཔེ་མ་སྲིད་ཀྱི་གཏིང་ཟབ་པོ་དང་གལ་ཆེན་པོ། མ་འོངས་པའི་བསམ་བློ་བཏང་མཁན་གྱི་མཁས་པ་མང་པོ་གིས་དེང་སང་འདི་སྒང་ལ་ཉམས་ཞིབ་བྱེད་ཀྱི་ཡོད་རེད། སྐད་ཆ་དྲི་གི་ཡོད་རེད། ལེ་གེ་སི་ཟེར་ཏེ་ལེ་གེ་སི། ད་ང་ཚོ་བོད་པའི་ནང་ལ་ཤུལ་བཞག་ཟེར་གྱི་ཡོད་རེད་བ། ག་རེ་ཤུལ་བཞག་ད་དེ་ལ་འགྲེལ་བཤད་མང་པོ་ཞེ་པོ་བཞག་ཡོད་རེད། ད་ཤུལ་བཞག་ཟེར་དུས་ཕ་མས་ཀྱིས་སྤུ་གུ་བཟོས་པ་ཡིན་ན་དེ་སྤུ་གུ་དེ་ཤུལ་བཞག་དེ་རེད། ཡིན་ན་ད་སྤུ་གུ་ཁོ་རང་བཟོས་པ་གཅིག་པུ་གིས་དེ་ཤུལ་བཞག་གལ་ཆེ་ཟེར་མཁན་མ་རེད་བ། སྤུ་གུ་ག་འདྲས་ཅིག་ཤུལ་བཞག་གི་ཡིན་མིན་དེ་སྐད་ཆ་རེད་བ། ད་དེ་ག་ནང་བཞིན་གྱི་ཁོ་དཔེར་ན་འཛིན་གྲྭ་གཅིག་བསླབ་སྟངས་ཡིན་ན་དེ་བསླབ་སྟངས་ཀྱི་ཤུལ་བཞག་ཨ་ནི་ཆོས་ཀྱི་ཉམས་ལེན་ཡིན་ན་ཆོས་ཀྱི་ཉམས་ལེན་ཐོག་ནས་ག་རེ་ཤུལ་བཞག་སོ་སོའི་ཉམས་མྱོང་ཡོད་མཁན་མང་པོ་བཞག་གི་ཡོད་རེད། ད་ད་ལྟ་སྐབས་སུ་བབ་པ་དེ་ང་ཚོ་གཙོ་བོ་བཤད་དེ། དེ་ཤུལ་བཞག་དེ་རྒྱུ་ཅ་ལག་དང་ཁང་པ་བརྒྱབ་ནས་ཤུལ་བཞག་དེ་འདྲས་ཡོད་རེད་དེ། གཙོ་བོ་དེ་མ་ཡིན་པ་བྱས་ནས་ཁོས་ཀྱི་ནང་གི་བསམ་བློ་བཏང་སྟངས་སྒང་ལ་ག་རེ་བཞག་ག་དེའི་ཐོག་ནས་སོ་སོ་རང་མགོ་ཐོན་པ་ཅིག་བྱེད་ཡས་ཀྱི་ལམ་ཁ་ག་འདྲས་བསྟན་པ་ཟེར་དེ་ད་གཙོ་བོ་དེ་འདྲས་ཀྱི་སྒང་ལ་བབས་ཡོང་གི་འདུག་མཁས་པ་མང་པོས་བཤད་བཞག་དུས་ད་ངས་དུས་ཚོད་རིང་པོ་ཆགས་འགྲོ་གི་འདུག་དེ་ནི་སྤྱིར་བཏང་ལོ་ཆེན་པོ་ཆགས་དུས་བཤད་མང་པོ་འདུག་བ། ཡིན་ན་ད་ངས་འདི་འཕྲོས་འགྲོ་གི་འདུག་དེ་ཡིན་དུས་གང་ལྟར་དེ་རིང་འདི་གལ་ཆེན་པོ་ཞེ་པོ་ཅིག་དེ་འདྲས་ཡིན་དུས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་ལྟ་བརྗོད་གཞི་འདིའི་སྒང་ལ་ཨ་ནི་ཆུ་ཚོད་1་ཡས་མས་ཅིག་བཀའ་གནང་གི་རེད། དེའི་རྗེས་ལ་ང་ཚོ་ཨ་ནི་དྲི་བ་དྲིས་ལན་ཆུ་ཚོད་ཕྱེད་ཀ་ཡས་མས་ཅིག་གནང་ཡས་འདུག་ཟེར་ཡིན། ཐུགས་རྗེ་ཆེ། དེ་རིང་དེ་དཔེ་མཛོད་དབུ་འཛིན་དགེ་བཤེས་ལྷག་རྡོར་ལགས། ང་དེ་ཡོད་པའི་སྐབས་དེ་དཔེ་མཛོད་ལ་གཏམ་བཤད་ཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར་བཀའ་གནང་གི་འདུག་དེ་ཡིན་ཙང་ད་ལན་དེ་དགའ་པོའི་ཐོག་ནས་ངས་ལགས་སོ་ཞུས་པ་ཡིན། ང་སྒེར་གྱི་ཆ་ནས་ཆ་བཞག་པ་ཡིན་ན་ང་དཔེ་མཛོད་ལ་ཡང་ཡིད་སྨོན་ཞེ་དྲག་ཡོད་མཁན་ཅིག་ཡིན། ད་ལྟ་ང་ཚོའི་ཅིག་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡ་ག་ད་ཅིག་རིག་གཞུང་དང་ཤེས་ཡོན་དང་དེ་འདྲའི་གི་བསྟི་གནས་ཁོངས་གཏོགས་ནས་དཔེ་མཛོད་ཁང་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་མ་གཞི་ད་དགོན་པ་དང་སློབ་གྲྭ་དང་ཚོ་འདྲ་མི་འདྲ་མང་པོ་ཡོད་ད་ཡོད་རེད། དེ་ཡིན་ནའི་དཔེ་མཛོད་དེ་ང་ཚོ་དཔེ་མཛོད་ཁང་ཟེར་ལབ་ཡ་དེ་ཐ་སྙད་དེ་ནང་ལོགས་ལ་ཡ་དཔེ་ཆ་བཅུག་ས་ཡོད་པའི་རྐྱང་རྐྱང་ཅིག་གི་བསམ་བློ་འཁོར་བསྡད་ཡོད་མ་རེད། ང་ཚོའི་དཔེ་མཛོད་ཁང་དེ་རི་སར་ཆི་ཉམས་ཞིབ་ཀྱི་སྡེ་ཚན་ཅིག་ཆགས་བསྡད་ཡོད་རེད། ཐོག་མ་ཁོ་རང་ནས་ དཔེ་མཛོད་འཆར་གཞི་དེ་གང་ལྟར་དཔེ་མཛོད་དང་ཉམས་ཞིབ་སྡེ་ཚན་གཉིས་ཀ་ཚང་པ་ཅིག་གི་བསམ་བློ་ཞིག་བཏང་ཡོད་རེད། དེ་འདྲ་ཡིན་ཙང་དཔེ་མཛོད་ཀྱི་དེབ་སྐྱེལ་གྱི་ཐོག་ནས་ནུབ་ཕྱོགས་པའི་མཁས་པ་འབུམ་རམས་པའི་ཉམས་ཞིབ་བྱེད་མཁན་ཚོ་རྒྱ་གར་ཡོང་པའི་སྐབས་ལ་ཡ། ཆེས་མཐོའི་སློབ་གྲྭའི་གི་གོ་གནས་ཡོད་དེ་ཉིད་ཀྱི་བསྟི་གནས་ཅིག་གི་འབྲེལ་བ་བཟོས་བྱས་ཨ་ནི་རྒྱ་གར་བི་ཟ་ཞུ་དགོས་ཀྱི་ཡོད་རེད་བ། རྒྱ་གར་བི་ཟ་ཞུ་དུས་སྐབས་ལ་ཡ་དཔེ་མཛོད་དེའི་ཁོངས་གཏོགས་ལ་ཡ་ཚུད་མཁན་གྲས་རེད། ད་ལྟ་ངའི་བུ་མོ་ལོ་རྗེས་མ་དེ་ད་དཔེ་མཛོད་ལ་སྐྱབས་འཇུག་ཞུས་བྱས་མོ་PhD་བྱས་བྱས་དེ་field research་བྱེད་ག་རྡ་རམ་ས་ལ་ཡོང་ཡ་རེད་ཤག་ངས་སྐྱབས་འཇུག་ཞུས་ཡིན། འདི་འདྲའི་གི་ཐོག་ནས་དཔེ་མཛོད་དེ་གལ་ཆེན་པོ་ཞིག་ཆགས་ཡོད་རེད། ཨ་ནི་ལྷག་པར་དུ་དགེ་བཤེས་ལྷག་རྡོར་ལགས་ཀྱིས་དབུ་འཛིན་འགན་བཞེས་གནང་པའི་གཞུག་གུ་ལ་ཡ་དཔེ་མཛོད་དེ་dynamic་ཞེ་པོ་ཆགས་འདུག་བ། ད་ང་ཚོ་ཚང་མས་མཐོང་མཐོང་པ་རེད། ད་ཅིག་མི་དཀྱུས་མ་ཚོས་མཐོང་ཡས་དེ་ཕྱིའི་འཛུགས་སྐྲུན་དེ་རེད་བ། ཕྱིའི་འཛུགས་སྐྲུན་གྱི་ཐོག་ནས་ཏན་ཏན་ཞེ་པོ་ཅིག་རྒྱ་སྐྱེད་འགྲོ་ཡོད་རེད་ལ། ཨ་ནི་ནང་གི་ལས་རིམ་གྱི་ཐོག་ནས་ཆ་བཞག་པ་ཡིན་ནའི་གང་ལྟར་ཅིག་digitization་དང་མང་པོ་ཅིག་གི་ཐོག་ལ་ཡ་ཨ་ནི་ད་ལྟ་ཚན་རིག་སྡེ་ཚན་དང་ཉམས་ཞིབ་སྡེ་ཚན་དང་ཨ་ནི་ལྷག་པར་དུ་དཔེ་ཆ་པར་སྐྲུན་བྱེད་ཡ་དང་མང་པོ་ཅིག་གི་ཐོག་ནས་ཞེ་པོ་ཅིག་ཤུགས་རྐྱེན་ཐེབས་ཡོད་རེད། དེ་ཡིན་ཙང་ང་ཚོ་དཔེ་མཛོད་དེ་རྐྱེན་ངན་གལ་ཆེན་པོ་ཅིག་ག་རེ་མཐོང་གི་ཡོད་རེད་ཟེར་ན། ང་ཚོ་མང་པོ་ཅིག་ང་ཚོ་བོད་པའི་གཤིས་ཀ་འདྲ་པོ་དེ་ད་ཨིན་ཇི་སྐད་ཆ་ནང་མ་སོང་ན་tribal། ང་ཚོ་ལ་tribalism་ཏོག་ཙམ་ཡོད་རེད། ཅིག་ཕྱོགས་ཕྱོགས་འཐེན་གྱི་དེ། ད་ཆོས་ལུགས་ཡིན་ན་ཆོས་ལུགས་ཕྱོགས་དང་ཨ་ནི་ཆོལ་ཁ་ཡིན་ན་ཆོལ་ཁའི་ཕྱོགས་བྱས་ཏེ། ང་ཚོ་བོད་པ་tribal་དེ་ཤུགས་ཆེན་པོ་ཡོད་དུས་ག་ལ་ཆོས་བརྒྱུད་སོ་སོ་གི་བརྒྱུད་པ་མ་ཉམས་ཡ་དང་རིག་གཞུང་མ་ཉམས་ཡ་འདི་ཚོ་དེ་དགོན་པ་སོ་སོ་སོས་འགན་འཁྱེར་འགྲོ་གི་རེད། དེ་ལ་ང་ཚོ་ཞེ་དྲག་རང་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། ད་དེ་ད་ག་བ་སེམས་ཁྲལ་བྱེད་དགོས་རེད་ཟེར་ལབ་ན་སྤྱི་པའི་རིག་གཞུང་གི་ཅིག་ཡོད་རེད་བ། ད་མ་གཞི་སྤྱི་བཏང་བོད་པའི་གཏམ་དཔེ་ལ་བཤད་སྲོལ་ཡོད་རེད། སྤྱི་པའི་ཅ་ལག་ལ་བདག་པོ་རྒྱག་མཁན་ཡོད་མ་རེད་ཟེར། དེ་འདྲའི་ཆགས་ཡ་གི་ཉེན་ཁ་ཏོག་ཙམ་ཡོད་རེད། ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བྱས་བཞག་པ་ཡིན་ནའི་ཆོས་བརྒྱུད་ཆེན་པོ་ནང་ལོགས་ལ་ཡ་ཇོ་བོ་བཀའ་གདམས་པ་ཞེ་དྲག་མ་གནས་ཡ་དེ་ཇོ་བོ་བཀའ་གདམས་པའི་ཆོས་བརྒྱུད་དེ་གི་ད་མང་ཆེ་སྤྱི་པའི་ཆོས་བརྒྱུད་ཆགས། ཨ་ནི་དགེ་ལུགས་ལྷག་པར་དུ་དགེ་ལུགས་ནང་ལོགས་ལ་ཡ་ཚུར་ཐིམ། ས་སྐྱ་ཕྱོགས་དང་ཨ་ནི་བློ་སྦྱོང་ཉམས་བཞེས་དང་དེ་གི་དེ་ནས་ཆོས་བརྒྱུད་ཚང་མའི་ནང་ལ་གྲམ་བྱས་ཨ་ནི་རིམ་པས་རིམ་པས་རིམ་པས་ཇོ་བོ་བཀའ་གདམས་པ་སྤྱི་པའི་ཆོས་ཆགས་དུས་སྐབས་ལ་ཇོ་བོ་བཀའ་གདམས་པའི་ཨ་ནི་ཁཱཌ་འཁྱེར་མཁན་ཞེ་དྲག་ལྷག་ཡོད་མ་རེད་བ། identity card་འཁྱེར་མཁན་མ་ལྷག་པ་ཅིག་བྱས། ད་དེ་ཡིན་ཙང་ད་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་སྲུང་སྐྱོབ་ཀྱི་སྐད་ཆ་བཤད་ཡོང་དུས་སྐབས་ལ། ང་རང་ཚོའི་བོད་ཀྱི་རིག་གཞུང་ནང་ལོགས་ནས་ད་ཆོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཆོས་ནང་ལོགས་ལ་ཡ་ཨ་ནི་མཚན་ཉིད་རིག་པ་དང་ད་གང་ལྟར་ཅིག་དེ་བཤད་སྒྲུབ་གཉིས་ཀྱི་སྐོར་ཡོད་དུས་སྐབས་ལ་སྒྲུབ་པའི་སྐོར་འདི་གའི་དེ་དང་ཨ་ནི་ཅིག་དབང་ལུང་མན་ངག་རྒྱུ་མཚན་འདི་གའི་དེ་གང་ལྟར་ཅིག་བོད་པའི་སྡེ་ཅིག་གནས་ཚར་བའི་གཞུག་གུ་དེ། བླ་མ་དང་སློབ་མ་དང་དགོན་པ་དང་འདི་འདྲས་ཀྱི་ཐོག་ནས་རྒྱུན་བསྐྱངས་བྱས་འགྲོ་བསྡད་ཀྱི་རེད། རེད་བ། འདི་འགྲོ་བསྡད་ཀྱི་རེད། ད་མཚན་ཉིད་རིག་པའི་ད་ཏོག་ཙམ་རྙོག་དྲ་ཚ་ཡོད། ད་མཚན་ཉིད་རིག་པའི་རྒྱུན་གནས་ལ་ཡ་སྡེ་ཚོགས་ཆེ་ཙམ་ཞིག་དགོས་རེད་བ། ད་དེ་ཙ་ད་ལྟའི་ཆ་ལ་ཡ་ལྷོ་ཕྱོགས་ལ་མར་བལྟས་པས་ན་གདན་ས་ཁག་དང་བཤད་གྲྭ་ཁག་མང་ཆེ་དེ་གྲྭ་པ་གསར་པ་འཛུལ་མཁན་དེ་དཀའ་ངལ་འཕྲད་ཀྱི་འདུག་བ། དཀའ་ངལ་འཕྲད་བྱས་མ་འོངས་པ་ལ་ད་རྒྱུན་རིང་ལུགས་ག་ཚོད་གནས་ཀྱི་ཡོད་མ་ཡོད་དེ་ད་ཐེ་ཚོམ་གྱི་གཞི་སྒང་བསྡད་ཡོད་རེད། ད་ཡིན་ནའི་སྐྱོན་རང་ཡོང་གི་མ་རེད་དྲན་གྱི་འདུག་གང་ལྟར་སྤྱིར་བཏང་མཚན་ཉིད་རིག་པ་དེ་རྒྱལ་སྤྱིའི་ཤེས་ཡོན་གྱི་ཐོག་ནས་བལྟས་པ་ཡིན་ནའི་intellectual་ཚད་མཐོ་པོ་རེད། ཚད་མཐོ་པོ་ཡིན་དུས་ག་ལ་དེ་ལ་ཆེ་མཐོང་ཆེན་པོ་ཡོད་རེད། ཆེ་མཐོང་ཆེན་པོ་ཡོད་དུས་ག་ལ་ད་དཔེ་ཆ་ལྟ་མཁན་གྱི་བཤད་གྲྭ་བ་དང་ནི་གང་ལྟར་ཆོས་གྲྭ་བ། ད་སྟོང་ཕྲག་སྟོང་ཕྲག་ད་ཕལ་ཆེར་ད་མ་འོངས་པ་ལ་གནས་ཐུབ་ཀྱི་ཡོད་ཀྱི་མ་རེད་དེ། བརྒྱ་ཕྲག་ཁ་ཤས་ཤིག་གནས་པ་ཡིན་ནའི་དེའི་རྒྱུན་གནས་ཐུབ་ཀྱི་རེད། ད་དཔེ་མཛོད་ཁང་རེད། ནོར་བུ་གླིང་ག་རེད། ས་ར་ཨིན་སི་ཊི་ཊུཊ་རེད། དེ་ཚོའི་འདྲ་པོའི་ཐོག་ནས་དམིགས་བསལ་རྩ་དོན་ག་རེ་གནང་དགོས་ཀྱི་རེད་ཟེར་ལབ་ན། ང་ཚོ་བོད་སྤྱི་པ་གི་ད་ཆོས་བརྒྱུད་ཀྱི་སྐད་ཆ་མེད་པ་བྱས། ཆོས་བརྒྱུད་ཀྱི་སྐད་ཆ་མེད་པ་བྱས། ང་ཚོ་བོད་པ་ཡིན། བོད་ཀྱི་རིག་གཞུང་། བོད་མཐོ་སྒང་ས་འདི་ལ་ཆ་བཞག་པའི་ཨ་ནི་བྱུང་བཞག་པའི་ཤེས་རིག་གི་སྡེ་ཚན་འདི་གའི་དེ་བདག་པོ་རྒྱག་ཡས་དེ་ད་སྤྱི་པའི་བསམ་བློ་སྐད་ཆ་བདག་པོ་རྒྱག་དགོས་ཀྱི་རེད་བ། དེ་ཙང་ངས་བོད་ཀྱི་གཙུག་ལག་གཅེས་བཏུས་འབྲི་དགོས་ཡས་ཀྱི་རྩ་བའི་ཀུན་སློང་དེ་ཡིན། བོད་ཀྱི་གཙུག་ལག་གཅེས་བཏུས་འདི་གང་ལྟར་པོ་ཏི་32ཀྱི་ནང་ལོགས་ལ་ཡ། གང་ལྟར་བོད་ཀྱི་རིག་གཞུང་། གང་ལྟར་སྲོལ་རྒྱུན་གྱི་རིག་གཞུང་དང་ཨ་ནི་ཤེས་ཁོངས་གཏོགས་ཆ་ཚང་འདི་ནང་ཚུད་ཐུབ་པ་བྱེད། ད་དཔེ་ཆ་ཚང་མ་འདི་ནང་ཚུད་ཐུབ་ཡ་ཡོད་མ་རེད། གང་ལྟར་བོད་པའི་དཔེ་ཆ་མི་རིགས་མང་ཉུང་ལ་བལྟས་པ་ཡིན་ན་བོད་པའི་མི་རིགས་དེ་དཔེ་ཆ་མང་ཤོས་ཀྱི་གྲས་ལ་ཆགས་ཀྱི་འདུག་བ། ད་དཔེར་ན་བླ་མ་ཆེ་ཁག་ཅིག་གཅིག་གི་གསུང་འབུམ་ལས་གང་ལྟར་གསུང་འབུམ་པོ་ཏི་15་20ཡོད་པ་དེ་འདྲ་མང་པོ་ཡོད་རེད། ཡོད་དུས་ག་ལ་ད་ལྟ་TBRC་ད་དེང་སང་BTRC་ལབ་ཀྱི་ཡོད་རེད། ཨ་རི་གི་ད་ནི་འདི་དཔེ་མཛོད་ ཌི་ཇི་ཊལ་གྱི་དཔེ་མཛོད་དེ་མཇལ་བ་ཡིན་ན་དཔེ་ཆ་དཔེ་དེ་པོ་ཏི་སྟོང་ཕྲག་མང་པོ་འདུག་བ། ད་པོ་ཏི་སྟོང་གཅིག་གི་ནང་ལོགས་ལ་ཡ་དཔེ་ཆ་ཆུང་ཆུང་མང་པོ་ཡོད་དུས་ག་ལ་གང་ལྟར་དཔེ་ཆ་རྩོམ་བཞག་པ་མང་པོ་ཞེ་པོ་ཡོད་དུས་ག་ལ། བོད་པ་གཞོན་སྐྱེས་གཅིག་གིས་བོད་པའི་རིག་གཞུང་དོ་སྣང་བྱས་བྱས་འགོ་ཅིག་བཙུགས་ག་འགྲོ་བ་ཡིན་ན་ཨ་ནི་འགོ་ག་བ་ནས་བཙུགས་དགོས་ཀྱི་ཡོད་མེད་ཁོ་རང་། ད་ཅིག་ཚོང་ཁང་ཆེན་པོ་ཞིག་ནང་སླེབས་དུས་ག་ལ་ཨ་ནི་ཅིག་ཅ་ལག་ག་རེ་ཉོ་དགོས་ན་ཅ་ལག་ཉོ་ཡ་ད་ཕར་བཞག་ཅ་ལག་ངོ་རྟགས་ཁོ་ར་ཆོད་ལ་དཀའ་ངལ་འཕྲད་ཀྱི་རེད་བ། དེ་ནང་བཞིན་ང་ཚོའི་བོད་པའི་ཅིག་དཔེ་ཆའི་མཛོད་འདི་ཞེ་པོ་ཅིག་ཆེ་ཐག་ཆོད་པ་ཡིན་ཙང་། ཅིག་ད་ཆོས་བརྒྱུད་སོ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 ་གི་ཐོག་ནས་ངོ་སྤྲོད་བྱས་བཞག་པ་དང་དཔེ་ཆ་ཁྲིད་བཞག་པ་དང་གནས་ཚུལ་གཅིག་རེད་མ་གཏོགས་མི་སྤྱི་པའི་ཐོག་ནས་བལྟ་ཡོང་དུས་ག་ལ་གང་ལྟར་ཚོད་དཔག་བྱེད་མ་ཐུབ་ཡ་དང་དེ་འདྲའི་གི་དཀའ་ངལ་འཕྲད་ཡོང་དུས་ག་ལ་གཙུག་ལག་གཅེས་བཏུས་ཀྱི་འཆར་གཞི་འདི་གང་ལྟར་ཅིག་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཀྱི་སྡེ་ཚན་ཚང་མ་ཚང་མཚོན་ཐུབ་མཁན་ཅིག་ད་ཅིག་འགོ་ཡིན་མ་བཙུགས་ཡོང་དུས་ག་ལ་བོད་ཀྱི་ཆོས་བརྒྱུད་ཆེ་ཁག་གི་སོ་སོ་སོའི་ཐུན་མོང་མ་ཡིན་པའི་མན་ངག་རེ་ལ་པོ་ཏི་རེ་རེ་བྱས་བློ་སྦྱོང་རྒྱ་མཚོ་དེ་སྤྱི་པའི་ཆོས་ཀྱི་སྐོར་དེ་ཡང་བཞག་འདི་ནས་མར་ནི་བཀའ་གདམས་པ་དང་རྙིང་མ་དང་ས་སྐྱ་བཀའ་བརྒྱུད་དགེ་ལུགས་ཞེས་བྱས་མར་སོ་སོ་སོའི་འདི་བྱས། འདི་ནས་མར་ནི་བདེ་གཤེགས་སྙིང་པོ་རིགས་ཀྱི་སྐོར་རེད། ཕར་ཕྱིན་གྱི་སྐོར་རེད། ཨ་ནི་དབུ་མའི་སྐོར་རེད། ཚད་མ་སྐོར་རེད། ཨ་ནི་མངོན་པའི་སྐོར་རེད། རེད་བ། ཨ་ནི་རྒྱལ་སྲས་ཀྱི་སྤྱོད་པའི་སྐོར་རེད། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བའི་སྐོར་རེད། ད་དེ་ཚོའི་སྐོར་ལ་ཡང་ཨ་ནི་གང་ལྟར་ཅིག་སྨན་གྱི་སྡེ་ཚན་རེད། རྩིས་ཀྱི་སྡེ་ཚན་རེད། ཨ་ནི་ཡང་སྙན་རྩོམ་དང་མགུར་དང་དེ་ཚོའི་སྡེ་ཚན་རེད། ཨ་ནི་ལྷ་མོའི་འཁྲབ་གཞུང་རེད། དེ་གའི་ཚང་མ་གང་ལྟར་མཚོན་ཐུབ་པ་ཅིག་ལེགས་བཤད་ལུགས་ཀྱི་བསླབ་བྱ་རེད། ད་དེ་གའི་ཚང་མ་གཅིག་ལ་ཡང་སྤུངས་ཐུབ་པ་ཡིན་ན། ཨ་ནི་ཁོ་དཔེ་མཛོད་ག་བ་ཡིན་ནའི་དེ་དཔེ་ཆ་32་དེ་པོ་ཏི་32་དེ་ཡོད་ན། ང་ད་བོད་ཀྱི་རིག་གཞུང་ག་ལ་གང་འཚམ་ཅིག་མཚོན་ཐུབ་ཀྱི་ཡོད་རེད་པ། ད་དེ་བྱེད་དུས་ག་ལ་ངའི་དམིགས་ཡུལ་དེ་ད་དེ་ང་དགེ་ལུགས་པ་ཡིན་ཙང་དགེ་ལུགས་པའི་དཔེ་ཆ་རྐྱང་རྐྱང་དགོས་ཡོད་ཟེར་ལབ་ཀྱི་དེ་ནས་ཁོ་རང་ཤེད་ཀྱི་ལམ་ཁ་འགྲོ་གི་ཡོད་རེད་པ། དེ་ཙང་དེ་ང་ཚོའི་ཨ་ནི་དཔེ་མཛོད་ཁང་ནང་བཞིན་གྱི་བསྟི་གནས་དེ་གའི་དེ་གལ་ཆེན་པོ་ཡིན་པ་དེ་ཁོ་ཆོས་བརྒྱུད་ཀྱི་ཐ་དད་པའི་ར་བ་ལས་འདས་ནས། བོད་སྤྱི་པའི་རིག་གཞུང་དང་དེ་བསམ་བཏང་དགོས་རེད་པ། ད་དེ་ད་ལྟའི་དུས་ཚོད་ལ་ཡ་ངས་དེ་སྤྱི་པའི་གཅེས་ནོར་བདག་པོ་རྒྱག་ཡ་དང་དེའི་ཐོག་ལ་བསམ་བཏང་ཡ་དེ་ངས་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ད་དེ་སྔ་བོད་རང་དབང་ཡིན་པའི་སྐབས་ལ་ཡ་ཨ་ནི་ཁོ་ཞེ་དྲག་ཞེ་དྲག་གི་དཀའ་ངལ་ཡོད་མ་རེད། སོ་སོ་སོ་སོའི་ཁྱབ་ཁོངས་དེ་བདག་པོ་བརྒྱབ་བཞག་ན་ཨ་ནི་ཚང་མ་མཉམ་པོ་ལ་སོ་སོ་སོ་དེ་ད་སོ་སོ་སོའི་མི་ཚང་ཡག་པོ་བཟོས་པས་ན་སྤྱི་ཚོགས་ཁོ་རང་མཉམ་པོ་ཡག་པོ་ཆགས་ཡོང་གི་རེད་པ། དེ་ནང་བཞིན་གྱི་དེ་སྔ་བོད་རང་དབང་ཡིན་པའི་སྐབས་ལ་ཡ་བོད་སྤྱི་པའི་གི་རིག་གཞུང་དང་ཤེས་རིག་སྐོར་ལ་ཐེ་ཚོམ་གྱི་འགན་འཁྱེར་གྱི་བསམ་བཏང་དགོས་ཀྱི་ཡོད་མ་རེད། ད་ད་ལྟ་ང་ཚོ་བོད་ནང་ལོགས་ལ་ནི་ཨ་ནི་གང་ལྟར་རང་དབང་ཡོད་མ་རེད། ཨ་ནི་སྤྱི་བཏང་དཔེ་ཆ་འདྲ་མི་འདྲ་མང་པོ་པར་རྩ་རྒྱག་ད་རྒྱག་གི་འདུག་སྟེ། ད་ཡིན་ནའི་ཅིག་རྒྱབ་པ་དེ་རྒྱུ་མཚན་ག་འདྲ་ཅིག་གི་ཐོག་ནས་རྒྱབ་བཅུག་གི་ཡོད་དམ་མེད་དམ་མི་ཤེས། གང་ལྟར་ཅིག་བོད་དང་བོད་པ་བོད་ཀྱི་རིག་གཞུང་ཟེར་ལབ་དུས་སྐབས་ལ་དེང་སང་བོད་ནང་ལོགས་ལ་ཡ་གཞན་དག་ཕར་བཞག་ནས་དེ་ད་དེང་སང་གི་རྒྱ་ནག་ནས་བཏོན་བཞིན་པའི་ཡིག་ཆ་དེ་ཚོའི་ནང་ལོགས་ལ་ཡ་ཊི་བེཊ་ལབ་ཀྱི་སྐོར་ལ་འདུག་བ། ཤིས་ཙང་ཟེར་ལབ་པ་མ་གཏོགས། དེ་ཁོ་ཚོ་ཤིས་ཙང་ཟེར་ཊི་བེཊ་མ་ལབ་པའི་དེ་ཨིན་ཇི་ནང་དེ་རྒྱ་སྐད་ནང་ད་ཤིས་ཙང་ལབ་ན་རྒྱ་མི་སྐད་རེད། ཨིན་ཇི་བྲིས་པའི་སྐབས་ལ་ཡ་ཊི་བེཊ་བྲིས་མི་འདུག་བ། དེང་སང་གང་ལྟར་བྲིས་ཡ་ལ་ཡ་འཛེམ་ཟོན་བྱེད་ཀྱི་འདུག་ད་དེ་ཚོ་བྲིས་ད་བསམ་པ་གཏིང་ནག་པོ་ཞེ་པོ་བཏང་ཡོད་རེད་ད། བོད་ཟེར་དུས་སྐབས་ལ་ཡ་ད་ལོ་རྒྱུས་ཁོ་རའི་ནང་ནས་བསུབ་ཡས་ཀྱི་བསམ་བཏང་ཡོད་རེད་བ། ཊི་བེཊ་ཟེར། ད་ཊི་བེཊ་ཟེར་དེ་བོད་པའི་ཚིག་མ་རེད། རྒྱ་མིའི་ཚིག་མ་རེད། དཔྱད་རྩོམ་ནི་ཨིན་ཇི་ནང་བྲིས་ཡོད་རེད། ཨིན་ཇི་ནང་ལ་ཡ་ཨིན་ཇིའི་བེད་སྤྱོད་བྱས་ཀྱི་ཚིག་དེ་བེད་སྤྱོད་བྱས་ལ་ཡ་ཁོ་འཛེམ་ཟོན་བྱས་ཡ་དེ་རྐྱེན་རྩ་ག་པར་ཐུག་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ང་ཚོའི་བཙན་བྱོལ་ལ་ཡོད་པ་ཚོ་གིས་ཊི་བེཊ་ཟེར་ཡ་དང་ཨ་ནི་བོད་སྤྱི་པའི་གི་གང་ལྟར་ཅིག་མཚོན་རྟགས་དང་དེ་གས་དེའི་ཐོག་ལ་ཡ་ང་ཚོས་བསམ་བློ་བཏང་ཡ་དེ་གནད་འགག་ཆེན་པོ་ཞེ་པོ་རེད་ཤག་ཙང་ངའི་ལས་ཀ་ཆ་བཞག་པ་ཡིན་ན་ཤུགས་ཆེ་ངས་སྤྱི་པའི་དེ་སྒང་རྒྱབ་ཀྱི་ཡོད། དེ་ད་ལྟ་གཙུག་ལག་གཅེས་བཏུས་ཀྱི་པོ་ཏི་32་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་གྱི་བོད་ཡིག་ནང་བསྒྲིགས་ཡོད་རེད། བསྒྲིགས་པའི་སྐབས་ལ་ཡ་ཅི་ཐུབ་ཐུབ་ཀྱི་དེང་རབས་ཀྱི་གང་ལྟར་ཅིག་ད་ལེགས་ཆ་ལེན་བྱས་གང་ལྟར་པེ་ར་གྷ་རབ་ཕྱེ་ཡ་རེད། ད་ཚིག་འབུམ་ཚིག་འབུམ་བྱས་བྱས་ཕྱེ་ཡ་རེད། ཨ་ནི་སྐབས་སྐབས་ལ་ཡ་གཞུང་ཁོ་རའི་ནང་ལོགས་ནས་ས་བཅད་ཚུར་བཏོན་བྱས་འགོ་བརྗོད་རྒྱབ་ཡ་རེད། ཨ་ནི་དཀར་ཆག་རྒྱས་པོ་སྒྲིག་ཡ་རེད། ད་མི་ད་སྲོལ་རྒྱུན་གྱི་དཔེ་ཆ་ཡིན་དུས་སྐབས་ལ་དཔེ་ཆ་ཁོ་རང་རང་ལ་ཡ་ཡང་ཅིག་རྟགས་འདྲ་མི་འདྲ་རྒྱབ་ཀྱི་ད་ནི་ཡག་པོ་ཡོད་མ་རེད། ད་དེ་རྩོམ་པ་པོ་ལ་ཡ་གུས་ཞབས་འགྲོ་གི་ཡོད་ག་འགྲོ་གི་ཡོད་ཧ་གོ་མ་རེད་བ། ད་དེ་མཆན་དང་རྟགས་མ་བྲིས་པ་ན་དེ་མིན་གྱི་སྒྲོམ་གྱི་ཐོག་ནས་ཨ་ནི་ཚིག་ཕུང་བཞག་སྟངས་དང་འགོ་བརྗོད་རྒྱག་སྟངས་དང་དེ་འདྲ་བྱས་བྱུང་པ་ཡིན་ན་དཔེ་ཆ་ཀློག་མཁན་གྱི་ཀློག་བདེ་པོ་ཆགས་ཀྱི་འདུག་བ། དེ་ཚ་དེ་ཀློག་བདེ་པོ་ཆགས་ཀྱི་རེད། ད་དེ་ནང་བཞིན་གྱི་ཨ་ནི་ང་ཚོས་ད་ནི་ཨིན་ཇི་བསྒྱུར་བའི་སྐབས་ལ་ཡ་ཨིན་ཇིའི་འགྱུར་དེའི་ནང་ལོགས་ལ་ཡ་བོད་པའི་དཔེ་ཆ་པར་བརྒྱབ་བཞག་པ་དེ་གི་ཤོག་གྲངས་ཏག་ཏག་ཕ་གི་ནང་བཀོད་བཞག་ཡོད་རེད། བཀོད་བཞག་པ་ཡིན་ཙང་དབྱིན་ཇི་ཤེས་མཁན་ཅིག་བོད་ཡིག་གཉིས་ཀ་ཤེས་མཁན་ཅིག་གིས་ཨ་ནི་དབྱིན་ཇི་དང་བོད་ཡིག་མཉམ་པོ་བཞག་བྱས་ཕར་ཚུར་ཀློག་ཐུབ་ཡས་ཤིག་བཟོས་ཡོད་རེད། ད་དེ་ཚོའི་དེ་འདྲའི་གི་ཐོག་ནས་བསམ་བློ་བཏང་བྱས་དེ་བྱེད་ཡོང་དུས་ག་ལ་སྤྱི་པ་རང་གི་དེ་བྱས་ཨ་ནི་ད་ཕྱིས་སུ་ད་ལྟ་རྒྱ་གཞུང་གནས་བྱ་བདམས་སྒྲིག་བྱེད་ཡོང་དུས་ག་ལ་ད་བོད་ཀྱི་མཚན་ཉིད་རིག་པའི་གཞུང་ལུགས་ལ་ཡང་དམིགས་བསལ་གྱི་ཤུགས་རྐྱེན་ཐེབས་བཞག་པའི་རྒྱ་གར་མཁས་པའི་གསུང་མང་པོ་ཡོད་རེད། ཨ་ནི་ང་ཚོའི་ད་ལྟ་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་བོད་བརྒྱུད་ནང་བསྟན་དེ་ནཱ་ལེནྡྲའི་བསྟན་པའི་རྗེས་འཇུག་རྗེས་ག་ད་རྒྱུན་སྐྱོང་བྱེད་མཁན་རེད་ཟེར་ག་ད་ཅིག་ནཱ་ལེནྡྲའི་ཆོས་བརྒྱུད་ཡོངས་རྫོགས་མཚོན་ཐུབ་མཁན་དེ་བོད་པའི་བོད་བརྒྱུད་ནང་བསྟན་རེད་ཅེས་ཤུགས་ཆེན་པོ་བཀའ་གནང་གི་ཡོད་རེད་བ། ད་ང་ཚོའི་ལྷག་པར་དུ་ནི་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ནས་ནང་ལོགས་ལ་ཡང་གལ་ཆེ་ཤོས་གཅིག་དེ་མཚན་ཉིད་རིག་པ་དང་ལྟ་གྲུབ་རིག་པའི་སྐོར་ཡིན་དུས་ག་ལ་ཚད་མ་རིག་པ་དང་དེ་ཚོའི་སྐོར་དེ་ང་ཚོ་རྒྱ་གར་མཁས་པའི་གཞུང་རྩལ་འདོན་བྱེད་དགོས་དུས་ག་ལ་ད་དེ་གས་དེ་ངས་ཡང་ཚུར་དམིགས་བསལ་ཕྱོགས་སྒྲིག་བྱས་བྱས། འདི་ཚད་མའི་སྐོར་རེད། དབུ་མའི་སྐོར་རེད། གྲུབ་མཐའི་སྐོར་རེད། འདི་གས་དེ་ཕྱོགས་སྒྲིག་བྱས་རྗེས་ཨ་ནི་དེང་རབས་ཀྱི་ད་ངའི་ནུབ་ཕྱོགས་ལ་ཡང་འབུམ་རམས་པའི་བཅས་པ་ཡིན་ཙང་ཕ་གིའི་ཉམས་ཞིབ་བྱེད་སྟངས་ཀྱི་གོམས་གཤིས་ཏོག་ཙམ་ཡོད་དུས་ག་ལ་དེའི་ནས་ཚུར་ལེགས་ཆ་ལེན་བྱས་ད་ལྟ་འདི་འོག་གི་མཆན་རྒྱག་ཡ་རེད། སྔོན་གླེང་ངོ་སྤྲོད་བྲིས་ཡ་རེད། རྒྱབ་ལྗོངས་ཀྱི་གནས་ཚུལ་ཡིག་ཆ་ཁུངས་སྐྱེལ་བྱས་དུས་ཚོད་དེ་ཅི་ཐུབ་ཐུབ་ངས་འདི་བྱས་ཡོད། ངའི་གི་རེ་བ་ལས་ད་དེ། དེའི་རིགས་དེ་པར་བརྒྱབ་ཡོད་ན་མ་འོངས་པ་ལ་ཡ་ཨ་ནི་རྣམ་དཔྱོད་ཡོད་མཁན་ཅིག་གིས་མཐོང་སོང་ན། ཁོ་དཔེ་མཚོན་བྱས་བྱས་དཔེ་ལེན་བྱས་ད་ནི་ལས་ཀ་བྱེད་བདེ་རུ་འགྲོ་གི་རེད་བ། དེ་ཙང་དེ་ཚོའི་ཐོག་ལ་ཡ་ངས་སྐྱབས་འཇུག་ཞུ་ཡ་གཅིག་ལ་ཡ་ད་དཔེ་མཛོད་ཁང་རེད། ནོར་བུ་གླིང་ག་རེད་མང་པོ་ཡོད་དུས་ག་ལ་འདི་ནང་ལོགས་ནས་དེང་སང་ད་ཕྱིས་སུ་མཁས་པ་བོད་ཡིག་ནང་ལ་དཔྱད་རྩོམ་གནང་མཁན་མང་པོ་འདུག་དེ་ཚོ་ལ་ཡ་དེབ་བྲིས་པའི་སྐབས་ལ་ཡ་ངེས་པར་དུ། རྩོམ་པ་པོ་རང་གི་འདུ་ཤེས་རྐྱང་རྐྱང་གི་ཐོག་ནས་བྲིས་མ་གནང་བ་བྱས། དེབ་ཀློག་པ་པོའི་གི་ཉམས་མྱོང་དགོངས་པ་བཞེས་ཅིག་བྲིས་དེ་གནད་འགག་ཞེ་པོ་ཞིག་འདུག་ཅི་ཐུབ་ཐུབ་ཀྱིས་དེབ་ཀློག་པ་པོ་ལ་ཡ། བརྗོད་བྱ་ག་པར་བཙལ་ག་འགྲོ་ནས་རྙེད་བདེ་བ། དཀར་ཆག་གི་ཐོག་ནས་རྙེད་བདེ་བ། གོ་རིམ་སྒྲིག་པའི་སྐབས་ལ་ཡ་གོ་རིམ་ངེས་པ་ཅན། ད་ས་བཅད་སྒྲིག་པ་ན་ས་བཅད་མཐོ་དམན་ཡོད་རེད་བ། ས་བཅད་མཐོ་དམན་གྱི་གང་ལྟར་གོ་རིམ་ཁ་གསལ་པོ། གང་ལྟར་དུས་ཚོད་ཞེ་དྲག་འཕྲོ་བརླག་བཏང་མ་དགོས་པ་ཞིག་ཐོག་ནས་དོན་དག་ཅིག་བཙལ་ག་འགྲོ་བ་ན་ལམ་སང་རྙེད་ཐུབ་ཡས་ཅིག་དེ་བཟོ་ཐུབ་གནང་རོགས་གནང་། ད་ལྟ་ངས་དེ་ངས་སྐྱོན་བརྗོད་མེད། དེ་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་རྒྱ་ཆེན་པོ་ཞེ་པོ་ཅིག་བསྒྲིགས་གནང་འདུག་བ། བསྒྲིགས་གནང་འདུག་དེ་ཡིན་ནའི་མི་ཀུ་ལེ་ནི་ཞེ་པོ་སྐྱོན་ཡོད་རེད། ད་མར་བཙལ་ག་འགྲོ་དུས་ཀ་ལས་སླ་པོ་རྙེད་ཀྱི་མི་འདུག་ཨ་ནི་ཅི་དཀར་ཆག་ཁོ་རའི་ཐོག་ནས་ལོ་དུས་ག་པར་ཡིན་མ་ཡིན་དེ་གསལ་པོ་མི་འདུག་བ། ད་དེ་ཚོ་དེ། ཕྱག་དཔེ་ཀློག་མཁན་གྱི་ཉམས་མྱོང་ལ་ཡང་དགོངས་པ་ཞེ་དྲག་རང་མ་བཞེས་པའི་རྟགས་རེད། དེ་དེང་རབས་ཀྱི་འགྲོ་སྟངས་བྱས་པ་ན་ཕྱག་དཔེ་ཀློག་མཁན་གྱི་ཉམས་མྱོང་དང་ཅི་ཐུབ་ཐུབ་ཀྱི་ལས་སླ་བ་དང་འཚོལ་ག་འགྲོ་བ་ན་རྙེད་བདེ་བ་ཅིག་བཟོ་ཡ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ད་དེ་ཚོ་བྲིས་ཏེ་གང་ལྟར་ད་ལན་ནས་ངས་དེ་གོ་སྐབས་ཟིན་བྱས་ངས་སྐྱབས་འཇུག་ཞུ་གི་ཡོད། གང་ལྟར་དངོས་གནས་དྲང་གནས་མཁས་དབང་ཚོས་ཀྱི་རྩོམ་པ་དེ་དག་བཀའ་དྲིན་ཆེན་པོ་རེད་བསམ་གྱིས་མི་ཁྱབ་པ་རེད། ཡིན་ནའི་རྩོམ་པའི་སྐབས་ལ་ཡང་དངོས་གཞི་པར་རྒྱག་པའི་སྐབས་དེ་ཨ་ནི་དེབ་ཀློག་མཁན་གྱི་ཉམས་མྱོང་དང་། ཨ་ནི་དེབ་ཀློག་མཁན་གྱི་བརྗོད་བྱ་བཙལ་བའི་སྐབས་ལམ་སང་རྙེད་བདེ་བ་དང་། ཨ་ནི་ཅིག་ཀློག་པའི་སྐབས་ལ་ཡང་མིག་ལ་ཡང་མཛེས་པོ་ཡོང་ཡ་ད་དེ་ཚོ་བྲིས་ཏེ། དེང་སང་ད་ལྟ་ད་དེ་ཚོའི་རིགས་ལ་ཡང་ནུབ་ཕྱོགས་ཀྱི་ཉམས་མྱོང་ཞེ་དྲག་ཡོད་རེད། དེ་ཅིག་གཞན་དག་ཕར་བཞག་ནས་དཔེ་ཆ་པར་རྒྱག་པའི་སྐབས་ལ་ཡང་ལེ་ཨའུ་ཊི་སྟོང་ཆ་ག་པར་བཞག་དགོས་འདུག་ཐིག་གི་བར་དུ་ལ་བར་སྟོང་ག་འདྲས་བཞག་དགོས་ཀྱི་འདུག་དེའི་ཐོག་ནས་ཀློག་མཁན་གྱི་ཉམས་མྱོང་དང་ཚོར་བ་ལ་ཡང་ཁྱད་པར་ག་རེ་འགྲོ་གི་ཡོད་མེད་དེ་ཚོ་ཁོ་ཚོས་ཞེ་པོ་ཅིག་ཉམས་ཞིབ་བྱས་དཔྱད་པ་བྱས་ཡོད་རེད། གཞན་དག་ཕར་བཞག་ནས་ཡི་གེའི་ཕོན་ཊི་ཁོ་རང་ག་རེ་བདམས་མ་བདམས་རེད་བ། དེ་ཚོ་དེ་ལ་ཡ་ཁོ་གང་བྱུང་མང་བྱུང་ཤོག་གུ་གཅིག་སྒང་སྣག་ཚ་ནག་པོ་གཅིག་པར་རྒྱག་པ་གཅིག་པུ་གིས་ཕན་ཐོགས་ཀྱི་ཡོད་མ་རེད། དེ་ཚོ་དེ་ང་ཚོས་ཅི་ཐུབ་ཐུབ་ཀྱིས་ཕྱི་ལོགས་ནས་ལེགས་ཆ་ལེན། དེ་ཚོ་དེ་ངའི་ངོས་ནས་ད་ཅིག་གང་ཐུབ་ཐུབ་ཀྱིས། ད་ཕྱིས་སུ་ད་དེ་སྔ་ད་ང་ཚོས་ངའི་ལས་ཀ་མང་ཆེ་ཅིག་ཨིན་ཇི་ནང་རེད་དེ། ཕྱིས་སུ་ངས་ཕལ་ཆེར་40%ཙམ་ཅིག་ད་བོད་ཡིག་ནང་ལས་ཀ་བྱེད་ཀྱི་ཡོད། ད་རྒྱ་གཞུང་གནས་བྱེད་དང་འདི་གའི་ཚང་མ་ཤུགས་ཆེ་བོད་ཡིག་ནང་རེད་བ། བོད་ཡིག་ནང་ལས་ཀ་བྱེད་ཀྱི་ཡོད་རེད། དེ་བྱེད་དགོས་རྒྱུ་མཚན་གཅིག་དེ་ང་བོད་ནས་ལོ་ཕལ་ཆེར་8-9ཅིག་གོང་ལ་ང་ལ་ལན་བསྐུར་བྱུང་། ལས་ཀ་མང་པོ་ཞིག་བྱས་བཞག་དེ་ཚང་མང་ཆེ་ཨིན་ཇི་ནང་རེད་བཞག་བོད་ཡིག་ནང་ཏོག་ཙམ་བྱེད་རོགས་བྱེད་ཟེར་བྱས་ང་ལ་ལན་འབྱོར་སོང་། དེ་ཙང་ངས་ད་ང་རང་རྒྱུས་ཡོད་པ་དེ་ནི་སྦྱངས་པ་ཡོད་པ་དེ་ནི་གཞུང་ཆེན་མོའི་སློབ་སྦྱོང་རེད། ཨ་ནི་གཞུང་ཆེན་མོའི་སློབ་སྦྱོང་ཡིན་དུས་ག་ལ་ཨ་ནི་མཚན་ཉིད་རིག་པའི་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་མང་པོ་ཅིག་ལ་ཡང་བསྟན་འགྱུར་ནང་ཡོད་པའི་དཔེ་ཆ་གལ་ཆེ་དེ་གྱད་དེ་ཨ་ནི་མཆོད་གཤོམ་ལ་མ་བསྒྲིགས་པ་བྱས་བྱས་ཀློག་དེབ་ལ་བེད་སྤྱོད་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་བཀའ་གནང་གི་ཡོད་པ་ནང་བཞིན་གྱི་ངས་འདི་བཀའ་སློབ་དེ་རྩ་བ་ལ་བཞག་བྱས་གང་ལྟར་རྒྱ་གཞུང་གནས་བྱ་སྒྲིག་ཡ་དེ་གྱད་དེ་གཙོ་བོ་དེ་ཡིན། ཨ་ནི་དེ་དང་མཉམ་པོ་ལ་ཡ་སྐྱབས་མགོན་རིན་པོ་ཆེའི་དགོངས་པ་གཅིག་ལ་ཡ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། གང་ལྟར་ཅིག་ནང་ཆོས་ཀྱི་བསླབ་བྱའི་སྙིང་པོ་དེ་གྱད་དེ་ཉིན་རེ་ཉིན་རེ་མི་ཚེའི་ནང་ལོགས་ལ་ཡ་ཏན་ཏན་བེད་སྤྱོད་བྱེད་ཡ་དེ་ཁེ་ཕན་ཡོད་པ་དང་། ཨ་ནི་རིམ་པ་མཐོ་དམན་གྱི་ཐོག་ནས་གཞི་མའི་རིམ་པའི་སྒང་སླེབས་ཡོང་དུས་སྒང་ལ་དམིགས་བསལ་ཆོས་དང་འབྲེལ་མི་དགོས་པའི་ཐོག་ནས་ཆོས་དད་ཡོད་མེད་ལ་མ་ལྟོས་པའི་སུ་ལ་ཡིན་ནའི་ སེམས་ཁམས་རིག་པའི་ཅིག་གང་ལྟར་གྲུབ་དོན་ནང་པའི་གཞུང་ནས་བཤད་བཞག་པ་དེ་གས་དེ་བློ་སྦྱོང་ཉམས་ལེན་ལ་ཡ་ད་དཔེར་ན་སྤྱོད་འཇུག་རྩ་བ་ལ་བཞག་པའི་སྤྱོད་འཇུག་ད་ལྟ་བཟོད་པའི་ལེའུ་བལྟས་པ་ན་དངོས་གནས་དྲང་གནས་ཅིག་ད་སའི་ཁོ་ལོ་ཇི་ད་སེམས་ཁམས་རིག་པའི་གི་གང་ལྟར་ཅིག་ངེས་པ་ཚད་མཐོན་པོ་ཡོད་རེད། དེ་ནང་བཞིན་གྱི་སྤྱོད་འཇུག་བརྩོན་འགྲུས་ལེའུ་ཟེར་དང་བརྩོན་འགྲུས་ལེའུའི་ནང་ལོགས་ལ་ཡ་བརྩོན་འགྲུས་ཀྱི་ལྡོག་ཕྱོགས་ལེ་ལོ་ངོས་འཛིན་བྱེད་སྟངས་དེ་ལ་ཡ་ཧ་ལས་པ་ཡོད་རེད་ད། ལེ་ལོ་དེ་ལ་ཡ་གང་ལྟར་ཅིག་སྒྱིད་ལུག་པའི་ལེ་ལོ། ཨ་ནི་སྙོམ་ལས་ད་འདི་ག་ས་དེ་ཕྱི་བཤོལ་གྱི་ལེ་ལོ་དང་། ཨ་ནི་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དུས་ཚོད་དེ་ག་རོ་སའི་ཁོ་ལོ་ཇི་གཏིང་ཟབ་པོའི་སྐད་ཆ་རེད། བྱ་བ་ངན་ཞེན་ཟེར་ལབ་དུས་ག་ལ་ཡ་སོ་སོའི་ལས་ཀ་བྱེད་དགོས་ཡ་དེ་ལ་ཡ་གཡོལ་ཐབས་སོར་ཆགས་འགྲོ་གི་རེད། གོམས་གཤིས་ངན་པ་ཅིག་གི་འོག་ལ་ཡ་བཏང་བྱས་རེད་བ། ད་ཕྱི་བཤོལ་ཟེར་ལབ་དུས་ག་པྲོ་ཀྲེ་སི་ཊི་ནེ་ཤན་ཟེར་དེ་རེད་བ། ད་ད་ལྟ་འདི་སྒྱིད་ལུག་གི་ལེ་ལོ་ཟེར་དེ་ཨིན་ཇི་ནང་ལོགས་སེལཕ་ཀོན་ཊེམ་སོ་སོའི་གང་ལྟར་ཅིག་སྙིང་ཞུམ་ནས་སྙིང་སྟོབས་མེད་པ་ཆགས་ཡ་དེ་རེད་བ། དེ་ཚོ་དེ་ག་རོ་པའི་སའི་ཁོ་ལོ་ཇིའི་ཐོག་ནས་དེང་སང་གི་ཚན་རིག་པ་ཚོས་བལྟས་པས་ནས་ཧོན་ཐོར་གི་ཡོད་རེད། དཔེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་དུས་རབས་8པའི་མཁས་པ་རེད་བ། དུས་རབས་8པ་ཟེར་ལབ་དུས་ག་ལ་ལོ་1000་ག་ཚོད་ཅིག་འགྲོ་གི་ཡོད་རེད། ད་གང་ལྟར་འགྲོ་གི་ཡོད་རེད་བ། ད་འདི་འདྲའི་གི་ཡིན་དུས་ག་ལ་དེ་ང་ཚོས་ད་འདི་གས་དེ་དངོས་སུ་ལག་ལེན་བསྟར། ཤེས་པའི་རྒྱུན་བསྐྱངས་བྱས་སློབ་སྟོན་བྱེད་མཁན་དེ་བོད་བརྒྱུད་ནང་བསྟན་མ་གཏོགས་ཡོད་མ་རེད་བ། དེ་ཙང་འདི་ཚོ་དེ་ལྷག་པར་ད་འདི་སྤྱོད་འཇུག་གི་གཞུང་ནས་བཤད་བཞག་པའི་བཟོད་པའི་ཉམས་ལེན། ཁོང་ཁྲོའི་གཉེན་པོ། ལེ་ལོའི་གཉེན་པོ་ལ་ཡང་བརྩོན་འགྲུས་བསྟེན་སྟངས་དེ་ཚོ་དེ་མང་པོ་ཅིག་ཨ་ནི་ཁོ་ནང་ཆོས་ཀྱི་མཁས་པ་ཅིག་གསུངས་པ་རེད་དེ། དངོས་གཞི་དེ་ཚོ་ལག་ལེན་བསྟར་བ་ལ་ནང་པ་བྱེད་དགོས་ཀྱི་ར་མེད་པ། སྐྱབས་མགོན་རིན་པོ་ཆེ་དང་ཆོས་དང་མ་འབྲེལ་བ་གསུང་དགོས་གནད་འགག་མེད་པ། ཨ་ནི་ལྷག་པར་དུ་སེམས་ཁམས་རིག་པའི་རྣམ་གཞག་མང་པོ་ཅིག་མི་དང་མི་ཙམ་མ་རེད། འགྲོ་བ་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་གཞི་ལ་བཞག་པའི་སྟེང་ནས་ཡོང་བཞག་པའི་གི་གནས་ཚུལ་ཡིན་དུས་ག་ལ། བདེ་བ་འདོད་པ་དང་སྡུག་བསྔལ་མ་འདོད་པ་དེ་ཆོས་དད་ཡོད་མེད་ལ་འབྲེལ་བ་ཁོ་རང་ཆགས་ཀྱི་མེད་པ། བདེ་བ་ཆགས་ཀྱི་མེད་དུས་ག་ལ་བླང་དོར་གྱི་རིགས་མང་པོ་ཅིག་ལོ་རྒྱུས་ཀྱི་ཆ་ནས་ཆོས་ལུགས་ཀྱི་ལྟ་བ་གཅིག་གི་ཐོག་ནས་འགྲེལ་བཤད་བརྒྱབ་ཡོད་རེད་དེ། དོན་ངོ་བོ་རང་གི་ཐོག་ནས་བཤད་ཡོང་དུས་ག་ལ་བླང་དོར་གྱི་རྣམ་གཞག་མང་པོ་ཅིག་བདེ་སྡུག་དང་འབྲེལ་བ་ཡོད་བསྡད་པའི་སྐད་ཆ་ཡིན་དུས་ག་ལ་ཆོས་དང་ཆོས་ལུགས་ཀྱི་ལྟ་བ་དེ་དང་འབྲེལ་དགོས་ཡོད་མ་རེད་བ། འབྲེལ་དགོས་མེད་དུས་ག་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་སེ་ཁུ་ལར་ཨེ་ཐིག་སི། ཆོས་ལུགས་དང་ཆོས་དད་དང་ཆོས་ཀྱི་ལྟ་ཕྱོགས་དང་མ་འབྲེལ་བའི་ཨ་ནི་བླང་དོར་གྱི་འཇུག་ལྡོག་གི་རྣམ་གཞག་དེ་ཡ་རབས་སྤྱོད་བཟང་གསུངས་ཡོང་དུས་ག་ལ་དགོངས་པ་བཞེས་ས་དེ་དེ་རེད་ད། དུས་ཚོད་དེ་ང་རང་ཚོའི་ད་བོད་བརྒྱུད་ནང་བསྟན་ནང་ལོགས་ལ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་ཡོད་རེད། ཅིག་སེམས་ཁམས་རིག་པའི་རྣམ་གཞག་བཤད་ཡོང་དུས་ག་ལ་སེམས་བྱུང་51གི་ཐོག་ནས་དཔྱད་པ་བྱེད་ཡོང་དུས་ག་ལ་སེམས་བྱུང་51གི་ད་ལྟ་གཞན་དག་ཕར་བཞག་ནས་ཅིག་ཡུལ་ངེས་ལྔ་བཞག་སྟངས་དང་བསམ་བཏང་བས་ནས་ཞེ་པོ་ཅིག་ཧོན་ཐོར་ཡ་ཡོད་རེད། ཡུལ་ངེས་ལྔ། དཔེར་ན་ཅིག་བློ་ཡུལ་ལ་འཇུག་པའི་སྐབས་ལ་ཡ་གང་ལྟར་ཅིག་ཡུལ་ངེས་ལྔ་དང་ཀུན་འགྲོ་ལྔ་བཤད་ཡོང་དུས་ག་ལ་གང་ལྟར། ཡིད་ལ་བྱེད་པ་ཟེར་ལབ་དུས་ག་ལ་བློའི་ཡུལ་འདྲ་མ་འདྲ་མང་པོ་ཆགས་ཀྱི་རེད་དེ། རྡོག་སྒྲུག་བརྒྱབ་ནས་དམིགས་པ་གཏད་བཅུག་མཁན་གྱི་བྱེད་ལས་དེ་ཨེ་ཊེན་ཤན་ཟེར་ཡིད་ལ་བྱེད་པ་དེ་བྱེད་དགོས་རེད། འདམ་སྒྲུག་རྒྱག་མཁན་དེ། ད་འདམ་སྒྲུག་བརྒྱབ་པའི་གཞུག་གུ་དེ་དམིགས་པ་ཡ། ད་བློ་དམིགས་པའི་སྒང་བཞག་མཁན་དེ་དྲན་པ་རེད་བ། མའིན་ཌ་ཕུལ་ནེ་སི་ཟེར་བ། ད་དྲན་པ་རྒྱུན་གནས་པར་བྱེད་མཁན་དེ་རྩེ་གཅིག་པ་དེ། རྩེ་གཅིག་པ་བྱེད་ལས་ཡོད་རེད་བ། ད་རྩེ་གཅིག་པ་དེ་གང་ལྟར་གནས་ཀྱི་འདུག་གནས་ཀྱི་མི་འདུག་བྱ་ར་བྱེད་མཁན་དེ་ཤེས་བཞིན་སླེབས་ཡོང་དུས་ག་ལ་དངོས་གནས་དྲང་གནས་ད་ནས་ཡུལ་ངེས་ཟེར་དེ་གོ་ལེ་འདི་ད་ཚུར་དེ་ད་ནང་པའི་གཞུང་ནས་ག་རོ་དེ་ཡོད་རེད་ད། ད་དེ་ཚོ་ནི་སེམས་ཁམས་རིག་པའི་རྣམ་གཞག་བཤད་པ་ཙམ་དུ་མ་ཟད་པར་ལག་ལེན་བསྟར་ཡོང་དུས་ག་ལ་བློ་སྦྱོང་གི་ཉམས་ལེན་དེ་གས་དེ་བསམ་བློ་བཏང་ཡོང་དུས་ག་ལ་དངོས་གནས་དྲང་གནས་ཅིག་དེང་སང་ཨི་མོ་ཤན་རེ་གུ་ལེ་ཤན་ལབ་ཀྱི་འདུག་བ། ཕྱི་རྒྱལ་ད་ཨི་མོ་ཤན་རེ་གུ་ལེ་ཤན་ལབ་དུས་ག་ལ་ང་རང་ཚོ་བོད་སྐད་ལ་བཤད་པ་ན་ཉོན་མོངས་སྟངས་འཛིན་ཟེར་བ། ཉོན་མོངས་ཀྱི་བློ་དང་མྱོང་ཚོར་གྱི་དྲག་པོ་དེ་འདྲ་སྐྱེ་ཡོང་དུས་ག་ལ་ཁོ་ལ་སྟངས་འཛིན་བྱས། ད་སྟངས་འཛིན་བྱེད་སྟངས་ཀྱི་བློ་དེ་ལ་ཡ་ནི་ཁོ་ཁོང་ཁྲོའི་གཉེན་པོ་བསྟེན་ཡ་རེད། གཉེན་པོ་བསྟེན་སྟངས་དེ་ཚོ་དེ་བསམ་གྱིས་མི་ཁྱབ་པ་འདུག་བ། དེ་ཚོ་ད་དེང་སང་དེ་ངས་དེ་སྐབས་འགའ་ཤས་ལ་དེ་དྲན་གྱི་འདུག་ད་དེ་ནུབ་ཕྱོགས་ཀྱི་ད་ཤེས་ཡོན་གྱི་ལྟེ་གནས་རེད། དེ་ཚོ་ནང་ལོགས་ལ་ཨི་མོ་ཤོ་ནལ་རེ་གུ་ལེ་ཤན་དང་ཨི་མོ་ཤོ་ནལ་ཨ་ཝེར་ནེ་སི་དང་མའིན་ཌ་ཕུལ་ནེ་སི་དང་མང་པོ་ཅིག་ལབ་ཀྱི་ཡོད་རེད་བ། ད་ཨ་ནི་སྨན་གྱི་སྡེ་ཚན་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ཤེས་རིག་སྡེ་ཚན་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། གཞན་དག་ཕར་བཞག་ད་འདི་ཚོང་རིག་གི་སྡེ་ཚན་དང་འདི་བི་ཛི་ནེ་སི་སི་ཀུལ་ནང་ལོགས་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་འདི་ཁེ་ཕན་ཚང་མ་གཞན་དག་ཕྱི་ལོགས་མིས་སྤྱོད། ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་འབྱུང་ཁུངས་ཀྱི་བདག་པོ་རྒྱག་མཁན་གྱི་སྤྱི་ཚོགས་འདི་ནང་ལོགས་ལ་ཡ་ང་རང་ཚོ་མི་དཀྱུས་མ་ཚོས་བེད་སྤྱོད་བྱེད་མ་ཐུབ་པས་ན་འདི་ཏོག་ཙམ་ཁྱད་མཚར་པོ་ཞིག་མཐོང་གི་འདུག་འདི་རང་གི་ནོར་བུ་དེ་རང་གི་ནོར་ཉམས་མ་ཆོད་པའི་བཟོ་འདྲ་ཅིག་ད་དེ་ཚོའི་རིགས་ལ་ཡ་ང་རང་ཚོ་དེ་ད་ལྷག་པར་དུ་གཞོན་སྐྱེས་ཀྱི་རིགས་དེ་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་བཀའ་གནང་དུས་ག་ལ་ཡ་ནང་ཆོས་སློབ་སྦྱོང་བྱེད་པའི་སྐབས་ལ་ཡ་ ཆོས་དད་རྐྱང་རྐྱང་གི་ཐོག་ནས་འགྲོ་རྒྱུ་ཡོད་མ་རེད། ཉིན་རེ་ཉིན་རེ་མི་ཚེའི་ནང་ལོགས་ལ་ཡང་རེ་ལེ་ཝེན་སི་ཡོད་པ་ཅིག་ཕན་ཐོགས་ཡོད་པ་ཅིག་གི་ངེས་པ་རྙེད་པའི་ཐོག་ནས་ནང་ཆོས་སློབ་སྦྱོང་བྱེད་དགོས་རེད་བཀའ་གནང་གི་འདུག་བ། དེ་ང་ཚོ་ལྷག་པར་དུ་གཞོན་པ་ཚོ་དེ་རྐྱང་ཉིད་ནས་གནད་འགག་རེད་ཤག་གཞན་དག་ཕར་ཁྱད་ཁྱད་མ་བྱུང་བས་ནས་ནང་ཆོས་འགྲོ་སྟངས་ཏོག་ཙམ་ཤེས་པ་ཡིན་ན་དཀའ་ངལ་འཕྲད་པའི་སྐབས་ལ་སེམས་ཏོག་ཙམ་ལྷོད་པ་ཡོང་གི་རེད། སེམས་ཏོག་ཙམ་ལྷོད་པ་ཡོང་པ་ཁོ་རང་རང་གི་ཁེ་བཟང་རག་ཚར། གཞན་སེམས་དཀའ་ངལ་ཅིག་དངོས་སུ་དཀའ་ངལ་ཅིག་འཕྲད་པའི་གཞུག་གུ་དེ་དེའི་སྒང་ལ་སེམས་ཀྱི་སྣོན་པ་ཅིག་བརྒྱབ། སེམས་ཀྱི་སྣོན་པ་བརྒྱབ་པའི་གཞུག་གུ་དེ་ཨ་ནི་ཆག་སྒོ་ཉག་གུ་ཚང་མ་ད་ང་ཁ་ཆག་སྣ་རེད་ཟེར་ཁོ་ར་རྐྱང་རྐྱང་མཇུག་འགྲོ་བས་ན་སྲོག་རླུང་ལངས་ཡ་རེད་མ་གཏོགས་ཡོད་མ་རེད་བ། ད་དེ་སྲོག་རླུང་མ་ལངས་ཡ་ཐབས་ཤེས་ག་རེ་རེད་ཟེར་ན་ཕྱི་འགྱངས་ཅིག་བྱས་རྗེས། ཨ་ནི་དངོས་ཡོད་གནས་ཚུལ་དེ་ལ་ཡ་ཨ་ནི་དཔྱད་པ་བྱས་རྒྱུ་དང་རྐྱེན་དང་ཨ་ནི་ལས་འབྲས་དང་བསམ་བཏང་ཡོང་དུས་པ་ལ་ཨ་ནི་སྟངས་འཛིན་བྱས་གོ་སྐབས་ཅིག་རག་གི་ཡོད་རེད་བ། ད་དུས་ཚོད་དེ་དེང་སང་ཕྱི་ལོགས་མི་མང་པོས་བེད་སྤྱོད་བྱེད་ཀྱི་ཡོད་རེད་ད། མི་མང་པོས་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ཕྱི་རྒྱལ་མི་གི་བླ་མ་ཐོན་བྱས་དངུལ་མང་པོ་བཟོ་གི་ཡོད་རེད་ད། མའིན་ཌ་ཕུལ་ནེ་སི་གི་རི་ཊི་རིཊ་བཟོས། མའིན་ཌ་ཕུལ་ནེ་སི་གི་ཀོར་སི་བྱས་བྱས་དངུལ་མང་པོ་བཟོ་གི། ད་ང་ཚོ་དངུལ་མང་པོ་བཟོ་གི་འདུག་ང་ཚོས་སྐྱོན་བརྗོད་བྱས་ཡོད་མ་རེད་བ། དེ་ད་ལྟ་དེའི་སྐོར་ལ་ཡ། ད་ལྟ་འདི་ཤར་ཕྱོགས་མི་མང་པོས་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་ནི་ངའི་བུ་མོ་རྒན་པ་དེ་ཅིག་དང་སྐྱོན་བརྗོད་བྱེད་མཁན་གྲས་རེད། ད་གི་དེ་ཕྱི་རྒྱལ་སྒོར་ཟེར་བ་དེ་གི་དེ་ང་ཚོ་བོད་པའི་ཅ་ལག་ཚང་མ་ཕོག་བྱས་ཁོ་རང་ཚོ་དངུལ་བཟོ་གི་འདུག་ཟེར་མཁན་དེ་འདྲ་རེད། དེ་ངས་འདི་ལྟར་ལབ་ཡ་ཡོད་མ་རེད་ད་ངས་ལབ་ཀྱི་ཡོད། སྐྱབས་མགོན་རིན་པོ་ཆེ་སྔས་མ་དེའི་སྐོར་ལ་གཅིག་བཀའ་འདྲི་ཞུས་སོང་། ད་ཅི་ནང་ཆོས་ནས་ཚུར་ལན་རྡོག་ཕྲུག་བརྒྱབ་བྱས་ནས་དྲན་པ་ཉེར་བཞག་དང་སྙིང་རྗེའི་སྒོམ་དེ་གི་དེ་ཁྱབ་སྤེལ་བྱེད་ཀྱི་ཡོད་རེད། དེ་ཆོས་དང་འབྲེལ་བ་ཡོད་མ་རེད། ཨ་ནི་ཡ་རབས་སྤྱོད་བཟང་དང་བཟང་སྤྱོད་དང་འབྲེལ་བ་མེད་དུས་ག་ལ་དེ་ལ་ཡ་ཨ་ནི་དགོངས་འཆར་ག་རེ་ཡོད་ཟེར་བཀའ་འདྲི་འདུག་དེ་ལྟར་ཁྱེད་སྐྱོན་ཡོད་མ་རེད་གསུང་གི་འདུག་ཕན་ན་འགྲིག་གི་རེད་པ། དེ་བདེན་པ་རེད། ད་རེ་རེ་དེ་ཡིན་ནའི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་བེད་སྤྱོད་བྱེད་མ་ཐུབ་པས་ད་དེ་གྱོང་རེད་འདུག་ཨ། ད་དེ་ང་དེ་གསུང་ཆོས་གནང་མཁན་ཚོ་ལ་ངས་སྐྱབས་འཇུག་ཞུ་ཡིན། ཅི་ཐུབ་ཐུབ་ཀྱི་གསུང་ཆོས་གནང་པའི་མཉམ་པོ་ལ་ཡ་བློ་སྦྱོང་དེ་འདྲ་ཁྲིད་ཅིག་བྱས་པས་ན་ཁ་ཐུག་ཁ་ཐུག་ནས་ཉིན་རེ་ཉིན་རེ་ནང་ལ་བེད་སྤྱོད་བྱས་ཀྱི་ཐབས་ལམ་ཅིག་དེ་དང་མཉམ་པོ་ཅིག་བསླབ་བཞག་པ་ཡིན་ན་སེམས་མ་ལྷིང་འཇགས་ཡ་རེད། རེད་བ། མྱོང་ཚོར་ལ་ཡང་དྲན་པ་བསྟེན་སྟངས་རེད། དེ་ནས་དྲན་པ་དེ་ཚོ་རེད་དེ་ལྷག་པར་དུ་སྤྱོད་འཇུག་ད་ལྟ་ཤེས་བཞིན་ལེའུ་དང་བག་ཡོད་ལེའུ་དེ་ཚོ་རེད་བསམ་གྱིས་མི་ཁྱབ་པ་ཡོད་རེད། ད་དངོས་གནས་དྲང་གནས་ད་སྤྱོད་འཇུག་དེ་གོ་ཡ་བདེ་བོ་ཡོད་རེད། སྤྱོད་འཇུག་བསྒྱུར་དེ་བསྒྱུར་དེ་སྙིང་རྗེ་པོ་ཞེ་དྲག་ཡོད་རེད། སྤྱོད་འཇུག་དེ་རྒྱ་གར་མཁས་པའི་གསུང་གཞན་དག་དང་མ་འདྲ་བར་སྤྱོད་འཇུག་རྩོམ་སྟངས་ཀྱི་རྩོམ་གྱི་གཤིས་ཀ་དེ་མང་ཆེ་ཕར་སི་པར་སན་རེད། དབྱིན་ཇི་ནང་བཤད་པས་ན། ཅིག་དེ་ཞི་བ་ལྷ་ཁོ་རང་རང་གི་ཉམས་མྱོང་དང་སོ་སོ་སོ་ལ་ཡ་འབོད་སྐུལ་བྱེད་ཀྱི་ཡོད་པའི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། དེ་ཚེ་དབྱིན་ཇི་ནང་ལོགས་ལ་སྤྱོད་འཇུག་བསྒྱུར་ཡོད་དུས་སྒང་སྤྱོད་འཇུག་བསྒྱུར་སྙན་པོ་ཞེ་དྲག་ཐོན་གྱི་འདུག་བ། བོད་ཡིག་ནང་ལོགས་ལ་སྤྱོད་འཇུག་བསྒྱུར་ཞེ་དྲག་སྙན་པོ་ཡོད་རེད། དེ་སྤྱོད་འཇུག་འདི་གང་ལྟར་ལེའུ། བག་ཡོད་ལེའུ་དང་ཤེས་བཞིན་ལེའུ་བྱས། དེ་ནས་བཟོད་པའི་ལེའུ་དང་བརྩོན་འགྲུས་ཀྱི་ལེའུ་དེ་གྱད་དེ། ཞག་དང་ཞོགས་ལ་ཡང་གཟིགས་ཐུབ་པས་ན་ཨ་ནི་ལྷག་པར་དུ་ད་ལྟ་འདི་བདག་གཞན་མཉམ་བརྗེའི་གི་སྙིང་རྗེའི་སྐོར་དེ་གྱད་དེ་ཨ་ནི་བསམ་གཏན་ལེའུ་གི་མགོ་གི་བསམ་གཏན་སེམས་རྩེ་གཅིག་པ་སྒྲུབ་ཡག་གི་བཤད་བཞག་པའི་གཞུག་གུ་དེ་ཨ་ནི་མར་ཐོན་གྱི་འདུག་བ། ད་དེ་ཚོ་རེད་དེ་སྤྱོད་འཇུག་དེ་རྒྱས་པོ་ཡོད་མ་རེད། སྤྱོད་འཇུག་སྐྱབས་མགོན་རིན་པོ་ཆེ་བཀའ་ཁྲིད་མང་པོ་གནང་ཡོད་རེད། སྤྱོད་འཇུག་བཀའ་ཁྲིད་གནང་བ་ད་ནི་དཔེ་མཛོད་ནས་པར་བསྐྱོན་འདུག་བ། དེ་ཚོ་ལ་གཟིགས། ག་ད་དེ། བོད་པའི་རིག་གཞུང་ད་དེ་ཚོ་རེད་དེ་ཡང་རིག་གཞུང་སྲུང་སྐྱོབ་གཅིག་པོ་གི་ཀུན་སློང་མ་རེད། ད་སོ་སོ་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཕན་ཐོགས་ཡོད་པ་ཞིག་ད་ངའི་ལས་ཀ་ག་ལ་གང་འཚམ་ཅིག་ད་ལྟ་འདི་སེམས་དང་སྲོག་གི་ཚོགས་པ་རེད། དེའི་བརྒྱུད་ནས་ཚན་རིག་པ་མཉམ་པོ་བགྲོ་གླེང་བྱེད་ཡ་དང་ཨ་ནི་ད་ལྟ་སྙིང་རྗེ་བསྟི་གནས་ཞེས་བྱས་ལོགས་སུ་བཙུགས་བྱས་སྔོན་མ་སི་ཊེན་ཕོར་ཁོངས་གཏོགས་བྱས། ད་དེ་ནས་ཨ་ནི་ལོགས་སུ་ཐོན་བྱས། ད་ལྟ་བྱམས་སྙིང་རྗེའི་ཉམས་ལེན་བློ་སྦྱོང་རྩ་བ་ལ་བཞག་བཞག་པ་དེ་ཨ་ནི་ཉིན་རེ་ཉིན་རེ་མི་ཚེའི་ནང་ལོགས་ལ་ཡང་བེད་སྤྱོད་བྱེད་སྟངས་དང་ཨ་ནི་སྨན་གྱི་སྡེ་ཚན་འཕྲོད་བསྟེན་གྱི་སྡེ་ཚན་དང་དེ་ཚོ་ལ་ཡང་གཞན་དག་ཐམས་ཅད་ཕར་བཞག་ན་པུ་ལིས་ཚོ་ལ་ལབ་དགོས་ཡོད་རེད། ད་དེ་ཚོ་དེ་ཁོ་དངོས་གནས་དྲང་གནས་ད་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་ག་རེ་ཡང་ནས་ཡང་དུ་བཀའ་གནང་དགོས་རེད་ཟེར་ན། སྙིང་རྗེ་དེ་འགྲོ་བ་མིའི་རྩ་བའི་རང་བཞིན་གྱི་ཆ་ཤས་རེད། ཨ་ནི་སྙིང་རྗེ་དེ་ལ་ཕྱི་ཙམ་གྱི་བདག་པོ་ཡག་པོ་རྒྱབ་ཐུབ། དེའི་ཐོག་ནས་ཨ་ནི་སྙིང་རྗེ་དེ་ཤུགས་དེ་སྐྱེད་ཐུབ་པས་ན་དེའི་ཚོད་ཀྱི་མི་ཚེ་སྐྱིད་པ་ཡོང་གི་རེད་གསུངས་འདུག་སྙིང་རྗེ་བདེ་སྐྱིད་རྩ་བ་རེད་གསུང་ཡ་དེ་ཏན་ཏན་གནད་འགག་ཡོད་རེད། ད་དུས་ཚོད་དེ་ང་རང་ཚོས་རྒྱུས་ཡོད་པ་གནང་། ད་རིག་གཞུང་རྒྱུན་སྐྱོང་དང་རྒྱུན་གནས་དང་དེ་གོང་འཕེལ་གྱི་སྐོར་ལ་ཡ་ལྷག་པར་དུ་ད་ནི་མི་རབས་རྗེས་མ་བསམ་བློ་བཏང་ཡོང་དུས་ག་ལ་ད་ང་ལ་ཡ། སེམས་འཚབ་དང་མ་བཟོ་ནས་སེམས་ཁྲལ་ཆེ་ཤོས་གཅིག་དེ་ང་བོད་ཀྱི་སྐད་ཡིག་རྒྱུན་གནས་དེ་ལ་ང་སེམས་འཚབ་ཏོག་ཙམ་ཡོད། ད་ལྟ་གཅིག་དྲང་པོ་ཞུས་པ་ཡིན་ན་ང་ཚོའི་ད་ལྟ་སྲོལ་རྒྱུན་གྱི་ཁྲིད་སྟངས་དང་སྲོལ་རྒྱུན་གྱི་བོད་ཡིག་གི་བཤད་པ་རྒྱབ་སྟངས་དང་དེ་ཚོ་གཞི་བཞག་བྱས་པ་ཡིན་ན་འདི་དུས་ཚོད་མང་པོ་ཞེ་པོ་ཅིག་བཏང་ན་མ་གཏོགས་བོད་ཀྱི་ཡི་གེ་འབྲི་སྲོལ་ཁོ་ན་འདི་འབྲི་རྩོམ་ལ་ཡ་སྤོབས་པ་སྐྱེ་ཐུབ་ཡ་ཅིག་ཁག་པོ་ཡོད་རེད། ཨ་ནི་ད་དེ་ཕྱོགས་མང་པོ་ཅིག་ནས་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད་ད། ད་ཕྱོགས་གཅིག་ནས་དཀའ་ངལ་ག་པར་འཕྲད་ཀྱི་ཡོད་རེད་ཟེར་ལབ་པ་ན། ང་ཚོ་བོད་ཡིག་གི་དག་ཆའི་ཐོག་ལ་ང་བྲིས་འདུག་བ། ད་དག་ཆ་འདི་ད་དགེ་འདུན་ཆོས་འཕེལ་ལགས་གསུང་སྟངས་བྱས་པས་ན་དེ་སྔ་ནི་གསར་འགོད་རིང་པོ་ཚང་མ་ལ་སྒྲ་བཏོན་བྱས། ད་ལ་དྭགས་ཁུལ་ལ་སི་ཊེན་ཛན་ལབ་ཀྱི་འདུག་བ། ད་འདི་འདྲ་ནང་བཞིན་ཅིག་ལབ་ཀྱི་ཡོད་རེད་གསུང་གི་འདུག་ད་འདི་འདྲའི་ཏན་ཏན་བདེན་པ་ཡིན་ན་དེ་སྔ་ང་ཚོ་དག་ཆ་ལ་ཡ་དེ་ཙམ་གྱི་སེམས་ཁྲལ་བྱེད་དགོས་མ་རེད། ད་ཁ་ནས་ཚང་མ་འདོན་གྱི་ཡོད་ན་རེད་བ། ད་ཅིག་ཡི་གེ་ཟུར་ཚང་མ་ཁ་ནས་འདོན་གྱི་ཡོད་ན་ཨ་ནི་དག་ཆ་ལ་ཡ་ད་ནི་ཨིན་ཇི་ཁ་ནས་རྒྱབ་ཤེས་པ་ཨིན་ཇི་ལག་པས་བྲིས་ཐུབ་ཡ་དེ། ཨིན་ཇི་ཁ་ནས་རྒྱབ་པ་དང་ལག་པས་བྲིས་པ་གཉིས་བར་ལ་ཡ་སྟོང་ཆ་ཡོད་མ་རེད་བ། ད་ལྟ་ད་ཁ་ཤས་ཁ་ཤས་GH་ཡོད་དུས་ག་ལ་ད་སྒྲ་ཏོག་ཙམ་དམིགས་བསལ་ཁ་ཤས་ཅིག་ཁ་ཤས་ཅིག་མ་གཏོགས་གཞན་ཨིན་ཇི་ཁ་ནས་ལབ་པ་དང་ཡི་གེ་གཟུགས་གཉིས་པོ་དེ་ཞེ་པོ་ཅིག་ཉེ་པོ་ཡོད་དུས་ག་ལ་ཨིན་ཇི་སྦྱང་དུས་ག་ལ་ཡ་དག་ཆ་དམིགས་བསལ་སྦྱང་དགོས་ཡ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ཨིན་ཇི་ཁ་ནས་ལབ་ཤེས་མེད་ན། ད་ང་ཚོ་བོད་ཡིག་དེ་ཁ་ནས་ལབ་ཤེས་པ་གཅིག་པོ་གི་དག་ཆ་མཉམ་པོ་སླེབས་ཀྱི་ཡོད་མ་རེད་བ། དག་ཆ་མཉམ་པོ་མ་སླེབས་དུས་ག་ལ་ད་དེ་སྔ་གང་ལྟར་བོད་ཡིག་ཡིག་གཟུགས་ཚང་མ་ཁ་ནས་འདོན་གྱི་ཡོད་ནའི་འདྲ་འདུག་མེད་ནའི་འདྲ་ད་ལྟའི་ཆ་ལ་ནི་འདོན་གྱི་ཡོད་མ་རེད། ད་བཀྲ་ཟེར་ལབ་ཡོད་ན་བཀྲ་ཤིས་ཀྱི་བཀྲ་ཟེར་ནའི་བཀྲ་རེད། སྒོ་ཡི་བཀྲ་ཟེར་ནའི་བཀྲ་རེད་རེད་བ། ཏྲེ་ཧོར་གྱི་བཀྲ་ཟེར་ནའི་བཀྲ་རང་རེད། སྒྲ་ལ་འགྱུར་བ་རྩ་ནས་ཡོད་མ་རེད། ད་མེད་དུས་ག་ལ་ད་འདིའི་དག་ཆ་འདི་ག་འདྲས་ཞིག་བྱེད། ད་ད་ལྟའི་ཆ་ལ་ཡང་ང་ཚོ་མང་ཆེ་གི་བོད་ཡིག་བྲིས་རྩོམ་བྱེད་མཁན་དེ་ཚོ་གཟིགས་དང་། བོད་ཡིག་བྲིས་རྩོམ་བྱེད་མཁན་དེ་མང་ཆེ་བོད་ཡིག་བྲིས་རྩོམ་ཉམས་མྱོང་རྒྱུན་རིང་པོ་བསགས་པའི་མི་རྐྱང་རྐྱང་རེད། ད་ཉམས་མྱོང་རྒྱུན་རིང་པོ་བསགས་བྱས་དཔེ་ཆ་མང་པོ་ཀློག་ཡི་གེ་མང་པོ་ཀློག་བྱས་ཨ་ནི་དག་ཆ་མང་ཆེ་བློ་འཛིན་བྱས་བྱས་བློ་ལ་ངེས། ཨ་ནི་དོགས་པ་ཡོད་དུས་ག་ལ་ཨ་ནི་ཚིག་མཛོད་ལ་བལྟ་བྱས་བྲིས་དགོས་ཀྱི་ཡོད་རེད་བ། ད་འདིའི་ཐབས་ལམ་ཅིག་ཡོད་ན་དེ་སྔས་མ་སྔས་མ་ངས་ད་ལྟ་ལྷག་རྡོར་ལགས་ལ་ཅིག་ཞུས་ཡོད། ད་དཔེ་མཛོད་ཀྱི་ཐོག་ནས་འགན་བཞེས་བྱས་འདི་ཅིག་རི་སར་ཆི་གནང་ན་ཡག་པོ་མེད་འགྲོ། འདི་ད་དཔེར་ན་ངས་གོ་ཡ་བྱས་པ་ན་རྒྱ་སྐད་སྦྱངས་པའི་སྐབས་ལ་ད་རྒྱ་མི་དེའི་ཡི་གེ་འདི་ད་ཡང་ང་ཚོའི་བྲིས་སྟངས་གཅིག་པ་མ་རེད། ཁོ་ཚོའི་ཀེ་རེག་ཊར་ཡིག་གཟུགས་ཚང་པ་ཅིག་བྱེད་དགོས་འདུག་ཁོ་ཚོ་ཚིག་སྟོང་ཕྲག་ཁ་ཤས་ཅིག་ཡི་གེ་སྟོང་ཕྲག་ཁ་ཤས་ཅིག་བློ་འཛིན་བྱེད་དགོས་ཟེར་འདུག་དེ་ནང་བཞིན་གྱི་ང་ཚོ་དེ་སྤུ་གུ་ཆུང་བའི་སྐབས་ལ་ཡ་བྱ་ཚིག་དང་མིང་ཚིག་ལྷག་པར་དུ་མིང་ཚིག་མང་ཉུང་ག་ཚོད་བེད་སྤྱོད་བྱེད་ཀྱི་ཡོད་མེད་དེ་བེད་སྤྱོད་བྱེད་མང་ཉུང་གི་ཐོག་ནས་གལ་ཆེ་ཆུང་དེ་རྣམ་པ་ཐོན་ཡོང་དགོས་པ། རྩ་བ་དང་ཡལ་ག་གི་རྩ་བའི་ཚིག་དེ་མང་ཉུང་དེ་བེད་སྤྱོད་བྱེད་མང་ཉུང་གི་ཐོག་ནས་ཐོན་ཡོང་དུས་ག་ལ། ད་དུས་ཚོད་དེ་ངས་འདུག་ཚོད་དཔག་བྱས་པས་ན་བློ་འཛིན་བྱས་ནས་བློ་འཛིན་མང་པོ་བྱེད་མ་དགོས་པ་བྱས། བློ་འཛིན་དཔེར་ན་ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་ཟེར་ལབ་པས་ན། ད་འདི་ངེས་པས་ན་ཨ་ནི་སྙིང་རྗེ་པོ་དང་སྙིང་རྗེ་དང་མང་པོ་ཅིག་དེ་སྙིང་ནད་དང་ཚང་མ་ཁོ་ད་ཉ་ཉ་ཉ་ད་ག་རང་བསྡད་དེ་ཡོད་པ། དེ་ནང་བཞིན་ག་འོ་ན་ས་གནས་ཟེར་གི་གནས་དེ་བྱས་པས་ན་ཨ་ནི་གནས་བརྟན་དང་གནས་དང་མང་པོ་ཅིག་ཁོ་ནས་སླེབས་ཡོང་དུས་པ་ན་དེ་ནང་བཞིན་གྱི་རྩ་བའི་ཚིག་ཅིག་ཏན་ཏན་ཚད་ཡོད་རྒྱུ་ཞིག་འདུག་མི་དེ། དེ་ལྟ་དེ་མང་ཉུང་བེད་སྤྱོད་བྱེད་རང་ཐོག་འགྲོ་རྒྱུ་རེད་བ། དེ་ཡིན་ཙང་ནི་ཀློག་དེབ་འབྲི་མཁན་ཚོ་ཡིན་ནའི་བི་གའི་ལོ་དམའ་རིམ་གྱི་ཐོག་ནས་རེད་བ། ཅིག་ད་ལྟ་དེ་ད་སྐད་ཡིག་གཉིས་པ་སྦྱང་མཁན་ཚོ་རྒྱུས་ཡོད་རེད། སྐད་ཡིག་གཉིས་པ་སྦྱང་མཁན་ཚོ་གི་སྐད་ཡིག་གཉིས་པ་བསླབ་ཡས་ཀྱི་དེབ་དེ་ཚོའི་ནང་ལོགས་ལ་ཡང་མི་ནས་ཡང་ཚིག་བསགས་དགོས་རེད་བ། ཝོ་ཀེ་བུ་ལ་རི་བསགས་དུས་ག་ལ་ཝོ་ཀེ་བུ་ལ་རི་ཅིག་སློབ་ཚན་རེ་རེའི་ནང་ལོགས་ལ་ཡང་ཚིག་གསར་པ་བེད་སྤྱོད་ག་རེ་བྱས་མ་བྱས། དེ་ནང་ལ་མིང་ཚིག་ག་ཚོད་བྱ་ཚིག་ག་ཚོད་ངོས་འཛིན་བྱེད་ཀྱི་འདུག་བ། ངོས་འཛིན་བྱས་ནས་ཨ་ནི་བསགས་ཀྱི་ཡོད་རེད་བ། དེ་ནང་བཞིན་ང་ཚོ་ད་བོད་སྐད་སྦྱང་དུས་ག་ལ་ད་བསགས་དགོས་ཡོད་མ་རེད། བོད་སྐད་རང་བཞིན་རྒྱབ་ཡོང་གི་རེད། ད་སྐད་ད་ཕ་མའི་རྩ་ནས་སྦྱང་སྦྱང་རང་བཞིན་རྒྱབ་ཡོང་གི་རེད། ད་བྲིས་དུས་ག་ལ་དག་ཆ་བསམ་བློ་བཏང་དགོས་དུས་ག་ལ་དེ་འདྲའི་ངས་དགོངས་པ་བཞེས་མེད་འགྲོ་བསམ། ད་རྗེས་མ་དཔེ་མཛོད་དང་ཤེས་རིག་གི་ཉམས་ཞིབ་དང་དེ་ནོར་བུ་གླིང་ག་དང་མང་པོ་ཡོད་ཙང་ས་ར་ཡོད་ཙང་སྐུ་ད་དེ་ཐོག་ལ་བཀའ་མོལ་ཅིག་གནང་བྱས་ངས་དེ་ཉམས་ཞིབ་ཅིག་བྱས་པ་ཡིན་ན་ཏན་ཏན་ལམ་ཁ་ཅིག་རྙེད་ཀྱི་རེད་དྲན་གྱི་འདུག་དག་ཆ་དེ། ཁོ་ག་ད་ཚིག་མང་པོ་ཚིག་ཚང་མ་བློ་འཛིན་བྱེད་མོ། ད་ལྟའི་ཆ་ལ་ང་ཚོ་ཚིག་ཚང་མ་བློ་འཛིན་བྱེད་དགོས་བཟོ་ཆགས་ཀྱི་ཡོད་རེད་ད། རེད་བ། མང་ཆེ་ཚིག་བློ་འཛིན་བྱས་བྱས་ནི་བྱེད་དགོས་རེད་མ་གཏོགས་ཨ་ནི་དོགས་པ་ཡོད་དུས་ག་ལ་ཚིག་མཛོད་ཀློག་ཨ་ནི་ཕར་ཚུར་འགྲོ་དུས་ག་ལ་ཚིག་མཛོད་རྟག་པར་ཞིག་འཁྱེར་འགྲོ་ས་ཡོད་མ་རེད། ད་དེང་སང་ད་མ་གཞི་ད་ཨའི་ཕོན་ནང་ལོགས་ལ་འཁྱེར་ཆོག་གི་ཡོད། ད་འཁྱེར་ཐུབ་ཀྱི་ད་ཐུབ་ཀྱི་རེད་དེ། ད་དེ་དཀའ་ངལ་གཅིག་དེ་རེད་ཤག་ད་དེ་ཡིན་ཙང་ང་ཚོ་མ་འོངས་པ་ལ་ཡང་ང་ཚོའི་ངོས་ནས་ད་ག་འདྲ་ཅིག་སྒྲིག་འཛུགས་ཀྱི་ངོས་ནས་འགན་བཞེས་བྱས་བོད་ཡིག་བྲིས་ཡ་དེ་དུས་ཚོད་ཉུང་ཉུང་དང་ལས་སླ་པོ་ཅིག་གི་ཐོག་བསླབ་པའི་ཐབས་ཤེས་ཅིག་ཏན་ཏན་གནང་དགོས་ཀྱི་འདུག་དེ་གནད་འགག་ག་པར་ཐུག་ཡོད་རེད་ལབ་ན། རྒྱ་གར་ཆ་བཞག་པས་ན་ང་ཚོ་ཕྱི་ལོགས་ཀྱི་འཚོ་བ་ལ་བརྟེན་བསྡད་པའི་ལས་ཀ་མང་ཆེ་ཅིག་ནི་སྐད་ཡིག་གཞན་དག་ཅིག་ཐོག་ནས་བྱེད་དགོས་རེད་པ། ཡང་ན་ཧིན་དི་རེད། ཡང་ན་ཨིན་ཇི་ནང་རྒྱག་དགོས་རེད། བོད་ནང་ཆ་བཞག་པས་ན་ད་ ད་རིམ་པས་རིམ་པས་གང་ལྟར་འཚོ་གནས་དང་འབྲེལ་བ་ཡོད་བསྡད་པའི་ལས་ཀ་དང་འབྲེལ་བ་ཡོད་བསྡད་པའི་སྐད་ཡིག་མང་ཆེ་ནི་རྒྱ་སྐད་ནང་འགྲོ་གི་རེད་བ། དེ་དུས་སྐབས་ལ་ད་བོད་ཡིག་བེད་སྤྱོད་བྱེད་སའི་གི་ས་ཁོངས་འདི་ག་རེ་བྱས་ནས་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ང་ཚོ་ལུང་པ་ཡོད་པའི་མི་ཡིན་ན་ང་ཚོ་དཀའ་ངལ་དེ་འཕྲད་ཀྱི་མ་རེད། ད་ལུང་པ་མེད་པའི་མི་ལ་ཡ་བོད་ཡིག་བེད་སྤྱོད་བྱེད་སའི་ས་ཁོངས་འདི་ད་མི་དང་མི་ཕན་ཚུན་གྱི་འབྲེལ་བ་དང་། ད་ང་རང་ཚོ་བོད་པ་ནང་ཁུལ་གྱི་གཏམ་རྙོག་བཤད་བསྡད་ཡ་དེ་འདྲས་ཀྱི་ད་ཅིག་བརྗོད་གཞིའི་ནང་ལོགས་ལ་ཡང་བེད་སྤྱོད་བྱེད་ཡ་གཞི་ཅིག་ལྷག་གི་ཡོད་རེད་མ་གཏོགས་གཞན་མང་པོ་ཅིག་ལྷག་གི་ཡོད་མ་རེད། ད་ལྷག་གི་མེད། ས་ཁོངས་ཉུང་ཉུང་ཡིན་པའི་སྐབས་ལ་ཡ་ཨ་ནི་ཅི་ཐུབ་ཐུབ་ཀྱིས་བོད་ཡིག་བྲིས་ཡ་དེ་དཀའ་ངལ་འཕྲད་སོང་ན་ཨ་ནི་མང་ཆེ་དབྱིན་ཇི་ནང་བྲིས་བཞག་རེད་བ། རེད་བ། དེ་ནི་ང་དཔེར་ན་ང་སྤུན་ཀྱག་གཉིས་ཡོད་རེད། ང་སྤུན་ཀྱག་གཉིས་ཚོ་ཕར་ཚུར་ཡི་གེ་བཏང་པའི་སྐབས་ལ་དབྱིན་ཇི་ནང་བཏང་གི་ཡོད་རེད་མ་གཏོགས་ཁོ་ཚོ་བོད་ཡིག་ཡག་པོ་བྲིས་ཤེས་ཀྱི་མེད་པ། འཛིན་གྲྭ་12་ཐོན་པ་རེད་དེ། ད་འཛིན་གྲྭ་12་ཐོན་ནས་བོད་ཡིག་བྲིས་མ་ཐུབ་ཡོད་ན་ཨ་ནི་བོད་པ་ནང་ཁུལ་ཡར་མར་འབྲེལ་བ་བྱེད་པའི་སྐབས་དབྱིན་ཇི་ནང་བྲིས་དགོས་ཡ་ཆགས་དུས་སྐབས་ལ་མ་འོངས་པ་ལ་ཡང་ཏན་ཏན་ངས་དཀའ་ངལ་འཕྲད་ཀྱི་རེད། ད་དེ་ང་ཚོས་དགོངས་པ་བཞེས་དགོས། ད་ལྟའི་ཆ་ལ་ཡ་ད་ཅིག་བོད་ནས་ཕེབས་བཞག་པ་དང་ཨ་ནི་ང་ཚོའི་ད་ལོ་དུས་སྐབས་ཀྱི་འཚར་ལོངས་བྱས་བཞག་པ་མི་མང་པོ་ལྷག་བསྡད་ཡོད་ཙང་བོད་ཡིག་བྲིས་ཡ་ལ་ད་ལྟ་དཀའ་ངལ་ཡོད་མ་རེད། ད་མ་འོངས་པ་ལ་ཡ་བོད་ཡིག་བྲིས་རྩོམ་བསླབ་སྟངས་དེ། ད་ད་ལྟ་འདི་དཔེ་སྟོན་སློབ་གྲྭ་དང་དེ་འདྲའི་གི་ཐོག་ནས་ད་ག་ཅིག་ཡ་ཁ་ཤས་ཡག་པོ་ཡོང་གི་འདུག་ད་ཡིན་ནའི་དུས་ཚོད་དེ་ཁོ་བོད་ཡིག་རྐྱང་རྐྱང་རྩལ་འདོན་བྱས་ནས་བསླབ་བཞག་པའི་ཐོག་ནས་ལམ་ཁ་ཆགས་པ་རེད་མ་གཏོགས། གཞན་དངོས་གནས་དྲང་གནས་བྱས་ན་སྐད་ཡིག་གཉིས་པ་བསླབ་མཁན་ཚོ་ཟླ་བ་6་ནང་ལོགས་ལ་ཡ་སྐད་ཡིག་གཉིས་པ་དེ་ག་གང་འཚམ་ཅིག་ཤེས་ཀྱི་འདུག་ཨ། བོད་ཡིག་ཟླ་བ་6་ནང་ལོགས་ལ་སྐད་ཡིག་གཉིས་པ་སྦྱང་མཁན་ཚོ་ལས་སླ་པོ་ཆགས་ཡ་ཁོ་རང་མེད་པ། རེད། ད་དེ་སྐད་ཆ་རྒྱབ་ཤེས་པས་ནས་ཡི་གེ་བྲིས་ཡ་དེ་དཀའ་ངལ་འཕྲད་ཀྱི་འདུག་ད་ནས་ཡི་གེ་ཀློག་ཤེས་པས་ནས་དཔེར་ན་ང་ཚོའི་དགེ་བཤེས་ལགས་ངོ་མཁྱེན་གྱི་རེད། ཇེ་ཧྥི་ཧོ་པིན་སི་དང་དེ་བོད་ད་ལྟ་བོད་བརྒྱུད་ནང་བསྟན་ལ་ཡ་ཉམས་ཞིབ་ཚད་མཐོ་པོ་ཡོད་དེ་ཉིད་ཀྱི་དབུ་མའི་གཞུང་བསྒྱུར་ཐུབ་མཁན་གྱི་མཁས་པ་མང་པོ་ཡོད་རེད་དེ། བོད་ཡིག་ཀློག་དཔེ་ཆ་ཀློག་དགོས་བྱུང་སྣང་དག་ཡོད་མ་རེད་དེ། བྲིས་དགོས་བྱུང་ན་བཏང་ཡིག་ཅིག་བྲིས་ཐུབ་མེད་པ། དེ་སྐད་ཡིག་གཞན་དག་དང་མ་འདྲ་བ་སྐད་ཡིག་གཞན་དག་ལ་ཡ་PhD་ལེ་ཝལ་གྱི་ཐོག་ནས་སྐད་དེ་གི་ཉམས་ཞིབ་བྱེད་ཐུབ་པས་ན། ཀློག་ཐུབ་ཀྱི་དུས་སྐབས་ལ་བྲིས་ཐུབ་རེད་བ། ང་ཚོ་བོད་ཡིག་དེ་དཀའ་ངལ་འཕྲད་དེ་ང་ཚོ་བོད་ཡིག་གི་དཀའ་ངལ་གཅིག་གཅིག་རེད་ཤག་དེ་ཉམས་ཞིབ་ཅིག་གི་ཐོག་ནས་དཔྱད་པ་ཅིག་གནང་དགོས་འདུག་དེ་གཅིག་ད་དེ་དང་མཉམ་པོ་ལ་ཡ་ད་ནི་ང་ཚོའི་བོད་ཡིག་གི་མཚམས་བཅད་ཀྱི་རྟགས་དེ་ད་དེ་ངས་ང་ལ་དགག་པ་རྒྱག་མཁན་ཁ་ཤས་འདུག་ད་སྐྱོན་མི་འདུག་ད་ག་རེ་ཡིན་ནའི་མེད་ད་བསམ་འཆར་ལྟར་རེད་བ། དེ་ང་ཚོའི་མཚམས་བཅད་ཟེར་བ་དེ་punctuation་ཟེར་ད་རུང་ཨིན་ཇི་ནང་ལོགས་ཡ། ད་punctuation་དེ་ད་ངའི་ཉམས་མྱོང་ག་རེ་ཡོད་རེད་ཟེར་ལབ་ན་ཕྱི་རྒྱལ་མཉམ་པོ་འབྲེལ་བ་ཤུགས་ཆེན་པོ་བྱས་ཡོང་དུས་སྐབས་ལ་ཕྱི་རྒྱལ་ཚོས་བོད་པའི་དཔེ་ཆ་བསྒྱུར་བའི་སྐབས་ལ་ཡ་དཀའ་ངལ་ཆེ་ཤོས་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན་མཚམས་དུམ་བུ་ག་པར་བཏང་དགོས་ཀྱི་ཡོད་མེད་ཧ་གོ་གི་ཡོད་མ་རེད། ད་སྐད་ཡིག་གཞན་དག་ཡིན་ན་ཨིན་ཇི་ཀློག་དུས་སྐབས་ལ་ཨིན་ཇི་བོད་ཡིག་ནང་ཚུར་བསྒྱུར་བ་ཡིན་ན། ཀོ་མ་ཡོད་རེད། ཕུལ་སི་ཊོབ་ཡོད་རེད། ཕུལ་སི་ཊོབ་ཡོད་ན་གནས་སྐབས་རིང་ག་ཕུལ་སི་ཊོབ་འོག་ལ་ཡོད་པ་དེ་ལ་ཇུས་གཏོགས་ག་རེ་བྱེད་དགོས་མ་རེད་བ། རེད་བ། ཕུལ་སི་ཊོབ་སྔོན་ལ་ཡོད་པ་དེ་རྐྱང་རྐྱང་བསམ་བཏང་གི་རེད་མ་གཏོགས་ཕུལ་སི་ཊོབ་འོག་ལ་ཡོད་པ་དེ་སྐད་ཆ་གསར་པ་ཡིན་དུས་སྐབས་ལ། ཁོ་དུམ་བུ་རྒྱབ་སྟངས་དང་ཨ་ནི་མིའི་ཀླད་པའི་བྱེད་ལས་ལས་ཀླད་པ་དེ་གི་དུམ་བུ་དུམ་བུ་དུམ་བུ་ཆད་ཅིག་འཛིན་པ་མ་གཏོགས་རྡོག་རྡོག་ཅིག་ཚང་མ་ཟིན་ཐུབ་མ་རེད་བ་ཀླད་པས། ཟེར་ང་ཚོ་བོད་པ་ཚོ་བོད་ཡིག་ནང་ཡ་མཚམས་བཅད་ཀྱི་རྟགས་གསལ་པོ་མེད་དུས་སྐབས་ལ་ཡ་ཁོ་ཚོ་PhD་བྱེད་མཁན་ཚོ་བོད་ཡིག་དཔེ་ཆ་ཀློག་མི་དུས་སྐབས་ལ་དང་པོ་དཀའ་ངལ་ཆེ་ཤོས་ཤིག་དུམ་བུ་ག་པར་རྒྱག་དགོས་ཡོད་མེད་དེ་དཀའ་ངལ་འཕྲད་ཀྱི་འདུག་ཨ། ད་དེ་དཀའ་ངལ་ག་རེ་བྱས་ནས་འཕྲད་ཀྱི་ཡོད་རེད་ཟེར་ན་མཚམས་བཅད་ཀྱི་རྟགས་དེ་ང་ཚོ་གསལ་པོ་ཡོད་མ་རེད། punctuation་རྟགས་དེ། ད་དེ་ལ་ཡ་ད་སླར་བསྡུ་ཡོད་པས་ན་མི་ག་ད་མཐོ་ངོ་ཆུང་ངོ་ཟེར་བྱས་ད་བཤད་ཡིན་ས་རྒྱབ་འགྲོ་ས་ཞིག་ཡོད་རེད་དེ། ད་ཡིན་ནའི་ཤོག་གུ་གཅིག་གི་སྒང་ལ་ཡ་སླར་བསྡུ་རྐྱང་རྐྱང་རྒྱབ་མི་བསྡད་ན་ནི་ཨ་ནི་མདོ་རྩ་བ་བློ་ལ་སྟོན་པ་ནང་བཞིན་གྱི་མཐོ་ངོ་ཆུང་ངོ་ལྟ་ངོ་ཟེར་དེ་ནས་བོད་སྐད་ནང་ལོགས་དུས་རྒྱུན་དེ་འདྲ་ལབ་ཆོག་གི་ཡོད་མ་རེད་བ། ད་དེ་འགྲིག་གི་ཡོད་མ་རེད། དེ་ཙང་དེ་ད་ངས་ད་ནི་རྣམ་པ་ཚོ་ཁ་ཤས་ཐུགས་སྣང་བྱུང་ཡོད་རེད། ད་ནི་རྗེ་རིན་པོ་ཆེ་རྣམ་ཐར་གསར་པ་བྲིས་བཞག་པའི་ནང་ལོགས་ལ་ཡང་ངའི་མཚམས་བཅད་ཀྱི་ཕུལ་སི་ཊོབ་ཀྱི་ཚོད་ཅིག་རིན་ཆེན་སྤུངས་ཤད་བརྒྱབ་བཞག་ཡོད། ད་དེང་སང་རིན་ཆེན་སྤུངས་ཤད་ལ་ཇུས་གཏོགས་ཡོད་མ་རེད་བ། དེ་སྔ་རིན་ཆེན་སྤུངས་ཤད་དེ་ཨོར་ཕན་ཚིག་ཅིག་དང་དེ་ཚིག་རྐང་གཅིག་རང་གི་དཔེ་ཆའི་ལག་པ་གཡོན་ངོས་ཕྱོགས་དེ་ལྷག་སོང་ན་དེ་མཚོན་བྱེད་ལ་ཡ་ཨ་ནི་རིན་ཆེན་སྤུངས་ཤད་རྒྱག་གི་ཡོད་རེད། ད་དེང་སང་ཀོམ་པིའུ་ཊར་སྒང་རྒྱག་དུས་སྐབས་ལ་ཨོར་ཕན་དེ་ག་པར་སླེབས་མ་སླེབས་ངེས་པ་རྩ་ནས་མེད་དུས་སྐབས་ལ་རིན་ཆེན་སྤུངས་ཤད་ལ་ཇུས་གཏོགས་ཡོད་མ་རེད་བ། རིན་ཆེན་སྤུངས་ཤད་ལ་ཇུས་གཏོགས་མེད་པ་ཡིན་ཙང་ངས་ཕུལ་སི་ཊོབ་ཀྱི་ཚོད་དེ་སླར་བསྡུ་ཡོད་ན་སླར་བསྡུ་ཡོད་པ་རེད་མ་གཏོགས་གཞན་ངས་རིན་ཆེན་སྤུངས་ཤད་བརྒྱབ་བཞག་ཡོད། ད་འདིའི་རིགས་དེ་རྗེས་མ་བཀའ་རྩོམ་གནང་མཁན་ཚོ་ཅི་ཐུབ་ཐུབ་ཀྱིས་ཤད་དེ་མང་ཙམ་སྐྱོན་རོགས་གནང་། ཤད་མང་ཙམ་སྐྱོན་པ་ཡིན་ན་ཀློག་མཁན་ཚོ་ལ་ཡ་ལས་སླ་ཡོད། ཨ་ནི་ཤད་མང་ཙམ་རྒྱབ་ཡས་དེ་ལོ་རྒྱུས་ཀྱི་ཐོག་ནས་དཔྱད་པ་བྱས་པས་ན། དེ་འཇམ་མགོན་ས་པཎ་བོད་ལ་ཕེབས་རྗེས་སྙན་ངག་མེ་ལོང་མའི་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་པའི་གཞུག་གུ་ལ་ཡ་ཨ་ནི་ང་ཚོ་ད་ལྟ་ནར་བྲིས་ཡས་དེ་འགོ་བཙུགས་པ་དེ་རེད་འདུག་མ་གཏོགས་འཇམ་མགོན་ས་པཎ་གོང་གི་གསུང་རྩོམ་ད་ནི་དེ་ད་ལྟ་དེ་ཆོས་འབྱུང་སྐད་གྲགས་ཆེན་པོ་བྱུང་བ་ཁ་སང་། ད་ལྟ་རྙིང་མའི་གཏེར་སྟོན་ཅིག་ཆོས་འབྱུང་བཅུ་པ། ཨོ་དེ་མེ་ཏོག་སྙིང་པོ་སྦྲང་རྩི་ཆུ་དེ་ཚོ་འདྲ་དེ་མང་པོ་ཅིག་ལ་ཡ་བཤད་མང་པོ་ཞེ་པོ་བརྒྱབ་ཤག་འདུག་བཀའ་གདམས་གླེགས་བམ་དང་དེ་ཚོ་འདྲ་དེ་ཀློག་དང་དཔེ་ཆ་རྙིང་པ་དེ་ཚོ་ནང་ལོགས་ལ་ཡ་བཤད་མང་པོ་ཞེ་པོ་བརྒྱབ་ཤག་ད་རྗེས་སུ་སྙན་ངག་མེ་ལོང་མའི་ཤུགས་རྐྱེན་བོད་ལ་ཐེབས་པའི་གཞུག་གུ་དེ་ཨ་ནི་སྙན་ཆ་དོད་པོ་བྲི་ཡག་གི་དབྱིངས་དེ་ཞེ་པོ་འཕར་བ་ཡིན་ཙང་ཨ་ནི་ནར་བྱས་བྱས་ཨ་ནི་བཤད་མ་རྒྱག་ཡ་ནར་འགྲོ་ཡ་དེ་ཆགས་འདུག་བ། དེ་ཆགས་པའི་དུས་ག་ལ་ཅིག་རིག་གནས་ཀྱི་ཚད་མཐོ་པོ་ཞེ་པོ་ཅིག་ཡོད་ན་མ་གཏོགས་དཔེ་ཆ་ཀློག་དུས་དཀའ་ངལ་ཞིག་འཕྲད་ཀྱི་འདུག་བ། ད་དེ་ཚོ་འདྲ་དེ་གང་ལྟར་མཚམས་ཆད་ཀྱི་དེ་དཀའ་ངལ་གཅིག་རེད་ཤག་དེ་ད་ལྟ་སྨོན་ལམ་ལགས་ཌིག་ཤ་ན་རི་སྒྲིག་པའི་སྐབས་དེ་ད་ལྟ་འདི་གུ་གུལ་གྱི་ཐོག་ནས་ཡར་མར་བསྒྱུར་ཡས་ཀྱི་སྐད་བཤད་དུས་ག་ལ་ངས་སྨོན་ལམ་ལགས་ལ་ཞུས་པ་ཡིན། ད་གང་ལྟར་ཕུལ་སི་ཊོབ་ཀྱི་ཚོད་ཅིག་དགོས་ཀྱི་ཡོད་རེད། ཕུལ་སི་ཊོབ་ཀྱི་ཚོད་ཅིག་མེད་ན་ཀོམ་པིའུ་ཊར་གྱི་མེ་ཤིན་གྱི་ཐོག་ནས་དུམ་བུ་དུམ་བུ་དུམ་བུ་འགྲོ་གི་རེད་བ། དུམ་བུ་དུམ་བུ་འགྲོ་བྱས་ཨ་ནི་དུམ་བུ་དུམ་བུ་དེ་ཚུར་ཨིན་ཇི་ནང་ལ་ཚུར་ཁོ་དང་ཕྱོགས་ཡོད་པ་ཅིག་ཏག་ཏག་མེ་ཤིན་བསྒྱུར་དུས་འདུག་སེ་བསྒྱུར་གྱི་ཡོད་རེད། མེ་ཤིན་ད་དཔེ་ཆ་མང་པོ་བསྒྱུར་བཞག་པ་ཅིག་དེ་སྤུངས། བོད་ཡིག་དཔེ་ཆ་མང་པོ་ཡོད་པ་ཅིག་དེ་སྤུངས། ཨ་ནི་དེ་ནས་མེ་ཤིན་ལ་ཡ་དེ་བཀའ་བཏང་བྱས་དེ་བསྒྱུར་ཟེར་ལབ་ཡོང་དུས་ག་ལ་ཁོ་དང་འདྲ་པོ་ཡོད་པ་ཅིག་ཁྱེར་ནས་བདམས་དགོས་རེད་བ། ད་བདམས་དུས་ག་ལ་ཡ་ཁོ་ཚོས་ཨིན་ཇི་ནང་ལ་བཤད་བཞག་པ་ད་ཡུ་ནིཊ་ཡུ་ནིཊ་ཡུ་ནིཊ་ཆང་ཆང་ཆང་བཟོས་བྱས་འགྲོ་དགོས་རེད་བ། ཨིན་ཇི་ནང་ལོགས་ཀོ་མ་དང་ཌེ་ཤི་དང་ཕུལ་སི་ཊོབ་དང་དེ་འདྲ་ཡོད་དུས་ག་ལ་དུམ་བུ་རྙེད་བདེ་པོ་ཡོད་རེད། ད་བོད་ཡིག་ནང་ལོགས་ལ་ཡ་དུམ་བུ་བཟོ་མཁན་དེ་ཆེད་བཤད་བྱེད་མ་གཏོགས་མེད་དུས་ག་ལ་ཕུལ་སི་ཊོབ་མེད་དུས་ག་ལ་བསྒྱུར་ཡ་དཀའ་ངལ་འཕྲད་ཀྱི་རེད། དེ་ད་ལྟ་མ་འོངས་པ་ལ་ང་ཚོ་AI་ཐོག་ནས་བཅོས་མའི་ཤེས་པ་ཟེར། ད་AI་ལ་བོད་སྐད་ནང་ག་རེ་ལབ་ཡོད་ན། བཅོས་མའི་ཤེས་པ་ཟེར་ལབ་ཡོད་ན། ག་རེ་ལབ་ཡོད་རེད་ལ། མིས་བཟོས་རིག་ནུས། མིས་བཟོས་པའི་རེ་འདུན། རིག་པའི་ནུས་པ། ཨ་ལས་རེད་གང་ཞིག་ད། དེ་ད་གང་ལྟར་འདི་དེ་བཅོས་མའི་ཤེས་པ་ཟེར་ལབ་བྱས་ན་དུམ་དེ་འདི་འདྲ་རེད། རེད་གང་ལྟར་artificial intelligence། ད་artificial intelligence་དེ་གས་དེ་བསྒྱུར་གྱི་བྱ་བ་མང་པོ་ཅིག་བྱེད་ཀྱི་འདུག་ཨ། ད་དེ་བྱེད་པའི་སྐབས་ལ་ཡ་ཁོ་སྐད་ཡིག་གཞན་དག་གི་ལ་ཡ་ཆ་རྐྱེན་མང་པོ་ཅིག་ཚང་པ་གཞི་བཞག་ཅིག་བྱེད་དགོས་རེད་བ། དེ་སྐད་ཡིག་གཞན་དག་ལ་ཆ་རྐྱེན་མང་པོ་ཚང་པ་དེ་ང་ཚོ་བོད་པའི་ནང་ལ་ཆ་རྐྱེན་ཚང་པ་ཅིག་ང་རང་ཚོ་བཟོ་དགོས་ཀྱི་རེད། ད་དེ་བཟོ་ཡས་དེ་ང་ཚོ་དཔེ་མཛོད་དང་ནོར་བུ་གླིང་ག་དང་དེ་མཁས་དབང་མང་པོ་ཡོད་དུས་ག་ལ་མཁས་དབང་ཚོ་རུག་རུག་བྱས་བྱས་ཅིག་གཏན་འབེབས་ཅིག་གནང་ཐུབ་པས་ན་ཏན་ཏན་ཁྱད་པར་ཡོད་རེད། མཛུབ་ཁྲིད་དེ་ངས་ཅི་ཐུབ་ཐུབ་ཀྱིས་གང་ལྟར་བོད་ཡིག་གཞོན་པ་ཚོས་སྦྱངས་པའི་སྐབས་ལ་ཡ་ལས་སླ་པོ་ཅིག་སྦྱང་ཡ་དང་དུས་ཚོད་ཉུང་ཉུང་ཐོག་ནས་སྦྱང་ཐུབ་ཡ་དང་ཨ་ནི་གློག་བརྙན་ཚོ་ཡིན་ནའི་དུམ་བུ་ལམ་སང་ཤེས་ཐུབ་ཡ་དང་དེ་འདྲའི་ཏན་ཏན་དགོངས་པ་བཞེས་དགོས་འདུག་དེ་ཚོའི་ཐོག་ལ་ཡ་ངས་དེ་ད་ངས་བོད་ཡིག་དེ་མ་འོངས་པ་ལ་ཡ་གང་ལྟར་གཞོན་སྐྱེས་ཚོ་གི་བོད་ཡིག་ཡག་པོ་ཁྲིད་ཐུབ་ཡ་དེ་དཀའ་ངལ་འཕྲད་ཀྱི་རེད་ཟེར་ང་དེ་ཏན་ཏན་དོགས་པ་ཞེ་དྲག་ཡོད། དེ་ད་ལྟའི་ཆ་ལ་ཆ་རྐྱེན་མང་པོ་ཅིག་མ་ཚང་པ་ཡིན་ན་དེ་ཏན་ཏན་དཀའ་ངལ་འཕྲད་ཀྱི་རེད། ཨ་ནི་དེའི་སྒང་ལ་ཡ་ང་ཚོས་སྐྱབས་འཇུག་ཞུ་ཡ་གཅིག་ལ་ཡ་ཅི་ཐུབ་ཐུབ་ཀྱི་བོད་ཡིག་འབྲི་མཁན་ཚོ་གི་གོ་བདེ་བ་གཙོ་བོ་ཅིག་བྱས་བྲིས་དགོས་ཀྱི་རེད། གཞན་མང་པོ་ཅིག་གིས་གཞན་དག་ཕར་བཞག་ན་ཡིག་ཚང་ཕར་ཚུར་ཡིག་སྒྱུར་བཏང་པ་དེ་ཚོ་ཡང་མཁྲེགས་པོ་ཞེ་པོ་ཅིག་བྲིས་གནང་འདུག་ཨ། ད་དེ་ཚོ་དེ་དྲང་པོ་ཞུས་པ་ན་ཞེ་དྲག་ཞེ་དྲག་གནད་འགག་ཅིག་ཡོད་མ་རེད། ད་སོ་སོའི་མཁས་ཉམས་སྟོན་ན་གནས་ཚུལ་གཅིག་རེད་མ་གཏོགས། དེ་ཁོ་དེ་ཡི་གེ་གི་བྲིས་དགོས་ཡ་གི་རྒྱུ་མཚན་དེ་སོ་སོའི་བསམ་བློ་དེ་ཕར་མཚོན་དགོས་རེད་བ། སོ་སོའི་བསམ་བློ་ཕར་མཚོན་ཆེད་ལ་ཡ་ཇི་ཙམ་གྱིས་གསལ་བ་དེ་བྲིས་པ་ནི་དེ་ཚོད་ཀྱིས་གོ་བདེ་རེད་བ། རེད་བ། ད་མི་རྩོམ་སྙན་རྩོམ་མཐོ་པོ་རྒྱག་ཡ་གནས་ཚུལ་གཅིག་རེད། རེད་བ། སྙན་རྩོམ་མཐོ་པོ་རྒྱག་ཡ་འདུག་པ་ལ་རྒྱན་དང་གཅིག་འདྲ་མི་འདྲ་མང་པོ་བརྒྱབ་བྱས་ཁོ་རང་ཁོ་རང་འགྲོ་སྟངས་གཅིག་རེད་བ། དེ་ཁོ་སྙན་ངག་གི་སྤྲོས་པ་ཤུགས་ཆེན་པོ་ཡོད་རེད། རྟོགས་བརྗོད་དེ་ཚོ་སྤྲོས་ཏེ་སྙན་ངག་གི་སྤྲོས་པ་ཤུགས་ཆེན་པོ་ཡོད་རེད། ཁོ་རང་ཁོ་རང་ལམ་ཁ་ཁ་ཁ་རེད་བ། དེ་མིན་གྱི་དུས་རྒྱུན་དུ་བྲིས་ཡ་དེ། ལྷག་པར་དུ་ལོ་རྒྱུས་དང་འབྲེལ་བ་ཡོད་པ་བྲིས་པ་ཡིན་ན་ཅི་ཐུབ་ཐུབ་ཀྱིས་གོ་བདེ་པོ་ཅིག་བྲིས། ཨ་ནི་ཇི་ཙམ་གྱིས་ཁ་སྐད་ཚུར་འཁྱེར་ཐུབ་ན་ཡག་པོ་ཡོད་རེད། ད་ཁ་སྐད་ལ་ཡ་ད་ལུང་པ་སོ་སོའི་སྐད་དེ་ཚོ་གནས་ཚུལ་ཁ་ཁ་རེད་བ། ད་སྤྱི་པའི་སྐད་དང་ཡོད་བསྡད་པའི་ཡིན་བསྡད་པའི་ཁ་སྐད་དེ་གས་དེ་ཅི་ཐུབ་ཐུབ་ཀྱིས་འཁྱེར་ཡོང་པས་ན་ཨ་ནི་ཀློག་བདེ་པོ་ཆགས་ཀྱི་རེད་བ། ད་ད་ལྟ་འདི་ལ་རྗེ་རིན་པོ་ཆེ་རྣམ་ཐར་གསར་པ་བྲིས་བཞག་པ་དེ་ནང་ལ་ངས་ཅི་ཐུབ་ཐུབ་ཀྱིས་ངའི་བྲིས་སྟངས་འདི་གསར་པ་ཏོག་ཙམ་བྱས་ཡོད་རེད། མར་ཀློག་པ་ཡིན་ན་ཅིག་ནར་བྱས་མར་འགྲོ་ཐུབ་ཡ་ཅིག་དེ་ཚོའི་གྲས་དེ་ངས་སྐྱབས་འཇུག་ཞུ་ཡས་ཡིན། ཨ་ནི་དེ་ནང་བཞིན་གྱི་ཨ་ནི་སྤུ་གུ་ཚོའི་ཆེད་དུ་རྩོམ་སྒྲིག་པ་རྣམ་དཔྱོད་ཡོད་དེ་ཉིན་དེ་འདྲ་ཡིན་ན་སྔས་མ་གི་སྒྲུང་རྙིང་པ་དེ་འདྲ་ལ་ཡ་ཨ་ནི་འབྲི་སྐྱོར་རྒྱབ་བྱས། དེ་སྐབས་ཁ་ཤས་ལ་ད་ནི་ཤེས་རིག་ནས་པར་བཏོན་བཞག་སྤུ་གུའི་ཆེད་དུ་ཡིན། ད་སྤུ་གུའི་ཆེད་དུ་ཡིན་ན་པར་སྙིང་རྗེ་པོ་ཅིག་བཅུག་པ་གཅིག་པོ་གིས་ད་ཕན་ཐོགས་ཡ་ཡོད་མ་རེད་བ། ཨ་ནི་མར་སྒྲུང་མར་བཤད་ཡོང་དུས་ག་ལ་ཆོས་ཚིག་གི་ཐ་སྙད་ཐག་ཐག་ཆོད་བེད་སྤྱོད་བྱས། ཨ་ནི་སྤུ་གུའི་ཆེད་དུ་ཡིན་པར་སྙིང་རྗེ་པོ་ཅིག་བཏང་པ་ཙམ་གྱིས་ཕན་ཡ་ཁོ་རང་ཡོད་མ་རེད། ཚིག་ཁོ་རང་ཨ་མས་སྒྲུང་བཤད་པ་ནང་བཞིན་ཅིག་ཁྲིད་ཐུབ་པ་ཅིག་དགོས་རེད་བ། དེ་ཚོའི་གྲས་དེ་ང་ཚོ་ཏན་ཏན་དགོངས་པ་བཞེས་དགོས་ཀྱི་འདུག་ད་དེ་བཙན་བྱོལ་ལ་གནས་པ་ཡིན་ཙང་རིག་གཞུང་བདག་པོ་རྒྱག་ཡ་དང་རིག་གཞུང་ལ་བསྐྱར་བཅོས་མ་བྱས་ཡ་དེ་ཁག་ཡོད་མ་རེད། ད་བཟོད་སེམས་ཀྱི་ཐོག་ནས་ད་ བཙུགས་བཞག་ན་ཡག་གི་བསམ་བསམ་དེ་འདྲ་ཡོང་སྲིད་རེད། ད་ཡིན་ནའི་སྤྱིར་བཏང་འགྲོ་སྟངས་བྱས་པས་ན་རིག་གཞུང་གང་དང་ལྷག་པར་དུ་རིག་གཞུང་རྙིང་པའི་རིགས་དེ་དུས་ཀྱི་གོམ་འགྲོས་དང་བསྟུན་བྱས་འགྱུར་བ་ཏོག་ཙམ་ཏོག་ཙམ་བཏང་མ་ཐུབ་པས་ན། རྒྱུན་ནས་གནས་ཁག་པོ་ཞེ་དྲག་ཆགས་ཀྱི་རེད། ད་དེ་ཁོ་བྷ་ཡོ་ལོ་ཇི་ནང་ལ་ད་ག་རེད་བ། ཡང་བྷ་ཡོ་ལོ་ཇི་ནང་ལ་སྐྱེ་དངོས་ཀྱི་རིག་པ་དེ་ག་བཤད་ཡོང་དུས་ག་ལ། ཁོར་ཡུག་དང་འབྲེལ་བ་ཡོད་པའི་ཐོག་ནས་ཁོ་རང་གི་རྣམ་འགྱུར་ལ་ཡང་འགྱུར་བ་ཏོག་ཙམ་མ་བཏང་བས་ན་ཨེ་ཌེབ་བྱེད་ཐུབ་མ་རེད་བ། ཨེ་ཌེབ་བྱེད་མ་ཐུབ་ན་ཨ་ནི་གནས་ཀྱི་མ་རེད་བ། དེ་ནང་བཞིན་གྱི་ཀལ་ཅར་རིག་གཞུང་དེ་ཚོ་ད་ག་རང་རེད། དེ་ཚོ་ལྷག་པར་དུ་ང་ཚོའི་བོད་པའི་དེ་ཕྱོགས་གཅིག་ནས་དེ་སྤྱི་ཚོགས་དྲ་རྒྱ་དང་དེ་འདྲའི་གི་ཐོག་ནས་ཡི་གེ་བྲིས་ཡག་གི་གོ་སྐབས་མང་པོ་རག་ཡོད་རེད། དེ་སྔ་ཡིན་ན་ཡི་གེ་བྲིས་པ་ལ་ཡ་དེ་འཛིན་གྲྭ་སློབ་གྲྭ་དང་དེ་འདྲའི་ནང་ལ་བྲིས་ན་མ་གཏོགས་ཕ་མ་ལ་ཡི་གེ་བཏང་ན་མ་གཏོགས་ཡོད་མ་རེད། དེང་སང་ཁོ་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡ་ཡུ་ཊུབ་རུ་ཅིག་བལྟས་དེ་ཤོག་གུ་བལྟས་ཀོ་མེན་ཊི་རུ་སྤྲད་ཡོང་དུས་ག་ལ་བྲིས་སའི་གོ་སྐབས་ཞེ་པོ་ཅིག་ཡོད་རེད་བ། བྲིས་སའི་གོ་སྐབས་ཡོད་དུས་ག་ལ་ཅི་ཐུབ་ཐུབ་ཀྱིས་བོད་ཡིག་བྲིས་མཁན་མང་ཙམ་རག་པས་ན་ཨ་ནི་བྲིས་ཡས་དེ་ལ་ཡ་ག་ད་དང་པོ་ནས་ག་ད་བོད་ཡིག་ལྷུག་པོ་བྲིས་ཡས་ཀྱི་གོ་སྐབས་ཅིག་སྤྲད་ཡོད་ན། ག་ད་སྤུ་གུ་ལ་བསླབ་པའི་སྐབས་ལ་ཡ་བརྡ་སྤྲོད་བསླབ་པ་ཡིན་ན་དང་པོ་ནས་ལམ་སང་སུམ་རྟགས་བསླབ་མ་བཞག་པ་བྱས། སུམ་ཅུ་པ་དང་རྟགས་འཇུག་པ་དེ་དངོས་གནས་དྲང་གནས་ང་ཚོའི་བོད་ཀྱི་སྲོལ་རྒྱུན་གྱི་བརྡ་སྤྲོད་ཀྱི་གཞུང་ལུགས་བསམ་གྱིས་མི་ཁྱབ་པ་རེད། དེ་ཡིན་ན་སུམ་ཅུ་པ་དང་རྟགས་འཇུག་པ་བརྡ་སྤྲོད་རྐྱང་རྐྱང་མ་རེད་ད། སུམ་ཅུ་པ་རྟགས་འཇུག་པ་ནང་ལོགས་ལ་སྒྲ་རིག་པ། སྐད་བརྡ་རིག་པ་དང་ལིང་གུ་སི་ཊིག་ཚང་བསྡད་ཡོད་རེད། ལིང་གུ་སི་ཊིག་དེ་རིམ་པ་མཐོ་པོའི་སྒང་སླེབས་ན་མ་གཏོགས་སྦྱང་དགོས་ཡ་ཁོ་རང་མེད་པ། ད་གྷ་ར་མར་གྱི་ཇུས་གཏོགས་དེ་ག་རེ་ཟེར། ད་གྷ་ར་མར་ཟེར་ན་བརྡ་སྤྲོད་རེད་བ། བརྡ་སྤྲོད་ཀྱི་ཇུས་གཏོགས་ག་རེ་ཟེར་ལབ་ཡིན་ན། སེན་ཊེན་སི་གཅིག་ནང་ལོགས་ལ་ཡོད་པའི་ཡི་གེ་དེ་ཡིན་དེ་གོ་རིམ་ག་འདྲས་སྒྲིག་དགོས་ཡོད་ད་ཁྲིམས་དེ་འགྲེལ་བཤད་རྒྱག་ཡོད་རེད་བ། གྷ་ར་མར་གྱི་ཇུས་གཏོགས་དེ་རེད་ད། བརྡ་སྤྲོད་ཀྱི་ཇུས་གཏོགས་ངོ་མ་དེ་དཔེར་ན། ག་ད་དེ་ད་ན་རྡོ་རྗེ་གླིང་དུ་བ་ནས་འཚར་ལོངས་བྱས་བསྡད་པའི་སྤུ་གུ་དེ་འདྲ་སྔན་མ་ང་ཚོའི་ཤག་དགེ་ཕྲུག་ཆུང་པོ་རེད་དེ། བོད་སྐད་ཁྱད་མཚར་རྒྱག་གི་འདུག་བ། ག་ལྔ་པུ་ལིས་ཀྱི་གཅིག་རྐུ་མ་འཇུས་ཟེར་ནས། ད་དེ་ཁོ་ཚོས་དེ་ནེ་པ་ལི་སྐད་དེ་ཚུར་བསྒྱུར་བཞག་དགོས་རེད་བ། पाँच पुलिस ने एक चोर को पकड़ा है। ད་དེ་ང་ཚོ་བོད་སྐད་ནང་ལོགས་ལ་ཡང་ལྔ་པུ་ལིས་ཀྱི་གཅིག་རྐུ་མ་འཇུས་ཟེར་ལབ་དུས་ག་ལ་ནོར་བ་ལམ་སང་ཧ་གོ་རེད་བ། ད་པུ་ལིས་ལྔ་ལབ་ན་ནོར་ཡོད་མ་རེད། ལྔ་པུ་ལིས་ལབ་ན་ནོར་བར་རྒྱུ་མཚན་ག་རེ་ཟེར་ལབ་པས་ན། འགྲེལ་བཤད་ད་ཁོ་བརྡ་སྤྲོད་ཀྱི་རིག་པའི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད་བ། ཁོ་ལྔ་དང་ལྔ་ཟེར་ཡ་དང་པུ་ལིས་ཟེར་ཡ་གཉིས་པོ་དེ་ཚིག་གི་སྡེ་ཚན་ཁག་ཁག་ཡིན་ཙང་། ཚིག་གི་སྡེ་ཚན་གཅིག་དེ་ནི་མིང་ཚིག་རེད། གཅིག་དེ་ནི་ཁོ་གྲངས་ཚིག་རེད། ཚིག་གི་སྡེ་ཚན་ཁག་ཁག་ཡིན་དུས་ག་ལ་ཚིག་གི་སྡེ་ཚན་ཁག་ཁག་ཡིན་པ་དེ་གས་དེ་གོ་རིམ་ངེས་ཅན་ཡོད་རེད། ད་ལྟ་ཨིན་ཇི་ནང་ལོགས་ལ་ད་ནི་ཨེ་ཇེག་ཊིབ་དང་ནའུན་གྱི་སྐད་ཆ་རེད་བ། ད་དེ་དེང་སང་ཨེ་ཇེག་ཊིབ་ནང་ལ་རྒྱན་ཚིག་ལབ་འདུག་ཟེར་ན་ངས་ད་ཁྱད་ཚིག་ལབ་ཡོད། ད་ང་ད་ཁྱད་ཚིག་དང་དེ་མིང་ཚིག་གཉིས་ཀྱི་བར་དུ་ལ་ཡ་གོ་རིམ་ངེས་ཅན་ཡོད་རེད། ད་ཁོ་སྐད་ཡིག་གཅིག་གི་འགྲོ་སྟངས་ཀྱི་ཐོག་ནས་བརྡ་སྤྲོད་རེད་བ། ད་བརྡ་སྤྲོད་ཀྱི་བཤད་པ་དེ་ང་ཚོ་སྤུ་གུ་ཆུང་ཆུང་ལ་ཡ། དཔེར་ན་ཅོག་ཙེའི་སྒང་ལ་མེ་ཏོག་ཟེར་ལབ་པས་ན། ཅོག་ཙེ་དང་སྒང་དང་ལ་ཟེར་དེ་ལ་དོན་རེད་བ། དེ་ལ་དོན་རེད་ཟེར་ལབ་བཞག་ན་དེ་ལ་དོན་དེ་རྣམ་དབྱེ་གཉིས་པ་རེད་གསུམ་པ་རེད་བཞི་པ་དེ་ཚོ་དེ་སྐད་ཆ་རྗེས་མ་བཞག་ན་ཡག་ཡོད་རེད། རེད་བ། སྔ་ས་ས་ནས་རྣམ་དབྱེ་གཉིས་པ་བཞི་པ་ལབ་ཀྱི་བསྡད་ན་མགོ་བོས་རང་རེད་མ་གཏོགས། ད་དུས་ཚོད་དེ་ང་ཚོ་བསླབ་མཁས་པོ་བྱེད་དགོས། དེ་ཚོ་དུས་ཚོད་དེ་ངས་ད་ལན་ད་ཇུས་གཏོགས་ཚ་པོ་རུ་ཆགས་སོང་སྟེ། ངས་དེ་ད་ལན་གོ་སྐབས་ཟིན་རྗེས་ད་རྡ་རམ་ས་ལ་ཤེས་ཡོན་བསྟི་གནས་མང་པོ་ཡོད་རེད་བ། ཨ་ནི་ཤེས་རིག་དེ་སྡེ་ཚན་དེ་ཡོད་རེད། དེ་ཚ་དེ་ངས་ཅིག་ཞུ་ཐུབ་ན་བསམ་སོང་། འདིའི་སྒང་ལ་ཡ་ད་དུང་ད་ལྟ་ལག་ལེན་བསྟར་དགོས་ཡ་རིགས་འགའ་ཤས་ད་ལྟ་ང་ཚོའི་ཨིན་ཇིའི་སྐད་མིང་ཚིག་དེ་གི་དེ་བོད་ཡིག་ནང་ལོགས་ལ་ཡ་ཕབ་ཡ་དེ་དོན་སྒྱུར་སྐད་ཆ་མེད། ད་མིང་ད་ལྟ་དེ་བིལ་ཁི་ལིན་ཊོན་ཟེར་བ་དེ་བྲིས་པའི་སྐབས་ལ་ཡ་བྲིས་སྟངས་དེ་ཐོག་ལ་དགོངས་པ་བཞེས་དགོས་འདུག་ད་ད་ལྟ་ཕྱིས་སུ་ད་ལྟ་མཁས་པ་འགའ་ཤས་ཀྱིས་པར་བརྒྱབ་བཞག་པའི་དེབ་ནང་ལོགས་ལ་ཡ་བྲིས་སྟངས་སྙིང་རྗེ་པོ་བྲིས་ཤག་ད་ལྟ་སྔས་མ་ལེགས་སྦྱར་གྱི་ཚིག་ང་ཚོའི་བོད་སྐད་ནང་བྲིས་སྟངས་ཅིག་ཡོད་རེད། དཔེར་ན་ཨཱརྱ། ཨཱཅཱརྱ་ཟེར་ལབ་དུས་ག་ལ་ཨ་བྱས། ཙ་བྱས་ནས་ར་ཡ་ད་ཡ་ཟེར་ཡ་བྱས། དུས་ཚོད་དེའི་ནང་ལོགས་ལ་ཡ་ལེགས་སྦྱར་གྱི་སྐད་ཚང་མ་བོད་སྐད་ནང་ལོགས་མཚོན་ཐུབ་ཡ་གི་ལམ་ལུགས་ཅིག་སྤེལ་ཡོད་རེད། འདི་ཅི་ཐུབ་ཐུབ་ཀྱིས་ང་ཚོས་བེད་སྤྱོད་བྱེད་ཐུབ་པ་ཡིན་ན་ཨིན་ཇིའི་སྐད་ལ་ཡ་ཚུར་བོད་ཡིག་ནང་བྲིས་པའི་སྐབས་དེ། དེ་ཚེ་དེ་ཚ་དེ་ཚོའི་ཐོག་ལ་ཡ་ད་ལྟ་འདི་སཾ་སྐྲྀཏ་ཀྱི་མིང་དཔེར་ན་ནཱ་གཱརྫུ་ན་ཟེར་ལབ་པའི་ནང་བྲིས་སྟངས་ཅིག་ཡོད་རེད་བ། ཨར་ཇུ་ན་ཟེར་དུས་ཚོད་དེ་ཨ་རིང་པོ་རྒྱག་ཡ་ད་ཚོད་དེ་བྲིས་སྟངས་འདི་གས་དེ་ང་ཚོ་དེ་གཏན་འབེབས་ཅིག་བྱུང་པ་ཡིན་ན། གཞན་བིལ་ཁི་ལིན་ཊོན་ཟེར་ལབ་དུས་འགའ་ཤས་ས་པ་ད་བ་གི་གུ་བི་ལ་བིལ་དེ་འགའ་ཤས་འ་གི་གུ་བ་གི་གུ་བི་ལ་བིལ་དེ་ད་ཚོད་དེ་རྙོག་དྲ་ཚ་པོ་ཞེ་པོ་རེད་ཤག་འདི་གས་དེ་གཏན་འབེབས་ཅིག་བྱུང་པ་ཡིན་ན་མ་འོངས་པ་ལ་ཡང་ཡང་ལམ་ལུགས་ཅིག་ཆགས་ཀྱི་རེད། དེ་ནང་བཞིན་གྱི་ཕྱི་རྒྱལ་གྱི་ཐ་སྙད་བེད་སྤྱོད་སླེབས་ཡོང་དུས་ག་ལ། ད་ནི་དགེ་འདུན་ཆོས་འཕེལ་ལགས་ཀྱི་གསུང་བཤད་ཅིག་ནང་ལོགས་ལ་ཡ་ད་གཏམ་རྒྱུད་གསེར་ཐང་ནང་ལོགས་ལ་ཡ་དེ་ད་དུས་ཚོད་ནང་ལ་ཨིན་ཇི་ནང་ལ་ལོན་ཝརཌ་ཟེར་འདུག་བ། ཁུངས་གཞན་དག་ནས་ཚུར་ལེན་བཞག་པའི་བརྡ་ཆད་དེ་གའི་དེ་ལ་ཡ་ཨ་ནི་སྔོན་འཇུག་རྒྱབ་རྒྱུ་ཡོད་མ་རེད། གསལ་པོ་ཡོད་རེད། དེ་ཙང་ད་ང་ཚོའི་སྔས་མ་གི་གོམས་གཤིས་ཤོར་བ་ཡིན་ཙང་ཨིན་ཡིན་ཟེར་ལབ་དུས་ཐའོ་ཝའི་དང་ཡ་གུ་ཡི་ན་ཡིན་ཟེར་ལབ་ཀྱི་འདུག་ཨ། དེ་རྒྱབ་གསུང་རྒྱུ་ཡོད་མ་རེད། དེ་ཐའོ་ཝའི་དང་ཡ་གུ་ཡིན་ཟེར་ལབ་དུས་བོད་པའི་ཚིག་བཟོ་འདྲ་ཅིག་དེ་ཨིན་ཟེར་ནས་ཨིང་ལན་གྱི་དབྱིན་ཇིའི་གི་ཚིག་དེ་ཚོ་ལེན་པའི་སྐད་ཆ་རེད་བ། དེ་ཚོ་དགེ་འདུན་ཆོས་འཕེལ་ལགས་ཀྱིས་དཔེ་མཚོན་ག་རེ་བཀོད་ཡོད་རེད་ཟེར་ལབ་ན། བོད་པའི་ཡི་གེ་ནང་ལོགས་ལ་ཡང་སྟག་གཟིག་སྟག་གཟིག་ནོར་གྱི་རྒྱལ་པོ་ཟེར་ཏེ་ནི་ས་ཏ་བཏགས་སྟག་ག་སྟག་བྲིས། སྟག་ག་སྟག་དེ་བྲིས། ཨ་ནི་ག་བ་ས་གི་གུ་གཟི་ག་གཟིག་བྲིས་དུས་ག་ལ་ཨ་ནི་སྟག་དང་གཟིག་ཡོད་སའི་ལུང་པ་ཅིག་བསམ་བློ་འཁོར་གྱི་ཡོད་རེད། དེ་མ་རེད། སྟག་གཟིག་ཟེར་དེ་ཏ་ཇིག་ཟེར་ད་དེ་རེད། དེང་སང་ད་ལྟ་ཨབ་གྷ་ནི་སི་ཐན་དང་དེ་ཁ་ཛག་སི་ཐན་དེའི་གཡས་གཡོན་གྱི་ས་ཆ་དེ་གི་རེད་བ། ནི་སྔས་མ་གི་རྙིང་པ་ཆ་བཞག་པ་ན་པར་ཤི་ཡ་གི་དེ་ལ་ཡ་སྟག་གཟིག་ཟེར་བ། ཏ་ཇིག་ཟེར་ཏ་ཇིག་ཟེར་གྱི་ཚིག་དེ་རེད། དེ་དང་དེ་ནང་བཞིན་གྱི་ཕྱི་རྒྱལ་གྱི་སྐད་བོད་སྐད་ནང་ཚུར་ཤོར་བཞག་པ་དེ་གི་དེ་ན་ཅི་ཐུབ་ཐུབ་ཀྱི་སྔོན་འཇུག་དང་དེ་ཚོ་མ་བརྒྱབ་ན་ཡག་ག་ཡོད་རེད། དགེ་འདུན་ཆོས་འཕེལ་ལགས་གསུངས་ཡོད་རེད། ད་དེ་ཏན་ཏན་བདེན་པ་རེད། གལ་སྲིད་དེ་སྔོན་འཇུག་འདི་ཚོ་རྒྱབ་ཅིག་བྱས་པས་ན་བོད་པའི་ཚིག་རེད་བསམ་བྱས་ནོར་ཡས་ཉེན་ཁ་ཡོད་རེད་བ། དེ་ཚོ་དེ་ང་ཚོ་དགོངས་པ་བཞེས་དགོས་འདུག་ད་དེ་ཁོ། དེ་ཕྱོགས་གཅིག་ནས་བྱས་ན་ད་ཁོ་གནད་འགག་ཞེ་དྲག་མེད་དེ་ཡིན་གྱི་རེད་དེ། ཕྱོགས་གཅིག་ནས་བྱས་པས་ན་ཁོ་བྲིས་རྩོམ་གྱི་རིགས་དེ་ཅིག་ལམ་ཁ་རེ་ཆགས་པས་ན་རེད་བ། ཁོ་དེ་ག་ད་loan words དེ་གས་དེ་བེད་སྤྱོད་བྱས་པའི་སྐབས་ལ་ཡ་ཐབས་ལམ་ཅིག་ཁེལ། དེ་ཡ་དཔེར་ན་དགེ་འདུན་ཆོས་འཕེལ་ལགས་ཀྱིས་སྟག་གཟིག་ཟེར་དེ་ས་ཏ་བཏགས་སྟག་ག་སྟག་ག་བ་ས་གི་གུ་གཟི་ག་གཟིག་བྲིས་དེ་དེ་ནི་ནོར་བ་རེད་གསུང་ཡ་དེ་གནད་འགག་དེ་ཏན་ཏན་དགོངས་པ་བཞེས་ཡོད་རེད། དེ་ངས་རྣམ་དཔྱོད་ལྡན་པའི་བཀའ་མོལ་རེད་དྲན་སོང་། དེ་ཙང་ང་ཚོ་ཡང་མ་འོངས་པ་ལ་ཡ་ཕྱི་ལོགས་ཀྱི་ཐ་སྙད་དེ་འདྲ་རིམ་པས་རིམ་པས་སྐད་ནང་སླེབས་ཡོང་གི་རེད། ད་ང་ཚོའི་བརྡ་སྐད་ལས་གཞི་གུར་ཁང་ནང་ལ་གཟིགས་དང་། ལས་གཞི་གུར་ཁང་ནང་ལོགས་ལ་ཡ་ཨ་ནི་ཞང་ཞུང་གི་སྐད་ནས་ཚུར་བོད་སྐད་ནང་ཚུར་སླེབས་པ། ཨ་ནི་སྟག་གཟིག་གི་སྐད་ནས་བོད་སྐད་ནང་ཚུར་སླེབས་པ། རྒྱ་ཡི་སྐད་ནས་བོད་སྐད་ནང་ཚུར་སླེབས་པ་དེ་སྡེ་ཚན་སོ་སོ་སོ་ཕྱེ་གནང་འདུག་ཨ། ཁོ་ཚོ་རིག་གཞུང་ཕན་ཚུན་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ག་ལ་རིམ་པས་རིམ་པས་སྐད་ཡིག་གཞན་དག་གི་ཐ་སྙད་བརྡ་ཆད་དེ་གི་དེ་སྐད་ཡིག་གཞན་དག་ནང་ཏན་ཏན་སླེབས་ཡོང་གི་རེད། དུས་ཚོད་དེ་དགོངས་པ་བཞེས་རོགས་གནང་ཞེས་ཞུ་ཡ་ཡིན། ད་གང་ལྟར་ངས་མཐའ་མའི་གང་ལྟར་རེ་སྐུལ་འདྲ་པོ་དེ་བོད་ཡིག་བྲིས་རྩོམ་གནང་མཁན་ཚོ་ངེས་པར་དུ་དེང་རབས་ཀྱི་ཀློག་པ་པོ་དགོངས་པ་བཞེས། སོ་སོ་མཁས་པའི་རྣམ་དཔྱོད་སྟོན་པ་གཅིག་པོ་མ་ཡིན་པ་ད་མཁས་པའི་རྣམ་དཔྱོད་སྟོན་དགོས་རེད། གང་ལྟར་ཀློག་མཁན་གྱི་ངོས་ལ་དགོངས་པ་བཞེས་བྱས་གང་ལྟར་ད་ལྟ་དབྱིན་ཇིའི་མཁས་པ་ཅིག་ཡོད་རེད། ད་འདི་འགྱུར་གྱི་ཐོག་ལ་ཡ་the translation theory ནང་ལ་སྐད་གྲགས་ཆེ་ཤོས་ཅིག་རེད། ཁོ་རང་གིས་འགྱུར་གྱི་སྐོར་སྐད་བཤད་པའི་སྐབས་དེ་ཨ་ནི་འདི་ཅིག་ལབ་ཤག་དེ་ངས་སྙིང་རྗེ་པོ་ཞིག་མཐོང་སོང་། སྐད་གཅིག་ནས་གཅིག་ལ་བསྒྱུར་མཁན་གཞན་དག་ཚོ་ལ་ཡ་འགྱུར་གྱི་ལས་ཀ་བྱེད་མཁན་ཚོ། ཨ་ནི་ད་བོད་ཡིག་བོད་པའི་དཔེ་ཆ་དབྱིན་ཇི་ནང་བསྒྱུར་བ་ཡིན་ན། དབྱིན་ཇི་ནང་བསྒྱུར་བཞག་པའི་དཔེ་ཆ་ཀློག་མཁན་ལ་སྙིང་རྗེ་དགོས་རེད། བརྩེ་སེམས་དགོས་རེད། འདི་ཏན་ཏན་བདེན་པ་རེད་ཤག་ཁོ་ཅི་ཐུབ་ཐུབ་ཀྱིས་དེབ་ཀློག་མཁན་དེ་ལ་ཡ་ཕན་ཐོགས་བསམ་བཏང་དགོས་རེད་བ། ཕན་ཐོགས་པ་ཅིག་བསམ་བཏང་དགོས་རེད། དེ་ཙང་འདི་རྩོམ་སྒྲིག་གནང་མཁན་ཚོར་འདི་ཞུ་ཡ་ཡིན། འདིའི་སྒང་ལ་ཡ་ལྷག་པར་དུ་ད་ཀྱི་ཉམས་ཞིབ་པ་དང་མཁས་པ་ཚོ་བརྡ་སྤྲོད་དང་སྐད་ཡིག་དང་དེ་ཚོའི་ཐོག་ལ་ཡ་དགོངས་བཞེས་གནང་མཁན་དང་སློབ་དེབ་སྒྲིག་མཁན་དང་དེ་ཚོའི་དགོངས་བཞེས་གནང་མཁན་ན་དེའི་ཚོད་ཀྱི་དམའ་རིམ་ནས་ཡ་བསླབ་སྟངས་དང་། ཨ་ནི་ད་ལྟ་སྔས་མ་ད་ལྟ་འདི་བདེ་སྐྱིད་ལགས་ཀྱིས་བྱུང་ན་དབྱིན་ཇི་ནང་བཞིན་གྱི་བོད་པའི་ཚིག་བར་དུ་སྟོང་ཆ་བཞག་དགོས་འདུག་སྐད་ཆ་བཤད་ཡོད་རེད། ད་ད་ལྟ་ང་ཚོ་ཚིག་འབྲུ་བར་དུ་ལ་ཡ་ཚེག་ཅིག་ཡོད་རེད་བ། ད་ཚིག་འབྲུ་མཚོན་བྱེད་ཀྱི་ཚེག་ཅིག་ཡོད་རེད་མ་གཏོགས་ཚིག་བར་དུ་སྟོང་ཆ་ཡོད་མ་རེད། མེད་པ་ཡིན་ཙང་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་ཟེར་ཏེ་ཕྱོགས་གཅིག་ནས་ཁག་ཡོད་མ་རེད། དེང་རབས་ཀྱི་བསམ་སྟངས་ཅིག་ལ་བཀོད་རེད་པ། ད་གང་ལྟར་སྤུ་གུ་ལ་བསླབ་པའི་སྐབས་ལ་ཡ་ཅི་ཐུབ་ཐུབ་ཀྱིས་གང་ལྟར་ཤད་མང་ཙམ་བརྒྱབ་བྱས་གང་ལྟར་དུམ་བུ་བཟོ་ཐུབ་པས་ན། གལ་ཏེ་དེ་མེད་ན་ནི་ཤད་མེད་པའི་ཐོག་ནས་སྟོང་ཆ་ཡོད་པ་ཅིག་གི་གོམས་གཤིས་བསགས་ཡས་ཡོད་རེད། མཛུབ་ཁྲིད་དེ་གང་ལྟར་ཚོད་ལྟ་གནང་རོགས་གནང་ཞུ་ཡ་ཡིན། ང་ཚོ་ཏོག་ཙམ་བློ་ཁོག་བྱེད་དགོས་འདུག་གང་ལྟར་དམིགས་ཡུལ་མཐར་ཐུག་དེ་བོད་ཡིག་མ་བརླག་པ་བྱེད་ཡ་དེ་རེད་པ། བོད་ཡིག་མ་བརླག་པ་བྱས་བྱས་ནི་གང་ལྟར་མུ་མཐུད་ནས་བོད་ཡིག་འབྲི་ཐུབ་པ། མི་རབས་རྗེས་མ་ཚོས་འབྲི་ཐུབ་ཡ་ཅིག་དང་། རྗེས་མ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་པ་ཡིན་ན། ཨ་ནི་བོད་ཡིག་གསར་པ་ཅིག་བཟོ་ཡས་ཀྱི་ཉེན་ཁ་ཡོད་རེད་ད། ད་སྐད་ཡིག་གཞན་དག་བཟོས་ཡོད་རེད། སོག་པོའི་སྐད་ཅིག་ད་ཡི་གེ་ཁོ་རང་ཆ་ཚང་འགྱུར་བ་བཏང་བ་རེད། ཨ་ནི་ཝེད་ནམ་ཆ་བཞག་པ་ཡིན་ན་སྔས་མ་རྒྱ་ཡིག་རེད། ཡི་གེ་ཁོ་རང་ཆ་ཚང་འགྱུར་བ་བཏང་བ་རེད། དེ་འདྲའི་ཐོག་ནས་ག་ཚོད་ཡི་གེ་དེ་མཚོན་བྱེད་རེད་བ། ཡི་གེ་དེ་སིམ་བོལ་རང་རེད་བ། ཡི་གེ་དང་དོན་ལ་ཡང་དམིགས་བསལ་འབྲེལ་བ་ཁོ་རང་ཆས་སུ་ཡོད་མ་རེད་བ། ཡི་གེ་དེ་མཚོན་བྱེད་རང་རེད། ད་ཡི་གེ་མཚོན་བྱེད་དེ་དཔེར་ན་ཧིན་དི་བྲིས་པ་ཡིན་ན། ཡིན་གཅིག་མིན་གཅིག་ཧིན་དིའི་ཡིག་གཟུགས་བྲིས་དགོས་མེད་པ་དབྱིན་ཇི་ནང་ལ་ཧིན་དི་བྲིས་ཐུབ་འདུག་བ། དེ་ནང་བཞིན་གྱི་དབྱིན་ཇི་ནང་ལ་བོད་ཡིག་བྲིས་ཉེན་ཁ་ཆགས་ཡ་ཡོད་རེད་ད། དེ་ཙང་དེ་ང་ཚོ་མ་འོངས་པ་ལ་དེ་འདྲའི་ ཉེན་ཁ་མ་ཡོང་ཡ་གི་ཐབས་ལམ་འདི་ཅི་ཐུབ་ཐུབ་ཀྱིས་བོད་ཡིག་ཚད་མཐོ་པོ་ཡོད་འདུག་ངེད་ཚོ་གི་དགོངས་པ་བཞེས་བྱས་ལྷུག་རུ་བཏང་ཡ་དང་། ད་བོད་ཡིག་འབྲི་སྟངས་མགྱོགས་བཏང་ཟེར་གྱི་ཡོད་མ་རེད། ད་བོད་ཡིག་བསླབ་སྟངས་དེ་དང་ཨ་ནི་བོད་ཡིག་སྦྱང་དུས་སྒང་ལ་ཡ་ཨ་ནི་མགྱོགས་པོ་ཤེས་ཡ་དང་། ཨ་ནི་བྲིས་དུས་སྒང་ལ་ཡ་ལམ་སང་འདི་བྱ་ཚིག་རེད་ཤག་འདི་མིང་ཚིག་རེད། འདི་རེད་ཞེས་ལམ་སང་སེན་ཊེན་སི་བྲིས་སྟངས་ལམ་སང་བསླབ་ཐུབ་ཡ་དེ་ཚོའི་ཐོག་ལ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། དེ་ཕྱིན་ཙང་ཅིག་མི་ཐོག་རྗེས་མའི་ཐོག་ལ་ཡ་སྐད་ཡིག་དེ་བདག་པོ་ཡག་པོ་རྒྱབ་མ་ཐུབ་པས་ན་ང་ཚོའི་བོད་ཀྱི་རིག་གཞུང་དང་མི་རིགས་ངོ་བོ་དེ་དགའ་རོགས་ཁག་པོ་རེད། ད་གང་ལྟར་སྐད་ཡིག་དེ་ད་སྐད་ཡིག་ཐུན་མོང་མ་ཡིན་པ་དེ་མཚོན་བྱེད་རེད་བ། དེ་ཚོའི་ཐོག་ལ་ཡ་ལྷག་པར་དུ་བོད་ནང་ལོགས་ལ་ཡ་ད་བོད་ཀྱི་སྐད་ཡིག་ལ་ཇི་ཙམ་གྱི་དང་པོ་བྱེད་ཡོང་དུས་སྒང་དེའི་ཚོད་ཀྱི་གནོད་འཚེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་བ། གནོད་འཚེ་ཆེ་རུ་འགྲོ་གི་ཡོད་དུས་སྒང་ལ་ང་རང་ཚོ་དེ་རྐྱང་ཉིད་ནས་བཙན་བྱོལ་ལ་ཡོད་པ་ཚོ་གིས་བོད་ཡིག་བདག་པོ་བརྒྱབ། ཨ་ནི་བོད་ཡིག་དེ་ག་ད་ཅི་ཐུབ་ཐུབ་ཀྱིས་ལྷུག་རུ་བཏང་ཡ་དང་། ཨ་ནི་ཀློག་བདེ་རུ་བཏང་ཡ་དང་། ཀློག་ཡས་ཀྱི་ཡིག་ཆ་དེ་ཡང་མང་དུ་བཟོ་དགོས་ཀྱི་འདུག་དེ་ནས་དེ་རྣམ་དཔྱོད་ཡོད་མཁན་ཚོ་གིས་ན་བཅོས་སྒྲུང་སྙན་པོ་དེ་འདྲས་ད་བུ་དང་བུ་མོའི་བརྩེ་བ་དེ་འདྲས་ཡིན་ན་གློག་བརྙན་མང་པོ་རག་རེད་བ། བཅོས་སྒྲུང་སྙན་པོ་དེ་འདྲས་དབྱིན་ཇི་ནང་ལོགས་ལ་ད་རོ་མན་སི་དེབ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་ཚོ་མང་པོ་ཅིག་དེབ་ཀློག་ཀློག་པ་བསྡད་དགོས་པས་དེ་ཁོ་སྣང་བ་སྐྱིད་པོ་ཡོད་ཙང་ཀློག་གི་ཡོད། དེ་ང་ཚོ་བོད་ཡིག་ནང་ལོགས་ལ་ཅི་ཐུབ་ཐུབ་ཀྱིས་བཅོས་སྒྲུང་སྙན་པོ་དེ་འདྲས་བཟོ་ཐུབ་པ་ཡིན་ན། ཁོ་བཟོ་མ་ཐུབ་ཡ་ཡོད་མ་རེད། བོད་པ་ཚོ་ནི་ང་ཚོ་མི་གཞན་དག་དང་ཚང་མ་གཅིག་པ་རེད་བ། རེད། བུ་བུ་མོའི་བརྩེ་བ་དང་དེ་ཚོའི་ཐོག་ལ་ཡ་ཨ་ནི་དམག་འཁྲུག་དང་དེ་ཚོའི་ཐོག་ལ་ཡ་ཌ་ར་མ་དང་ཊེན་ཤན་དང་དེ་གའི་འདྲ་མི་འདྲ་ཆ་ཚང་ང་ཚོ་བོད་ཡིག་ནང་ལབ་ཐུབ་ཀྱི་རེད་བ། དེ་ཚོ་བྲིས་ཏེ་གང་ལྟར་དགོངས་པ་བཞེས་རོགས་གནང་། ཨ་ནི་དེ་ནས་མཐའ་མ་དེ་གང་ལྟར་དཔེ་མཛོད་ཁང་ལ་ཡ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་དེ། ད་ལམ་ད་ནས་དགེ་འདུན་ཆོས་འཕེལ་ལགས་ཀྱི་གཏམ་རྒྱུད་གསལ་སྟངས་དེ་དམིགས་བསལ་པར་བསྐྱོན་གནང་ཤག་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྔས་མ་ངས་དགེ་འདུན་ཆོས་འཕེལ་ལགས་གཏམ་རྒྱུད་དེའི་སྐོར་ལ་ཡ་ཝ་ར་ཎ་སི་ལ་ད་བར་ག་ས་ག་ལ་ཡ་ད་སྐད་ཆ་བཤད་ཡ་གོ་རག་པའི་སྐབས་ལ་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་ཀློག་དགོས་རེད་ད། དེ་གཏམ་རྒྱུད་གསལ་སྟངས་ཟེར་དེ་ཀློག་དགོས་རེད། ད་ད་ལན་དེ་དཔེ་མཛོད་ཀྱི་ཐོག་ནས་དམིགས་བསལ་གྱི་ཡང་ད་ལྟ་ངས་བསྒྱུར་བཞག་པའི་དབྱིན་ཇི་དེ་ལ་ཡ་དཔེ་ལྟ་ཡོད་ས་རེད། དཔེ་ལྟ་བྱས་གང་ལྟར་ཚིག་མཚམས་དེ་པེ་ར་གྲབ་དུམ་བུ་བཞག་སྟངས་དང་ཨ་ནི་འོག་གི་ཡིག་ཆའི་ཁུངས་སྐྱེལ་བྱེད་ཡ་དང་དེ་གའི་དེ་རབ་གླིང་ལ་དཀའ་ལས་ཡག་པོ་ཞེ་དྲག་བརྒྱབ་ཡོད་ས་རེད། དེ་ཚོ་བྲིས་ཏེ་ད་ལན་དཔེ་མཛོད་ལ་ཡ་ད་ལན་དེ་ཕེབས་པའི་ཞོར་ལ་ཡ་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསལ་སྟངས་དེ་པོ་ཏི་གསུམ་ཡོད་རེད་པས། གསུམ་གཉིས་རེད་པས། པོ་ཏི་གཉིས་དེ་དེ་ནས་གཟིགས་བྱས་དང་པོ་སྔས་ནས་ཀློག་ཡ་གཅིག་དེ་ད་འགོ་དེ་ནས་བཙུགས་བཞག་ཡོད་ན་དགེ་འདུན་ཆོས་འཕེལ་ལགས་བོད་ཀྱི་སྲོལ་རྒྱུན་མཁས་པའི་ནང་ལོགས་ལ་དེ་ཚིག་ལྷུག་བྲིས་པའི་སྐབས་ལ་ཡ་ཐུན་མོང་མ་ཡིན་པའི་བྲིས་སྟངས་གཉིས་ཅིག་ཡོད་རེད། གཞན་ཡང་སྔས་མ་གི་བོད་ཀྱི་མཁས་པ་མང་པོ་ཅིག་ཚིག་ལྷུག་བྲིས་པའི་སྐབས་ནར་མར་བྲིས་བྱས་རྩ་ནས་ཨ་ནི་བཤད་སྐྱོན་རོགས་མ་བྱས་པ་བྱས་དཀའ་ངལ་འཕྲད་ཀྱི་འདུག་བ། ད་ལྟ་ད་དཔེ་ཆ་ལྟ་མྱོང་མཁན་ཚོ་ཧ་གོ་གི་རེད། ང་ཚོ་ད་ལྟ་རྒྱལ་ཚབ་རྗེ་གི་རྣམ་འགྲེལ་ཐར་ལམ་གསལ་བྱེད་ཀྱི་མཆོད་བརྗོད་ཚར་བའི་གཞུག་གི་སེན་ཊེན་སི་དང་པོ་དེ་ཤོག་གུ་གཅིག་དང་ཕྱེད་ཀ་ཙམ་ཡོད་རེད། ད་དེ་ཚོ་དཔེ་སྡུག་གོ་ན་ཡ་རེད་བ། ད་དོན་དག་དེ་ངོ་མ་དེ་བཅོམ་ལྡན་འདས་ཀྱིས་དང་པོ་ཐུགས་བསྐྱེད། ཨ་ནི་བར་དུ་མངོན་པར་རྫོགས་ག་ཚ་ཚོགས་བསགས། དེ་ནས་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ་རེད་ཟེར། ད་དེ་བརྗོད་བྱ་དེ་རེད། ད་དེ་ལ་ཡ་ཨ་ནི་བཅོམ་ལྡན་འདས་ཀྱིས་དེ་བཤད་དང་ཅིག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 ་ཡོང་དུས་ག་ལ་སེན་ཊེན་སི་གཅིག་ལ་ཤོག་གུ་གཅིག་དང་ཕྱེད་ཀ་ཙམ་ལས་དཔེ་གོ་ན་ཡ་དེ་རེད་བ། དེ་དགེ་འདུན་ཆོས་འཕེལ་ལགས་ཀྱིས་ཡང་དམིགས་བསལ་རྩོམ་སྟངས་དེ་དཔེ་སྙིང་རྗེ་པོ་ལྷུག་པོ་ཡོད་རེད། དེ་དེ་འདྲའི་གི་ཐོག་ནས་ཡང་རྩོམ་གྱི་གོམས་གཤིས་ལ་ཤུགས་རྐྱེན་ཐེབས་ཀྱི། དེ་ཙང་ངས་འདི་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་རྒན་ལགས། རྒན་ལགས་ད་ཐེངས་མ་དང་པོ་དངོས་སུ་མཇལ་དུས་ཚོར་བ་དགའ་པོ་ཞེ་པོ་བྱུང་སོང་། རྒན་ལགས་ངའི་དྲི་བ་དེ་འདི་ནས་བྱས་ཀྱི་འདུག་ད་རྒན་ལགས་ཀྱི་གསུང་བཤད་ནང་ལ་ཡ་ཅིག་སེམས་འཚབ་འདྲ་བོ་ཞིག་རྒན་ལགས་ཀྱིས་ས་ཐང་གིས་ང་ཚོ་མཉམ་དུ་ཤེར་བྱས་སོང་ལ། དེ་ད་ལྟ་ག་ཟེར་དགོས་རེད། ང་ཚོའི་གི་བོད་པའི་གི་ནང་ཆོས་ནང་ལ་ཡ་དེབ་བྲིས་མཁན་མང་ཆེ་ད་ང་ཚོ་དབྱིན་ཇི་ཆགས་བསྡད་ཡོད་རེད། དབྱིན་ཇི་ནང་ལ་པར་སྐྲུན་མང་པོ་བྱས་ཡོད་རེད་ལ། རྒན་ལགས་ཀྱི་བུ་མོ་གིས་ད་དེ་འདྲས་ཅིག་ཨ་ནི་བྷི་ལེམ་བྱེད་ཀྱི་འདུག་གསུང་གི་འདུག་ལ། ད་ངས་ཁོང་ད་དེ་འཕྲོས་བྱས་ང་ལ་ད་དྲི་བ་འདྲ་བོ་ཅིག་མ་སོང་ནས་ཅིག་བསམ་ཚུལ་འདྲ་བོ་ཞིག་ཉི་མ་ང་ཚོ་ཨེ་འདྲའི་ཤུགས་ཆེན་པོ་ཞིག་ཐོན་སོང་ར་ལ། དེ་རྒན་ལགས་ལ་ཡང་ཅིག་བསམ་ཚུལ་དེ་ཞུ་ན་བསམ་སོང་། ད་དེ་ཏག་ཏག་བསྡད་ཀྱི་ཡོད་མེད་ད་ངས་ཧ་གོ་མ་སོང་ལ། ད་ད་ལྟ་ག་རེ་ཟེར་དགོས་རེད། ང་ཚོའི་གི་ད་ལྟ་བོད་པའི་སྒང་ལ་ཡང་དམིགས་བསལ་གྱི་ད་ག་རེ་ཟེར་དགོས་རེད། Religious politics ཡིན་ནའི་རེད། Religious history ལབ་ནའི་རེད། དེ་གའི་སྒང་ལ་དེབ་བྲིས་རྒྱུ་མང་ཆེ་ཊི་བེ་ཊོ་ལོ་ཇི་སི་ཊི་སྐད་གྲགས་ཆེན་པོ་ཞིག་ལབ་ཡོད་ར། ཁོ་རང་ཚོ་མང་ཆེ་གི་དེབ་འདི་ལྟ་དུས་ཙམ་པ་ལ་ཡ་ཁོ་རང་ཚོའི་སློབ་སྟོན་པ་ཟེར་ར་རྒན་ལགས། མེན་ཊོར། སློབ་སྟོན་པ་མང་པོ་ཆེ་འདི་རེད་འདུག་ལ། རིན་པོ་ཆེ་སྐད་གྲགས་ཆེ་ཁག་མང་པོ་ཞིག་འདུག་ལ། ཨ་ནི་བསམ་ཚུལ་འདྲ་བོ་ཅིག་ག་འདྲ་འདྲ་བོ་ཞིག་སླེབས་འདུག་ཟེར་ན། གལ་སྲིད་ང་ཚོ་བོད་པའི་སྤུ་གུ་ཅིག་བོད་པའི་སྤུ་གུ་དཀྱུས་མ་ཅིག་ད་PhD་བྱེད་ཀྱི་ཡོད་བྱས། ད་དབྱིན་ཇི་ནང་ལ་བྱེད་ཀྱི་ཡོད་རེད། ད་དམིགས་བསལ་གྱི་རྒྱ་གར་ནང་ལ་ཨེ་འདྲ་འདྲ་བོ་ཅིག་གིས་སློབ་ཚན་འདི་འདྲས་ཅིག་ཨེ་ཊེམ་བྱེད་པ་རེད་ཟེར་ན། ཨེག་སེས་དེ་འདི་འདྲའི་ནང་བཞིན་གཅིག་པ་རག་གི་ཡོད་མེད་ཐེ་ཚོམ་ཤུགས་ཆེན་པོ་ཞིག་ཡོད་རྒྱུ་འདྲ་བོ་ཅིག་ཚོར་གྱི་འདུག་ལ། རྒན་ལགས་ཀྱིས་འདི་ག་བསམ་ཚུལ་ཞུ་ན་ཟེར། དེ་བདེན་པ་རེད། བདེན་པ་རེད། བདེན་པ་རེད། སྤྱིར་བཏང་མ་གཞི་དེ་ ད་ང་ཚོ་བོད་པ་གཅིག་པོ་མ་རེད། དེ་མི་རིགས་ག་བ་ཡིན་ནའི་ཕྱི་ལོགས་མི་དེ་ཏོག་ཙམ་གལ་ཆེ་རུ་བརྩི་ཡ་དེ་ལུགས་སྲོལ་ཆགས་བསྡད་ཡོད་རེད་བ། ད་དེ་རྩ་ཆེ་བརྩི་ཡ་དེ་དེ་ད་སྤྱི་ཚོགས་གོམས་གཤིས་རེད། ད་ཡིན་ནའི་གང་ལྟར་ང་རང་ཚོ་བོད་པ་གཅིག་གི་PhD་རུ་བྱས་པས་ན། དངོས་གཞི་བཀའ་འདྲི་ཞུ་སའི་མཚམས་ལ་སླེབས་ཚར་སོང་ན། ད་ངས་དེ་ཨེག་སེ་སི་ད་དཀའ་ངལ་འཕྲད་ཀྱི་རེད་དྲན་གྱི་མི་འདུག་ངས་དྲན་གྱི་མི་འདུག་ཏན་ཏན་དེ་ད་ཁོ་ད་ཅིག་མཁས་པ་ཆེ་ཁག་ཚོ་ལ་ཡང་འབྲེལ་བ་ཞུ་བའི་སྐབས་ལ་ཁོ་རང་ཚོས་དུས་ཚོད་འཕྲོ་བརླག་མ་འགྲོ་བའི་ཅིག་དགོངས་པ་བཞེས་དགོས་རེད་བ། ཅིག་དེ་ཉམས་ཞིབ་པའི་ངོས་ནས་ཀྱི་བེད་སྤྱོད་ཅིག་ད་གི་ལས་འགན་ཆགས་བསྡད་ཡོད་རེད། རི་སི་པོན་སི་བི་ལི་ཊི་ཡོད་རེད། མ་གཏོགས་གཞན་དངོས་གཞི་གང་ལྟར་སོ་སོའི་དཔྱད་རྩོམ་གྱི་བརྗོད་གཞི་ག་རེ་ཡིན་མ་ཡིན་དང་། དེའི་གི་ཨ་ནི་དོགས་འདྲི་ག་རེ་ཡོད་མ་ཡོད་དང་། ཨ་ནི་དེ་གའི་དེ་གི་རྒྱབ་ལྗོངས་ཀྱི་གནས་ཚུལ་རོབ་ཙམ་ཞུས་པ་ཡིན་ན། ཏན་ཏན་ངས་དེ་དཀའ་ངལ་འཕྲད་ཀྱི་རེད་དྲན་གྱི་མི་འདུག་དེ་དཀའ་ངལ་འཕྲད་ཀྱི་རེད་དྲན་གྱི་མི་འདུག་དེ་ད་ཐོག་མར་ད་ཏན་ཏན་གང་ལྟར་ཕྱི་རྒྱལ་ལ་ཡ་དེ་དོ་སྣང་ཆེ་བྱས་དེ་ད་ཁག་ཡོད་མ་རེད། ད་དེ་ང་ཚོ་བོད་པ་གཅིག་པོ་མ་རེད། གང་ལྟར་ཅིག་སོ་སོའི་མི་ལ་ཡ་ཨ་ནི་ལ་ཅིག་ད་ནང་ཚོགས་བྱས་བྱས་བཞག་ཡ་དེ་ད་བོད་པ་གཅིག་པོ་མ་རེད། ད་དེ། Human nature. ངའི་མིང་ལ་ཡ་ཨན་བུ་ཟླ་བ་ཡིན། ང་ད་ལྟ་དེ་དཔེ་མཛོད་ཁང་གི་ཨ་ནི་བོད་ཡིག་སྐད་ཡིག་ཕྱི་རྒྱལ་སློབ་ཕྲུག་ཚོ་དགེ་རྒན་ཡིན། ད་འདས་པའི་ལོ་རྒྱུས་འདས་པའི་གི་དུས་ཚོད་འདི་ནང་ལ་ཡ་རྒན་ལགས་ཨ་ནི་མཚན་ཐོས། ཨ་ནི་ད་ག་ནང་བཞིན་ཕ་གི་ནང་ལ་ཡ་ཕྱི་རྒྱལ་ལ་ཡ་རྒྱུན་རིང་པོ་བཞུགས། ཨ་ནི་དབྱིན་ཇི་དང་མཉམ་དུ་རྒྱུན་དུ་རིང་པོ་འདུག་སེ་ཕྱག་ལས་གནང་གི་ཡོད་པ་སོང་ཙང་། ལྷག་པར་དུ་ད་ང་ཚོ་ཕྱི་རྒྱལ་མི་གཅིག་ལ་ཡ་སྐད་ཡིག་གཉིས་པའི་ཐོག་ལ་ཡ་ཕར་གཅིག་ངོ་སྤྲོད་སྤྲད་དགོས་དུས་ཙམ་པ་དཀའ་ལས་ཁག་པོ་ཞེ་པོ་འདུག་ད་གིན་རྒན་ལགས་གསུངས་གསུངས་རེད། ང་ཚོ་བོད་པའི་སྤུ་གུ་ཅིག་ལབ་པ་ཡིན་ན་ཁོ་དུས་རྒྱུན་དུ་ནས་ཁོ་སྐད་ཡིག་དེ་ཁོ་མ་རྩ་ཁོ་རང་ལ་ཡོད་རེད་བ། དེ་ཟེར་དུས་ཙམ་པ་ཡང་ཕྱི་རྒྱལ་གྱི་སློབ་ཕྲུག་དེ་ཚོ་ལ་ཡ་ཕར་ད་ང་ཚོ་ཅིག་སོ་སོའི་ངོས་ནས་ཤེས་ཚད་ཀྱི་དཔག་ཚོད་ཀྱི་ཕར་ཅིག་འགྲེལ་བཤད་རྒྱག་གི་ཡོད་རེད། དེ་ལས་དེ་ཚོའི་གི་ལྷག་པར་དུ་ང་རང་ཚོའི་གི་བོད་པའི་མི་ལ་ལབ་པའི་ནང་བཞིན་ཅིག་གི་ཏན་ཏན་ཆགས་ཀྱི་ཡོད་མ་རེད་བ། ད་འདི་སུས་ཚུལ་མ་འདི་ལ་ཡ་འགོག་རྐྱེན་ཅིག་ཏན་ཏན་ཡོད་རེད་བསམ་གི་འདུག་ད་སུ་སུ་སུ་མ་ལྷག་པར་དུ་ད་ང་ཚོ་བོད་པའི་མི་ཅིག་ལ་ཡ་མེད་པ་ཡིན་ན་ཕྱི་རྒྱལ་མི་དེ་ལ་ཡ་སྤྲོད་པ་ལ་ཡ་ཐབས་ལམ་ཅིག་ད་དཔེར་ན་ཆ་བཞག་ན་ང་ཚོའི་གི་སྒྲ་དེ་གཙོ་བོ་འཛིན་གྱི་རེད་བ། ལྷག་པར་དུ་ཆུང་ཆུང་སྐབས་སུ་ན་བསླབ་པའི་སྐབས་སུ་ལ་ཡ་དགེ་རྒན་དམ་པ་རྣམ་པ་ཚོས་གི་སྦྱོར་ཀློག་སྐོར་ལ་དཔེ་རྒྱབ་བྱས་དུས་སུ་དུས་གསུམ་པ་དག་ཆ་དང་མིང་ཚིག་བྱ་ཚིག་དེ་ཚོ་ཚང་མ་དཔེ་ཤུགས་ཤུགས་ལ་སོ་སོ་སོ་གི་རང་བཞིན་མེད་སྐོར་ལ་བཤད་ཀྱི་འདུག་ཕྱི་རྒྱལ་མི་ལ་ཡ་འདི་འདྲས་ཅིག་འགྲོ་དུས་ཙམ་པ་ཁོ་སྐད་ཡིག་གཉིས་པོ་དེ་སྦྱང་དུས་ཙམ་པ་ལམ་སང་ཅིག་ཁོ་ལེན་ཐུབ་ཀྱི་མི་འདུག་བ། འདི་ཐོག་ལ་ཡ་རྒན་ལགས་དགོངས་ཚུལ་ག་རེ་ཡོད་ན་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་ཁ་སང་ག་བ་རེད། ང་ཅིག་ལ་དེ་ད་ག་རང་བཀའ་མོལ་བྱུང་སོང་། ད་ལྟ་དེ་ག་ད་ལྟ་ཤར་རྩེ་གྲྭ་ཚང་གི་སློབ་གཉེར་གྱི་སློབ་གྲྭའི་དབུ་འཛིན་དེ་ང་འབྲེལ་བ་བྱས་སོང་། ཁོ་རང་ཚོ་ཀློག་དེབ་ཅིག་བཟོས་ཤག་དེང་སང་མ་གཞི་གདན་ས་ཁག་གི་གྲྭ་རྒྱུན་གསར་པ་མང་པོ་ཅིག་སྐད་ཡིག་དང་པོ་དེ་བོད་སྐད་རེད་མི་འདུག་བ། དེ་ཧི་མ་ལ་ཡའི་རི་རྒྱུད་དང་དེ་འདྲའི་གི་ཐོག་ནས་བོད་སྐད་ཤེས་ནས་སྦྱང་དགོས་མཁན་ཅིག་ཆགས་དུས་སྐབས་ལ་ཁོ་ཚོ་ལ་ཡ་བོད་སྐད་བསླབ་ཡས་ཀྱི་ཀློག་དེབ་ཅིག་བཟོས་ཤག་ང་ལྟ་རོགས་བྱེད་ས། ངས་ལྟ་རྒྱུ་དེ་རག་མ་སོང་། དེ་ངས་ཁྱེད་རང་ཨིན་ཇི་ཤེས་ཀྱི་ཡོད་ན། Teaching English as a foreign language. ཨིན་ཇི་སྐད་ཡིག་གཉིས་པའི་ཚུལ་དུ་བསླབ་ཡས་ཀྱི་ཀློག་དེབ་འདི་ལྟ་དང་། དེ་ནས་དཔེ་ལེན་ཡས་ཡོད་རེད་ལབ་ཡིན། ཟེར་ད་ལྟ་ཁོ་ཚོ་སྐད་ཡིག་གཉིས་པའི་ཐོག་ནས་དེ་སྔ་སྔས་མ་ད་ལྟ་ནུབ་ཕྱོགས་ལ་ཡ་བོད་པའི་གང་ལྟར་དེ་སྐྱིད་སྡུག་ཁག་གི་གཟའ་ཉི་མའི་སློབ་གྲྭ་ཚོགས་ས་ཁ་ཤས་ཅིག་ལ་ངས་སྐད་བཤད་རྒྱུ་བྱུང་། དེ་ང་ཚོ་སྲོལ་རྒྱུན་གྱི་བོད་པ་ལ་བསླབ་པ་ནང་བཞིན་བསླབ་ན་ཕན་ཐོགས་མ་རེད། སྲོལ་རྒྱུན་གྱི་བོད་པ་ལ་བསླབ་པ་ནང་བཞིན་བསླབ་ཡིན་ན་ཁོ་ཉི་མ་རྟག་པར་ཞིག་དུས་ཚོད་ཡོད་རེད། ཨ་ནི་འཛིན་གྲྭ་ཚོགས་ཡ་ཡོད་རེད། གོམས་གཤིས་བསགས་ཡ་ཡོད་རེད། ཨ་ནི་དེ་བདུན་ཕྲག་གཅིག་ནང་ཆུ་ཚོད་གཅིག་མ་གཏོགས་ཚོགས་ཀྱི་མེད་དུས་ཀ་སྲོལ་རྒྱུན་བསླབ་སྟངས་ནང་བཞིན་བསླབ་ཡིན་ན་ག་དུས་ནས་ཀ་ཁ་ག་ང་གང་ལས་བསྡད་ཀྱི་རེད་ད། དེ་ནུབ་ཕྱོགས་པའི་སྐད་ཡིག་གཉིས་པ་བསླབ་ཡས་ཀྱི་ཐབས་ལམ་དེ་ནས་དཔེ་ལེན་ཡས་མི་འདུག་ངས་ལབ་རྒྱུ་བྱུང་། དེ་ནང་བཞིན་ད་ནི་འདི་ཕྱི་རྒྱལ་མི་ལ་བསླབ་ཡིན་ན་ང་ཚོ་སྲོལ་རྒྱུན་བསླབ་སྟངས་ནང་བཞིན་བསླབ་རྩ་ནས་ཡོང་ཡས་ཁོ་རང་ཡོད་མ་རེད། ད་དང་པོ་ངས་ལ་ནི་ཀ་ཁ་ག་ང་ཀ་མད་30་དུ་ངོས་འཛིན་བྱེད་དགོས་རེད་བ། ད་ཀ་མད་30་ངོས་འཛིན་དེ་ད་ལྟ་ངས་སྔས་མ་ཕྱི་རྒྱལ་སློབ་ཕྲུག་ཁ་ཤས་ཅིག་བསླབ་མྱོང་སྟེ། དེ་ཡི་གེ་སྦྱོར་ཀློག་དེ་ཡི་གེ་ག་ད་དེ་ཀ་ཁ་ག་ང་ངོས་འཛིན་བྱས་བྱས་བྱས་ག་ལ་གང་འཚམ་ཅིག་ཀློག་ཐུབ་ཡས་དེ་ཞག་མ་ཁ་ཤས་ནང་ཤེས་འགྲོ་གི་འདུག་ད། ཁ་ཤས་དེ་བོད་པའི་དེ་ཀ་ཁ་ག་ང་གི་དེ་སྡེ་པ་ཕྱེ་སྟངས་བརྒྱད་སྒྲིག་སྟངས་དེ་སྙིང་རྗེ་པོ་ཞེ་པོ་འདུག་ཨ། གལ་སྲིད་ན་ཕོ་ཡིག་གི་སྐད་མཐོ་པོ་ཡོད་དེ་ཚང་མ་དང་པོ་བཞག་ད་མོ་ཡིག་གི་ད་མ་ནིང་རེད་བ། ད་ཁ་དེ་དེ་གཞུག་གུ་བཞག་ད་ཁ་དེ་ལ་ཡ་ཨ་ནི་སྔོན་འཇུག་རྗེས་འཇུག་རྒྱབ་དུས་སྐབས་ལ་ཡ་སྡེ་ཚན་འདི་ན་ཡོད་པ་དེ་ལ་ཡ་སྒྲ་དེ་འགྱུར་བ་འགྲོ་གི་མི་འདུག་ཨ། ད་ག་དེ་མོ་རེད་བ། ག་དེ་མོ་མ་རེད་པས། ཁ་དེ་མ་ནིང་རེད་པ། ག་དེ་མོ་རེད་པ། ད་འདིའི་རིགས་འདི་སྔོན་འཇུག་རྗེས་འཇུག་རྒྱབ་དུས་གང་སྒྲ་འགྱུར་བ་འགྲོ་མཁན་དེ་རེད་པ། ག་དེ་ག་ཆགས། ཇ་དེ་ཇ་ཆགས། ད་དེ་ཚོའི་རིགས་དེ་ཨ་ནི་སྐད་མཐོ་དམན་གྱི་ཐོག་ནས་ཡོད་དུས་ག་ལ། ཕྱི་རྒྱལ་མི་ལ་ཡ་དཀའ་ངལ་ཆེ་ཤོས་ཅིག་ཊོན་འདི་ཡོད་རེད། སྒྲ་གདངས་དེ། ག་ཚོད་སྐད་ཡིག་མང་པོ་ཅིག་ནང་ལ་ཊོན་མང་པོ་དེ་ཡོད་མ་རེད་པ། ད་ང་ཚོ་བོད་པའི་ནང་ལོགས་ལ་ཡ་ཀ། དཔེར་ན་ཨིན་ཇི་ནང་ལ་ཆ་བཞག་པ་ན་ཀ་ཡོད་མ་རེད། ཀ་དེ་ཁ་རེད། ཁེས་ལབ་དགོས་རེད་པ། ཀེས་ལབ་དགོས་མ་རེད། ད་ང་ཚོ་རྒྱ་གར་ནང་ཨིན་ཇི་རྒྱབ་དུས་ག་ལ་ཀེས་ལབ་དགོས་མ་གཏོགས་གཞན་ཁོ་ཚོ་འདི་ནང་བཞིན་གྱི་ཊ་ཡོད་མ་རེད། ཊྲིས་ཅེས་ཊ་རེད་པ། དེ་ཚོ་རིམ་པ་དང་པོ་དེ་ཡོད་མ་རེད། ད་རིམ་པ་དང་པོ་དེ་མེད་དུས་ག་ལ་ཁོ་ཚོས་ཀ་དང་ཁ་དང་བྱས། ཨ་ནི་ག་དང་ག་དང་དེ་ཚོའི་སྒྲ་གདངས་དེ་ཨམ་ཅོག་ལ་ཡ་གོ་གི་མ་རེད། དེ་གོ་གི་མེད་པ་ཡིན་དུས་ག་ལ་བསླབ་དུས་ག་ལ་དང་པོ་ངེད་ལ་ཡ་ཅིག་ཨེག་ཛ་ཇེ་རེ་ཤན་གྱི་ཐོག་ནས་སྦྱང་དགོས་རེད། ཀ་ཟེར་བྱས་སྐད་ཤུགས་རང་བརྒྱབ་བྱས། ཨ་ནི་ཁ་ཟེར་བྱས་མར་ཤུགས་ཆུང་བཏང་། ག་ཟེར་བྱས་ཤུགས་ཆུང་བཏང་བ་གང་བྱེད་ཅིག་ལ་ཨ་ནི་གང་ལྟར་སྒྲ་སྦོམ་རུ་བཏང་དགོས་རེད་པ། ལོ། རེད་པ། སོཕ་ཊི་ལོ། ཁ་དེ་སོཕ་ཊི་ཧའི། ཀ་དེ་ད་ཤར་པ་ཧའི་རེད་པ། ད་འདི་གའི་དེ་སྔོན་ལ་སྦྱང་བཅུག་དགོས། ད་འདི་ཊོན་འདི་ཁོ་ཚོ་ཨམ་ཅོག་ལ་རྩ་ནས་ལས་སླ་པོ་གོ་གི་མི་འདུག་དཀའ་ངལ་གཅིག་དེ་རེད་ཤག་དེ་བསླབ་ཚར་བའི་གཞུག་གུ་དེ་དངོས་གཞི་བསླབ་ཡོང་དུས་ག་ལ་ཁོ་ཚོ་ཞེ་དྲག་མགྱོགས་པ་ཤེས་ཀྱི་རེད། མགྱོགས་པ་ཤེས་ཀྱི་རེད། ཨ་ནི་ལྷག་པར་དུ་ད་བྲིས་ཡ་དེ་དཀའ་ངལ་འཕྲད་ཀྱི་རེད་མ་གཏོགས་བོད་ཡིག་ཀློག་ཡ་དེ་ད་ཕྱི་རྒྱལ་ཚོ་མགྱོགས་པོ་ཤེས་ཀྱི་འདུག་མགྱོགས་པོ་ཤེས་ཀྱི་འདུག་དེ་ད་དཀའ་ངལ་ཆེ་ཤོས་དེ་ཁོ་ཚོ་དེ་ཡོད་རེད། སྒྲ་གདངས་དེ་བྱས། འདིའི་སྒང་ལ་ཡ་ད་བོད་པ་ལ་ཐུན་མོང་མ་ཡིན་པའི་སྐད་ནང་ལོགས་ལ་ཡ་ཁོ་ཚོ་དེ་ད་བརྡ་སྤྲོད་ཀྱི་ཐ་སྙད་ནང་ལོགས་ལ་ཨེ་ཝི་ཌེན་ཤལ་ལབ་ཀྱི་འདུག་བ། དེ་བྱ་ཚིག་གི་མཇུག་སྡུད་ཀྱི་ཚིག་དེ། ང་བོད་པ་ཡིན། ཁོ་རྒྱ་གར་བ་རེད། སྙིང་རྗེ་པོ་འདུག་འདི་དཀར་པོ་རེད། འདི་ཞིམ་པོ་འདུག་ཟེར། འདུག་དང་ཡོད་དང་རེད་དང་འདི། ཨ་ནི་འདིའི་སྒང་ལ་བོད་པའི་ནང་ལོགས་ལ་ཡ་ཡེས་ནོ་ཡོད་མ་རེད་བ། ཡེས་ནོ་རྡོག་རྡོག་གཅིག་ཡོད་མ་རེད། རེད་བ། ཨིན་ཇི་ནང་ལོགས་ལ་ཡེས་ནོ་རྡོག་རྡོག་གཅིག་ཡོད་རེད་བ། བོད་པའི་ནང་ལོགས་ལ་ཡ་ཡང་ན་རེད་མ་རེད། འདུག་མི་འདུག་ཟེར་བྱས། སྐབས་ཐོབ་ཀྱི་ཀོན་ཊེག་སི་ཀྱི་ཐོག་ནས་ཡེས་ནོ་བཟོ་རྒྱུ་རེད་མ་གཏོགས་ཡེས་ནོ་རྡོག་རྡོག་ཡོད་མ་རེད། དེ་མེད་དུས་ཀ་དཀའ་ངལ་གཅིག་དེའི་ཐོག་ནས་འཕྲད་ཀྱི་འདུག་བ། དེ་ཙང་བྱ་ཚིག་གི་མཇུག་སྡུད་རྒྱབ་སྟངས་དེ་ལ་ཡ། དེ་གང་ལྟར་བོད་ལ་གཡག་འདུག་ཟེར་ལབ་ཡོད་ན། ཉན་མཁན་ཚོ་གིས་ང་བོད་ལ་འགྲོ་ཤག་པ་ཤག་ཤག་བྱེད་ཀྱི་རེད་བ། བོད་ལ་གཡག་འདུག་ཟེར་ལབ་དུས་ཁོས་མཐོང་ནས་སྐད་བཤད་ཀྱི་འདུག་ཟེར་ལབ་ཀྱི་རེད་བ། བོད་ལ་གཡག་ཡོད་རེད་ཟེར་ལབ་ནས་སྤྱིའི་སྐད་ཆ་བཤད་པའི་འདུག་ག་ལ་ཡིན་གཅིག་མིན་གཅིག་ང་བོད་འགྲོ་མྱོང་བའི་རྟགས་སྟོན་གྱི་ཡོད་མ་རེད། ད་དེ་ལ་ཨེ་ཝི་ཌེན་ཤལ་ཟེར་དགོས་ཡ་དེ། དེ་སྐད་ཆ་བཤད་མཁན་གཏམ་བཤད་བྱེད་མཁན་དེ་ལ་ཡ་གདེང་ཚོད་ཆེ་ཆུང་གི་རྣམ་འགྱུར་ཐོན་གྱི་འདུག་བ། ད་འདི་ནུབ་ཕྱོགས་སྐད་རེད། དེ་ནུབ་ཕྱོགས་སྐད་མེད་དུས་ག་ལ་ཁོ་ཚོ་ཆེ་ཤོས་ཅིག་འོ་དེ་ཡོད་རེད། ད་དེའི་ཐབས་ཤེས་གཅིག་བྱུང་བ་ཡིན་ན། དཔེར་ན་ང་ན་བྱུང་། ང་ན་སོང་། ཁོ་ན་སོང་། ཁོ་ན་བྱུང་ཟེར་ལབ་ཡ་ཡོད་མ་རེད་བ། ཁོ་ན་བྱུང་ཟེར་ལབ་དུས་ག་ད་དེ་བྱུང་བ་དེ། ད་དེ་ཚོ་དེ་ད་བོད་སྐད་ཀྱི་ཐུན་མོང་མ་ཡིན་པ་རེད་ཤག་ད་དེ་ཨ་ནི་ད་ན་སྙིང་རྗེ་པོ་འདུག་ཟེར་ལབ་དུས་ག་ལ། ཨ་ནི་ཞིམ་པོ་འདུག་སྙིང་རྗེ་པོ་འདུག་འདི་དཀར་པོ་རེད། འདི་ནག་པོ་རེད་ལབ་ཀྱི་རེད། ད་འདི་ཁོ་ཁྱད་ཆོས་དེ་ལ་ཡ་རྩོད་པ་མེད་མཁན་གྱི་རིགས་དེ་མང་ཆེ་དེ་ལ་ཡ་རེད་ལབ་ཆོག་གི་འདུག་ཨ། ད་དེ་སབ་ཇེག་ཊིབ་སྙིང་རྗེ་པོ་དང་ཞིམ་པོ་དེ་གའི་དེ་ཁོ་མྱོང་བ་པོའི་གི་ཉམས་མྱོང་གི་ཐོག་ནས་བཤད་ཡོང་དུས་ག་ལ་སབ་ཇེག་ཊིབ་དེ་ཚོ་ལ་མང་ཆེ་ལ་འདུག་ལབ་དགོས་འདུག་ཨ། དེ་ཚོ་ཁོ་ཁྲིམས་ཤིག་ཡོད་ད་ཡོད་རེད་ད། ད་འདིའི་སྔོན་ལ་ཡ་ཚོད་དཔག་བྱས། ད་འདི་ད་ལྟ་འདི་ནི་ཀོ་ལ་སི་ཏོར་ན་དཱས་ཀྱི་འདི་བོད་ཡིག་གི་བརྡ་སྤྲོད་དེབ་ཅིག་ཡོད་རེད། ཕྱི་རྒྱལ་ལ་བས་ད་འདི་ད་ལྟའི་ཆ་ལ་འདི་ཁོའི་རྩེ་གྲ་རེད་ད། འདི་ན་གཟིགས་ད། ད་ནི་མ་གཞི་ངའི་གི་འདི་བརྡ་སྤྲོད་གསར་པ་འདི་ནང་ལོགས་ལ་རོབ་ཙམ་ཞིག་བྲིས་ཡོད། འདི་མཇུག་སྡུད་ཀྱི་ཚིག་ཐ་སྙད་བེད་སྤྱོད་བྱས་པ་ད་ verb ending། ད་འདི་ནུབ་ཕྱོགས་ལ་སྒྲ་གདངས་གཅིག་བྱས། འདི་གཉིས་གཉིས་དེ་དཀའ་ལས་ཆེ་ཤོས་རེད། ད་འདི་གཉིས་གཉིས་དེ་ལྷག་པར་དུ་བྱ་ཚིག་གི་མཇུག་སྡུད་ཀྱི་ཚིག་དེ་ཁོ་ཚོ་ལ་པེ་རེག་ཊིས་རང་བྱེད་བཅུག་ན་མ་གཏོགས། དེ་འགྲེལ་བཤད་རྒྱབ་བྱས་རྩ་ནས་ཡོང་ཡ་ཁོ་རང་ཡོད་མ་རེད། ད་ང་ཚོ་བོད་པའི་ཨམ་ཅོག་གོ་བས་ན་ལམ་སང་ནོར་བ་ཧ་གོ་རེད་བ། ད་འགྲེལ་བཤད་རྒྱབ་བྱས་ག་རེ་བྱས་ནོར་བ་རེད་ཟེར་ལབ་ལ་ཡ་ཟེར་གྱི་ཡོད་མ་རེད་བ། That's the way it is. རེད་བ། ད་དེ་བརྡ་སྤྲོད་ཀྱི་ཆ་ཤས་མང་པོ་ཅིག་ལ་རྒྱུ་མཚན་ཟེར་གྱི་ཡོད་མ་རེད་བ། དེ་སྐད་རྒྱག་མཁན་གྱི་ལུང་པ་དེ་འགྲོ་སྟངས་ད་ག་རེད་ཟེར་ལབ་རྒྱུ་རེད་མ་གཏོགས། ཡིན་ནའི་དེ་ཁོ་ཚོ་དཀའ་ངལ་ཆེ་ཤོས་ཅིག་དེ་རེད་ཤག་འདི་ན་ད་རྗེས་མ་བོད་སྐད་ག་ལ་གང་འཚམ་ཤེས་མཁན་ཚོ་གིས་ད་བྱ་ཚིག་མཇུག་སྡུད་སྒང་ལ་ད་དུང་གི་ནོར་གི་འདུག་ནོར་གི་ད་དེ་གཉིས་གཉིས་དེ་དཀའ་ངལ་ཆེ་ཤོས་ཤིག་རེད་འདུག་ དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་རྩ་བའི་ད་དགེ་བཤེས་ལགས་ཀྱིས་དངོས་གནས་ང་ཚོ་ཚང་མས་ཀྱིས་ཤེས་ཀྱི་ཡོད་རེད། ཨ་ལས་དགོངས་དག་དགེ་བཤེས་ལགས་ཀྱིས་ད་དངོས་གནས་ཕྱག་ལས་ཧ་ལས་ཀྱི་ད་རླབས་ཆེན་མང་པོ་གནང་གི་ཡོད་པ་དེ་ང་ཚོ་ཚང་མས་ཀྱིས་ཤེས་ཀྱི་ཡོད། སོང་ཙང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་ལྟ་དགེ་བཤེས་ལགས་ཀྱིས་བཀའ་སློབ་གནང་དུས་ག་ལ་ང་རང་ལ་ཐེ་ཚོམ་བཟོ་རེད། དེ་འདྲ་བཀའ་འདྲི་ཞུ་ཡ་གཅིག་དེ་ད་ང་ཚོ་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པའི་གི་ནང་དོན་ནང་ལོགས་ནས་བོད་ཀྱི་ཤེས་རིག་རིག་གཞུང་རྒྱུན་གནས་དང་གོང་འཕེལ་གཏོང་ཡ་དེ་གཅིག་ད་མཁས་དབང་མཁས་པ་ཚོ་དང་རྩོམ་པ་པོ་དང་དེ་འདྲའི་གི་ཁྲོད་ནས་ཡང་ང་ཚོས་ཀྱི་རྒྱུན་གནས་དང་གོང་འཕེལ་གཏོང་ཡ་ཐོག་ལ་མང་པོ་ཅིག་གསུངས་གནང་བ་རེད། ཡིན་ན་ཡང་ད་ང་རང་ཚོ་དངོས་ཡོད་གནད་དོན་ལ་ང་རང་ཚོ་བོད་མི་མང་བ་དེ་དེ་འདྲ་ཡོད་མ་རེད་བ། དེ་འདྲ་སོང་ཙང་ང་རང་ཚོས་ཀྱི་ད་རིག་གཞུང་རྒྱུན་གནས་དང་གོང་འཕེལ་གཏོང་ཡ་ལ་ང་ཚོ་མི་མང་དཀྱུས་མ་ངོས་ནས་ད་ཕ་མ་མི་རེ་ངོ་རེ་དེ་འདྲའི་ཐོག་ནས་ཡང་ང་ཚོས་ཀྱི་ག་འདྲས་དེའི་ཐོག་ལ་ཐབས་ལམ་འགའ་ཤས་ཤིག་དགེ་བཤེས་ལགས་ཀྱིས་འདི་ལམ་སྟོན་གནང་བ་ན་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ད་ང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་གཅིག་སྤུ་གུའི་གི་ཁམས་དང་མོས་པ་ལ་དཔག་པའི་སྤུ་གུའི་ལོ་ན་ལ་དཔག་པའི་གཅིག་སྔོན་འགྲོ་འོག་མ་སྔོན་འགྲོ་དང་སྔོན་འགྲོ་ལས་ཆུང་བའི་ཆེད་དུ་ཡང་ང་ཚོ་ཤོག་ཐུག་དེབ་དེ་འདྲས་མང་པོ་ཞིག་སྟོན་གྱི་ཡོད་རེད། གཞི་རིམ་འོག་མ་ཆེད་དུ་གཅིག་པར་རིས་ཡོད་པའི་གི་གང་མང་མང་བྱས། གཞི་རིམ་བར་མ་ཡན་ལ་རི་མོ་དེ་ཚོ་ཉུང་དུ་ཉུང་དུ་བཏང་ཡ་དེ་འདྲས་ཀྱི་གཅིག་ཐབས་ལམ་གཅིག་ཡོད་ད་ཡོད་རེད་དེ། ཡིན་ན་ཡང་ད་དགེ་བཤེས་ལགས་ཀྱིས་ཡང་གཅིག་ཐུགས་ཉམས་མྱོང་གི་ཐོག་ནས་ཡང་ང་ཚོའི་གི་བྱིས་སྒྲུང་སྟོན་ད་ཞུ་ཅིག་སྟོན་ཡ་གི་འབད་བརྩོན་ཞུ་གི་ཡོད་རེད། ད་ཡིན་ན་འདི་ནས་འདི་སྒང་ལ་ཅིག་ཁྱད་ལས་ཀྱི་ཐོག་ནས་དངོས་གནས་སྤུ་གུའི་གི་ལོ་ཚད་འཚམ་པ་ཁམས་མོས་པ་འཚམ་པའི་གི་ཡང་ག་འདྲས་ཅིག་ཡང་ཡོད་མེད་དང་དེ་འདྲས་ཅིག་ཡང་ལམ་སྟོན་ཞིག་གནང་རོགས་གནང་ལབ་ཅིག་ཞུ་ཡིན། དེ་ནས་ད་ཅི་དགེ་བཤེས་ལགས་ཀྱིས་འདི་ཅིག་གསུངས་སོང་བ་ལ། ད་བོད་ནང་ལོགས་ལ་ཤི་ཙང་བེད་སྤྱོད་གནང་ཡ་ཆོག་རེད་བ། ད་འདི་ལའང་ལ་ད་ཚིག་དེ་བེད་སྤྱོད་བཏང་ཡ་དེ་ད་དགེ་བཤེས་ལགས་ཀྱིས་འདི་ཡས་དངོས་གནས་ཁོ་རང་ཚོ་གི་སྲིད་བྱུས་ནག་པོ་ཅིག་ཡོད་རེད་གསུངས་སོང་། དེ་ནང་བཞིན་གྱི་ད་སྔོན་མ་ཁོ་རང་ཚོ་གི་ད་དེ་དུས་ད་ཤི་ཙང་མང་པོ་ཡོད་རེད། སྔོན་མ་ཡིན་ན་ཡང་ང་ཚོའི་གི་ཡིག་ཆ་དང་ཁོ་ཚོའི་གི་གསར་འགྱུར་ནང་ལོགས་ལ་ཊི་བེཊ་གི་ག་ལང་ཙམ་མཐོང་ཡ་ཡོད་རྒྱུ་ཅིག་སྔོན་མ་དེ་བ་འདུག་ད་ཡིན་ན་ཡང་ཕྱིས་སུ་དངོས་གནས་ཁོ་རང་ད་ཊི་བེཊ་དེ་རྦད་ཨིན་ཇི་ནང་ལ་མེད་པ་བཟོས་ནས་ཤི་ཙང་རང་ལ་འགྱུར་འགྲོ་ཡ་དེ་འདྲས་ཀྱི་ད་དངོས་གནས་སྲིད་བྱུས་ནག་པོ་ཅིག་ཚོར་བ་ཅིག་སླེབས་ཀྱི་འདུག་ད་ངས་བཀའ་འདྲི་ཞུ་ཡ་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྐད་ཡིག་གསུམ་གྱི་དྲ་ཚིགས་ཅིག་ཡོད་རེད། ཨིན་ཇི་ནང་ལ་tibet.net། བོད་ཡིག་ཡིན་ན་བོད་ཚེག་ཨེ་ཤི་ཡ། ཨ་ནི་རྒྱ་ཡིག་ནང་ལ་ཤི་ཙང་TA ཡོད་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་གཅིག་གི་ཁ་བྱང་དེ་ལ་ང་ཚོ་ཤི་ཙང་TA འདྲ་བཞག་པ་ཡིན་ན་ཡང་ག་ཚོད་རན་པོ་ཡོད་མེད་དགེ་བཤེས་ལགས་དགོངས་ཚུལ་ཞིག་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་བཀའ་འདྲི་མང་པོ་འདུག་ད་ད་ལྟ་དེ་བཀའ་འདྲི་དང་པོ་དེ་ད་ལྟ་ངས་ག་རེ་ཞུ་དགོས་རེད་ལབ་ན། དེ་མི་དཀྱུས་མ་ཚོ་གི་བོད་ཡིག་ནང་ཡོད་བཞག་པའི་ཡིག་ཆ་དང་ཨ་ནི་དེ་ད་བརྙན་ཐུང་དང་ཨ་ནི་དྲ་རྒྱའི་ཐོག་ཀློག་ཡ་དང་དེ་གའི་དེ་རྒྱུ་ཆ་དགོས་རེད་བ། ད་རྒྱུ་ཆ་དེ་གང་ལྟར་བོད་ཡིག་ཚད་མཐོ་པོ་ག་ལ་གང་འཚམ་ཡོད་དེ་ཉིད་བོད་ཡིག་ལ་སྦྱངས་པ་ཡག་པོ་ཡོད་དེ་ཉིད་ཚོ་གི་ཕྱོགས་སྒྲིག་བྱེད་རྒྱུ་རེད་མ་གཏོགས་མི་དཀྱུས་མ་ཚོ་གིས་ཕྱོགས་སྒྲིག་བྱེད་ཐུབ་མ་རེད་བ། ད་དེ་ཚ་དེ་རྩ་བའི་དམིགས་ཡུལ་དེ་མི་དཀྱུས་མ་མང་པོ་གིས་བེད་སྤྱོད་བྱེད་ཐུབ་ཡ་ཆེ། ད་མི་དཀྱུས་མ་མང་པོ་ཅིག་གིས་བེད་སྤྱོད་བྱེད་ཐུབ་ཡ་ཡོང་བ་ལ་དངོས་གཞི་མར་སྟོན་ཡ་གི་ཡིག་ཆའི་རིགས་དེ་གོ་བདེ་པོ་ཅིག་དགོས་རེད་བ། ད་གོ་བདེ་པོ་ཅིག་དང་བློ་ལ་འཇུག་པོ་དང་སྙན་པོ་དང་ཨ་ནི་གང་ལྟར་ཚིག་སྦྱོར་མཁྲེགས་པོ་མེད་དེ་ཉིད། འདི་འདྲའི་དགོས་དུས་ག་ལ་ངོ་དེ་ཞུ་གི་ཡོད། ད་དེ་ཚ་འདི་གཅིག་བྱས། ཨ་ནི་གང་ལྟར་མི་ང་རང་ཚོ་ཕ་མའི་དཀྱུས་མའི་ངོས་ནས་བཤད་པ་ཡིན་ན། ད་ད་ལྟའི་དུས་ཚོད་ལ་ཡ་ང་ཚོ་བོད་པ་ད་ཕ་མ་ཡིན་དེ་ཉིད་ཚང་མ་བོད་ཡིག་ཀློག་ཤེས་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་གང་ལྟར་ནུབ་ཕྱོགས་ལ་ཡོད་པ་དེ་ཚོ་གནས་ཚུལ་ཁག་ཁག་རེད། ད་ད་ནི་དེ་རྒྱ་གར་དང་བལ་ཡུལ་ཁོངས་གཏོགས་ཡོད་བསྡད་པའི་བོད་པ་ཚོ་ཕ་མ་ཡིན་དེ་ཉིད་ཚང་མ་བོད་ཡིག་ཀློག་ཤེས་མཁན་རྐྱང་རྐྱང་རེད། དེ་ཡིན་ཙང་གང་ལྟར་ཅི་ཐུབ་ཐུབ་ཀྱིས་སྤུ་གུ་ཚོ་ལ་ཡ་ད་ནི་ས་སྐྱ་ལེགས་བཤད་དང་ཆུ་ཤིང་གི་བསྟན་བཅོས་དང་འདི་བ་ནས་གང་ལྟར་ཚིགས་བཅད་ཁ་ཤས་ཁ་ཤས་ཁ་ཤས་བློ་འཛིན་བྱེད་བཅུག་ན་ཡག་པོ་ཡོད་རེད། བློ་འཛིན་བྱས་མར་ཡིག་ཐོག་མར་ཕབ། ཨ་ནི་སྔོན་ལ་ཡང་སྤུ་གུ་ཡི་གེ་ཀློག་ཐུབ་ཀྱི་མི་འདུག་ནས་ཁ་ནས་བསླབ། ས་སྐྱ་ལེགས་བཤད་དེ་ཚོ་བྲིས་ཏེ་དངོས་གནས་དྲང་གནས་དཔེ་རྩོམ་གྱི་ཚད་མཐོ་པོ་རེད་དེ་གོ་བ་བདེ་པོ་ཞེ་པོ་འདུག་ཨ་ནི་བློ་ལ་འཆར་བདེ་པོ་ཞེ་པོ་ཡོད་རེད། བསམ་གྱིས་མི་ཁྱབ་པ་རེད་ཤག་དེ་ཚོ་བྲིས་ཏེ་ཁོ་ཆུང་དུས་ནས་བྲོ་བ་མྱངས་ཐུབ་པ་ཡིན་ན་ང་ཚོ་ཅི་ད་ང་ཅི་ད་ཆུང་ཆུང་ནས་ད་ལྟ་དེ་ཀྲི་ལང་ཀ་ས་ཡོད་པའི་སྐབས་ལ་ཡ། དགེ་བཤེས་ལགས་གཉིས་ཡོད་རེད་བི་ཀེ། ཁོ་རང་ཚོའི་ཐུགས་རྗེ་བཀའ་དྲིན་གྱིས་ནི་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན་ཟེར་སྤུ་གུ་ཆུང་ཆུང་ནས་ངའི་བློ་ལ་ཆགས་མྱོང་། དེ་ཚོའི་གྲས་དེ་ཅི་ཐུབ་ཐུབ་ཀྱིས་བོད་སྐད་རང་གི་ཐོག་ལ་ཡ་གོ་བདེ་པོ་ཡོད་དེ་ཉིད་ཀྱི་བེད་སྤྱོད་བྱེད་ཐུབ་པ་ཅིག་དང་ཨ་ནི་གང་ལྟར་ཕ་མ་ཚོའི་ངོས་ནས་བོད་ཀྱི་རིག་གཞུང་དང་འབྲེལ་བ་ཡོད་པའི་སྒྲུང་འདི་ཚོ་བྲིས་ཏེ་བེད་སྤྱོད་བྱེད་ཐུབ་ན་ཡག་པོ་ཡོད་རེད། ད་ལྟ་ངའི་སྤུ་གུ་ཆུང་ཆུང་ངའི་བུ་མོ་གཉིས་དེ་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ་ཡ། དེ་སྒྲུང་ད་ལྟ་དེ་སྐྱེས་རབས་ཀྱི་སྒྲུང་ནང་ད་དུད་འགྲོ་མང་པོ་ཡོད་རེད་བ། དེ་དུད་འགྲོའི་སྒྲུང་དེ་ཚོ་མང་པོ་ཞིག་ངས་བེད་སྤྱོད་བྱས་མྱོང་། ད་དེ་ནང་ལོགས་ལ་ཡ་བུ་མོ་ཡིན་ཙང་དེ་main character དེ་སྐྱེས་པ་མིན་པ་བྱས་བུད་མེད་བཟོས། དེ་འགྱུར་བ་བཏང་བྱས་ད་དེ་ཚོའི་རིགས་དེ་ཅི་ཐུབ་ཐུབ་ཀྱི་གང་ལྟར་ཆུང་ཆུང་ནས་ཅིག་བོད་པའི་ཅིག་ད་གཟུགས་པོའི་གདོང་གི་དབྱིབས་དང་དེ་ཚོའི་ཐོག་ནས་བོད་པ་ཡིན་པ་ཅིག་ད་མངོན་གསལ་དོད་པོ་ཡོད་རེད་བ། ཡོད་རེད་དེ་ཡིན་ནའི་ཅིག་སེམས་ཀྱི་མྱོང་ཚོར་གྱི་ཐོག་ནས་བོད་པའི་ཉམས་མྱོང་ཅིག་དང་ཨ་ནི་ས་སྐྱ་ལེགས་བཤད་དང་དེ་བ་ནས་ཨ་ནི་ལེགས་བཤད་ཀྱི་ཆ་ཤས་དང་ཨ་ནི་ཡང་ཅིག་བོད་པའི་གཏམ་དཔེ་སྙིང་རྗེ་པོ་མང་པོ་ཡོད་རེད་ད། དེ་ཡང་དེ་སྔ་བོད་ལ་ཡ་སྤྱི་ཚོགས་ཡོངས་ལ་ཡ་ཡི་གེ་ཤེས་མཁན་གྱི་སྤྱི་ཚོགས་མེད་པ་ཡིན་ཙང་གཏམ་དཔེ་དེ་ཕྱུག་པོ་ཞེ་པོ་ཞིག་འདུག་བ། ད་དེ་འཛམ་གླིང་ཚང་མ་གཅིག་པ་རེད་ཤག་ཡི་གེ་ཤུགས་ཆེན་པོ་མ་ཁྱབ་ས་གི་སྤྱི་ཚོགས་དེ་ཚོ་ལ་ཡ་གཏམ་དཔེ་ཕྱུག་པོ་གཏམ་དཔེ་དང་སྒྲུང་དེ་ཕྱུག་པོ་ཞེ་པོ་ཞིག་འདུག་བ། དེ་དེ་སྔ་བོད་ལ་ཡ་གང་ལྟར་ཡི་གེ་བེད་སྤྱོད་བྱེད་མཁན་དེ་སྐུ་དྲག་དང་གྲྭ་པ་ཚོ་རེད་མ་གཏོགས་མི་དཀྱུས་མ་ཚོ་ཡི་གེ་ཞེ་དྲག་བེད་སྤྱོད་བྱེད་ཀྱི་མེད་དུས་ག་ལ་རྩ་བའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་གཞོན་པའི་གཏམ་དང་ཡིག་རྩིས་ལབ་ཀྱི་གཏམ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་དགོས་ཡ་དེ། ཡང་གཏམ་དཔེ་དེ་ཚོ་བྲིས་ཏེ་བོད་པའི་གཏམ་དཔེ་དེ་ཚོ་བྲིས་ཏེ་སྙིང་རྗེ་པོ་ཞེ་པོ་རེད་ཤག་གང་ལྟར་ཅིག་དཀའ་ངལ་འཕྲད་ས་རེ་རེ་བྱུང་བ་ཡིན་ན་དེ་དང་འབྲེལ་བ་ཡོད་པའི་གཏམ་དཔེ་གཅིག་འདུག་ཆུ་ཕྱེད་ཀ་ཙམ་བརྒལ་ན་ཧ་ཕྱེད་ཀ་ཙམ་གོ་ཟེར་བ་དེ་འདྲ། ད་ཨ་ནི་གོམ་པ་བརྒྱབ་པ་འགྲོས་ལ་ཕན་པ་བྱེད་དགོས་རེད་ཟེར་དེ་ནས་ད་ཨ་ནི་རྩམ་པའི་ཁ་དོག་བུ་དག་ལྷག་པའི་ཁ་ན་ཁེ་ཉམས་ཟེར་ཚུལ་བྲིས་ཏེ་དངོས་གནས་དྲང་གནས་དཔེ་བློ་ལ་འཆར་བདེ་པོ་དོན་དག་གོ་རྒྱུ་ཡོད་དེ་ཡིན། ཨ་ནི་གང་ལྟར་ང་ཞུ་མཁན་ལ་ཡ་ཨ་ནི་ཞུ་མ་ཤེས་པས་ནས་གསན་མཁན་གྱི་གསན་མཁན་མི་གནང་རོགས་གནང་ཟེར་ཚུལ་བྲིས་ཏེ་བོད་པའི་དེ་ཚོ་དངོས་གནས་དྲང་གནས་ཅིག་ལམ་སང་ཚོར་བ་སྐྱེ་ཐུབ་ཡ་རེད་འདུག་བ། དེ་ཚོ་བྲིས་ཏེ་ཅི་ཐུབ་ཐུབ་ཀྱི་ཕ་མས་སྤུ་གུ་ལ་རྩིས་སྤྲད་དགོས་རེད། རྩིས་སྤྲད་དེ་ཕ་མའི་ངོས་ནས་ཀྱི་གང་ལྟར་རིག་གཞུང་སྲུང་སྐྱོབ་ཀྱི་རིམ་པ་དང་པོ་དེ་ནང་ནས་བྱེད་དགོས་རེད་བ། སློབ་གྲྭ་འགྲོ་ཡས་དེ་ལོ་6་ཙམ་བ་ནས་མ་གཏོགས་འགོ་བཙུགས་མེད་པ། རེད་བ། དེ་རིག་གཞུང་སྲུང་སྐྱོབ་དང་རིག་གཞུང་ངོ་སྤྲོད་ཀྱི་དེ་རིམ་པ་དང་པོ་དེ་ནང་ནས་བྱེད་དགོས་དུས་ག་ལ་ཕ་མའི་ངོས་ནས་ཅི་ཐུབ་ཐུབ་ཀྱིས་དེང་སང་ད་ཁ་སང་གཅིག་ལ་ཡ་དྲ་རྒྱའི་ཐོག་ལ་ཡ་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ནི་ཅིག་གཞས་དང་དེང་སང་ད་མ་གཞི་ནི་བསྟན་བཤིག་ལངས་མཁན་བོད་པ་རྣམ་དཔྱོད་ཡོད་དེ་མང་པོ་འདུག་བ། ད་དེང་སང་ད་དེ་དཔེ་དྲ་རྒྱའི་ནང་ལོགས་ལ་ཡ་གོ་སྐབས་མང་པོ་ཡོད་དུས་ག་ལ་ཕ་མའི་ངོས་ནས་ཀྱི་དེ་གལ་ཆེན་པོ་རེད་ཤག་ད་ལྟ་ཤེས་རིག་གི་ཀློག་དེབ་དེའི་སྐོར་དེ་ད་མ་གཞི་ཏན་ཏན་སྐུ་ལས་ཤུགས་ཆེན་པོ་བསྐྱོན་ཡོད་རེད། རེད་དེ། དེ་གང་ལྟར་སྐད་ཡིག་གཞན་དག་གི་ཀློག་དེབ་ནང་ལོགས་ལ་ཡ། དེ་ད་ལྟ་Child Development Psychology ད་ག་ད་དེ་སྤུ་གུའི་ཀླད་པའི་ནུས་ཤུགས་དང་བསྟུན་པའི་ཐོག་ནས་ཨ་ནི་ཚིག་གྲུབ་མང་ཉུང་དང་ཚིག་གྲུབ་མཐོ་དམན་བསླབ་སྟངས་ཀྱི་རིམ་པ་ཅིག་ཁོང་ཚོ་རོབ་ཙམ་ཞིག་ཡོད་རེད། དེ་གྱིས་དེ་ཕལ་ཆེར་གཅིག་བྱས་ན་བེད་སྤྱོད་གནང་ཡོད་ཀྱི་རེད། གལ་ཏེ་བེད་སྤྱོད་ད་ལྟ་གནང་མེད་ན་ཨ་ནི་ཡང་མཁས་པ་བསྡུ་སྐོང་གནང་བྱས། གང་ལྟར་ཀློག་དེབ་རེ་རེའི་གཞུག་གུ་ལ་ཡ་གང་ལྟར་སློབ་ཚན་གཅིག་གི་གཞུག་གུ་ལ་ཡ་ཚིག་གསར་པ་བེད་སྤྱོད་ག་རེ་བྱེད་དོ། དེ་ལ་ཡ་ཨ་ནི་བསྐྱར་ཟློས་བྱས་བྱས་ཨ་ནི་ངེས་པ་བརྟན་པོ་ཡོང་ཡས་ཀྱི་ཐབས་ཤེས་ག་རེ་འདུག་ཨ་ནི་སྒྲུང་འདི་ཚོ་བྲིས་པའི་སྐབས་ལ་ཡ་ཨ་ནི་དེ་སྔ་ང་ཚོ་སློབ་གྲྭ་སྤུ་གུ་ཆུང་ཆུང་སྐབས་ལ་ང་ག་འདི་ག་ས་ངའི་མིང་ལ་ཚེ་རིང་ཟེར་གྱི་ཡོད། ང་ལ་ལག་པ་གཉིས་ཡོད་ཟེར་ཚུལ་དེ་གཉིས་བྱུང་བཞུགས་འདུག་བ། དེ་ཁོ་དེ་ཚིག་གྲུབ་སྡུམ་བདེ་པོ་ཡོད་རེད། སྤུ་གུ་ཀ་ནས་ལབ་བདེ་པོ་ཡོད་རེད། ད་འདི་ཚོའི་གྲས་དེ་ཁོ་རིམ་པ་ཆུང་ཆུང་སྒང་ལ་ཡོད་པ་ནང་བཞིན་གྱི་ཨ་ནི་རིམ་པས་ཡར་ཡར་སླེབས་ཡོང་དུས་ག་ལ་ཚིག་གྲུབ་དེ་ཏོག་ཙམ་ཕྱུག་ཕྱུག་ཕྱུག་འགྲོ་གི་རེད་བ། ད་དེ་ཚོའི་གྲས་དེ་དགོངས་པ་བཞེས་ཡོད་ཀྱི་རེད། དེ་ཨ་ནི་ད་ང་ཚོ་ད་འཛིན་གྲྭ་བཞི་པ་ཙམ་པ་སླེབས་དུས་ག་ལ་ཨ་ནི་མཁྲེགས་པོ་ཞེ་པོ་དེ་འདྲ་ཡོད་པ། ད་རང་ཅག་ནང་པ་སངས་རྒྱས་པ་ཅི་ཅི་ལབ་དུས་ག་ལ་ཨ་ནི་གལ་ཏེ་བཅོམ་ལྡན་འདས་ཀྱི་ལོ་རྒྱུས་དང་མཛད་པ་བརྗོད་རེད། ང་ཚོ་བློ་ལ་འཆར་ཐུབ་ཡ་ཁོ་རང་མི་འདུག་ད་དེ་ཚོ་གྲས་དེ་དགོངས་པ་ཞིག་བཞེས་བྱས་གང་ལྟར་སྤུ་གུའི་རིམ་པའི་སྐབས་ནས་ཚིག་སྦྱོར་སླ་རུ་སླ་རུ་ལས་སླ་རུ་སླ་རུ་དང་དེ་ནས་ཏོག་ཙམ་མཁྲེགས་རུ་མཁྲེགས་རུ་འགྲོ་ཡ་ཏན་ཏན་གོ་སྐབས་ཡོད་ཀྱི་རེད་འདུག་དེ་ནས་ཨ་ནི་མཐའ་མ་དེ་ག་རེ་ཡིན་པ། མཐའ་མ་དེ་གསུམ་པ་ཅིག་གསུངས་སོང་། ཨ་ལས་འོ་དེ། ད་དེ་ང་ཞུ་ཡ་མེད། ད་ཐ་ན་འདི་དྲ་རྒྱའི་འདི་རྒྱ་སྐད་ནང་གི་དྲ་རྒྱ་ཡིན་ན་ནི་ཨ་ནི་ཤིས་ཙང་མ་རྒྱག་རང་རྒྱག་རེད་བ། ད་དེ་རྒྱ་སྐད་ནང་གི་དྲ་རྒྱ་མེད་ན་ནི་ཨིན་ཇི་ནང་ལ་ཡིན་ན་ནི་ཤིས་ཙང་རྩ་ནས་ཁྲིད་གནང་རྒྱུ་ཡོད་མ་རེད། ད་དྲ་རྒྱ་དེ་བརྗོད་བྱ་དེ་རྒྱ་སྐད་ནང་ལ་ཡོད་པ་ཡིན་ན་ནི་ཨ་ནི་ཤིས་ཙང་མ་བརྒྱབ་ན་ཁོ་ཚོ་རྙེད་ཀྱི་སྐོར་མ་རེད་བ། དེ་ཚ་ད་ལྟ་རྒྱ་མིའི་ཡིག་ཆའི་ངོས་ནས་དེ་ཊི་བེཊ་ཟེར་ཏེ་བེད་སྤྱོད་མ་བྱས་དེ་ང་དོ་སྣང་དམིགས་བསལ་གྱིས་ད་ལྟ་ཁོ་ཚོའི་white paper གསར་པ་དེ་ནང་ལོགས་ལ་ཡ་ཨ་ནི་རྩ་ནས་ཊི་བེཊ་ཁོ་བྲིས་དགོས་མི་འདུག་བ། ད་དེ་ཚོ་དཔེ་དགའ་རོ་བསམ་བློ་གཏིང་ཟབ་པོ་བཏང་རྒྱུ་གི་ལས་ཀ་ཉེན་ཁ་ཆེན་པོ་རེད་ཤག་དེ་ཡིན་ཙང་ད་ཡིན་ནའི་བསུབ་ཐུབ་ཐུབ་ཡ་ཡོད་མ་རེད། རྒྱལ་སྤྱིའི་ ཡིག་རིགས་ནང་ལོགས་ལ་ཡ་བོད་ཀྱི་ལོ་རྒྱུས་ཚང་མ་ཊི་བེ་ཊན་ཡོད་རེད། ཊི་བེ་ཊོ་ལོ་ཇི་ཅིག་ད་ཡོད་རེད། ད་འདི་གས་འདི་སུབ་ཐུབ་ཡ་ད་ཡོད་མ་རེད། ད་ཐབས་ཤེས་བྱེད་དགོས་རེད། ཁོ་ཚོས་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ཚེ་ང་རང་ཚོ་ངོས་ནས་ཡང་ཁོ་ཡང་རྒྱ་སྐད་ཡིན་ན་ཨ་ནི་ཞི་ཙང་བེད་སྤྱོད་མ་བྱེད་རང་བྱེད་རེད་བ། དེ་ཚོ་རེད་ལགས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ང་འདི་དཔེ་མཛོད་ཁང་གི་ལས་བྱེད་ཅིག་ཡིན། མིང་ལ་ཚེ་རིང་ནོར་བུ་ཟེར་གི། ངེད་ཀྱི་དྲི་བ་དེ་ག་རེ་ཡིན་ཟེར་ན། ད་བོད་ཡིག་འབྲི་སྟངས་ཀྱི་སྐོར་ལ་ཡ། ད་ང་ཚོ་ནམ་རྒྱུན་བོད་ཡིག་བྲིས་ཡོང་དུས། ད་བོད་ཡིག་གི་ཤེས་ཚད་མཐོ་པོ་ཡོད་མཁན་ཚོ་གི་ལྟ་སྟངས་གཅིག་དང་། ཡང་སྤྱིར་བཏང་གི་མི་གི་ལྟ་སྟངས་གཅིག་ད་བོད་ཡིག་གི་བརྗོད་པ་མང་དུ་བྲིས་ཡོང་དུས། ཁ་ཅིག་གིས་ཁ་སྐད་འདི་བྲིས་ཡོང་དུས། ཁ་སྐད་འདི་བེད་སྤྱོད་བྱས་ན་ཨ་ནི་བརྗོད་པ་འདི་ལྷུག་པ་དང་གོ་བདེ་བ་དང་སྙིང་རྗེ་མོ་ཆགས་ཡག་ཟེར་མཁན་གཅིག་བྱས། ཡང་བོད་ཡིག་ཚད་མཐོ་པོ་ཡོད་མཁན་དེ་ཚོ་གིས་ཁ་སྐད་བཅུག་པ་ཡིན་ན་ཨ་ནི་ཁོ་གི་ཅིག་ཚད་འགྲོ་གི་དེ་མར་ཉམས་འགྲོ་གི་འདུག་ཟེར། སླ་བོ་ཆགས་འགྲོ་གི་འདུག་ཟེར་མཁན་ཅིག་ཡོང་གི་འདུག་ཨ་ལ། བྱས་ཙང་ཨ་ནི་ང་རའི་བསམ་པ་ལ་བྱས་པ་ཡིན་ན་ཁ་སྐད་ཀྱི་དོན་དུ། ད་ཁ་སྐད་ལབ་དུས་ཡོངས་གྲགས་ཀྱི་ཁ་སྐད་བྱས་པ་ད། ས་ཁུལ་སོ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 འི་ཁ་སྐད་དེ་མ་ཡིན་པ་བྱས། ད་བྱས་ཙང་ཟེར་ཡ་འདྲ་བོ་འདི་གི་ཡོངས་གྲགས་ཀྱི་ཁ་སྐད་དེ་ཚོ་བྲིས་ཡོང་དུས་མར་ཚིག་གྲུབ་ནང་ལ་བེད་སྤྱོད་བྱེད་ཐུབ་པ་ཡིན་ན། སྙན་པ་ཅིག་དང་ལྷུག་པ་ཅིག་ཡོང་གི་འདུག་ར་བ་དྲན་གྱི་འདུག་ར་བ། འདི་ཐད་ལ་ཡ་དགེ་བཤེས་ལགས་ཀྱིས་ཨ་ནི་གཟིགས་ཚུལ་ག་འདྲ་ཅིག་གནང་སྟེ་བེད་སྤྱོད་བཏང་ན་ཡག་པ་ཡིན་ན་མ་བཏང་བ་ཡིན་ན། དེ་ང་གཉིས་ལངས་ཕྱོགས་གཅིག་པ་རེད་ཤག་ངས་ད་ཅི་ཐུབ་ཐུབ་ཀྱི་ཁ་སྐད་དེ་ཡིག་སྐད་ནང་ལོགས་ལ་ཚུར་ཚུད་པ་ཡིན་ན་ཡག་ཡོད་རེད་ཞུ་གི་ཡོད། དེ་ཙང་ངས་དེ་སྔས་མ་ཞུ་རྒྱུ་བྱུང་། དེ་ལ་ཡ་ཕྱོགས་གཉིས་ནས་གོམ་པ་དཀྱིལ་དེ་རྒྱབ་དགོས་པ་རེད། རྩོམ་སྒྲིག་པའི་ངོས་ནས་ཁ་སྐད་དང་ཅི་ཐུབ་ཐུབ་ཀྱི་ཉེ་བ་བྱས། ཨ་ནི་དེབ་ཀློག་པ་པོའི་ངོས་ནས་སོ་སོའི་བོད་ཡིག་གི་ཤེས་ཚད་ཏོག་ཙམ་ཕྱུག་རུ་བཏང་བྱས། རེད་བ། སོ་སོའི་བོད་ཡིག་གི་ཤེས་ཚད་དེ་ཏོག་ཙམ་ཕྱུག་རུ་བཏང་ནས་ཨ་ནི་ཆོས་སྐད་ཀྱི་དེ་གའི་ཐ་སྙད་དེ་གའི་དེ་བློ་ལ་ཚུད་པ་བྱས། ཨ་ནི་དཀྱིལ་དེ་སླེབས་ཡོད་རེད་བ། ད་དེ་ཕྱེད་ཀ་ད་བརྗོད་བྱ་ལ་རག་ལས་ཡོད་བསམ་གྱི་འདུག་དཔེར་ན་བླ་མ་ཆེན་པོ་གཅིག་གི་རྣམ་ཐར་བྲིས་པ་ཡིན་ན། ཡང་འདི་ནང་ལོགས་ལ་ཁ་སྐད་ཤུགས་ཆེན་པོ་ཞེ་པོ་བཅུག་པ་ཡིན་ན་དཀའ་ངལ་ཡོད་རེད། བརྗོད་བྱ་ལ་རག་ལས་ཡོད་རེད་ད། ད་མི་སོ་སོའི་སྒེར་གྱི་ཉམས་མྱོང་གི་མྱོང་བ་དང་ཚོར་བ་དང་དེ་འདྲའི་སྐོར་སྐད་བཤད་པ་ཡིན་ན། ཇི་ཙམ་གྱི་ཁ་སྐད་མང་ཡོད་ན་དེའི་ཚོད་ཀྱི་གློག་བརྙན་གྱི་གང་ལྟར་སྙིང་ཉེ་བ་དང་གོ་བདེ་བ་དང་ཚོར་བ་སྐྱེ་ཐུབ་ཡ་ཅིག་སླེབས་དགོས་རེད་བ། དེ་ཚོ་བརྗོད་བྱ་ལ་རག་ལས་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་མིན་གྱི་རྟོགས་བརྗོད་རབ་ཅིག་བྲིས་པ་ཡིན་ན་ནི་ཡང་དེ་ནང་ཁ་སྐད་ཤུགས་ཆེན་པོ་བཅུག་པ་ཡིན་ན་ཡང་ཆོ་ཡོད་མ་རེད། ད་དེ་ཚོ་དེ་གི་བརྗོད་བྱ་དང་བསྟུན་དགོས་ཀྱི་མེད་འགྲོ། ཨ་ནི་ཅིག་ཉམས་མགུར་དང་མགུར་དང་དེ་འདྲས་ཀྱི་རྣམ་འགྱུར་སྟོན་པ་ཡིན་ན་ནི་ཡང་ཁོ་དེ་དང་དེ་བརྗོད་བྱ་དང་བསྟུན་དགོས་རེད་བ། ད་མི་ཚེའི་ལོ་རྒྱུས་དང་འབྲེལ་བ་ཡོད་བསྡད་པའི་བརྗོད་བྱ་བྲིས་ཡ་དང་ཨ་ནི་གཏམ་བཤད་བྲིས་ཡ་དང་ཆབ་སྲིད་ཀྱི་སྐད་ཆ་བྲིས་ཡ་དང་དེ་ཚོ་ཡིན་ན་ནི་ད་མི་དཀྱུས་མའི་རྒྱུན་སྤྱོད་ཀྱི་ཨ་ནི་འབྲེལ་བ་ཡོད་པའི་བརྗོད་བྱ་སྐོར་བྲིས་ཀྱི་ཡིན་ན་ཇི་ཙམ་གྱི་ཁ་སྐད་བཅུག་ཐུབ་པ་ཡིན་ན་ཚིག་གྲུབ་དེ་ཐུང་སུ་ཐུང་སུ་བྱས། ཨ་ནི་ད་ནི་དབྱིན་ཇི་ཚིག་ཡག་པོ་ག་ད་རྩོམ་ཡག་པོ་དེ་ཚོ་ལ་ཡ་ཚིག་གྲུབ་ཐུང་ཐུང་དང་རིང་པོ་གཉིས་དེ་ཀོམ་པི་ནེ་ཤན་དཔེ་གཉིས་ཡོད་རེད། ཅིག་ཚིག་གྲུབ་ཐུང་རྐྱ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 ང་བྱས་པས་ན་ཡང་དུམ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 ་འགྲོ་དེ་ཉེར་ཞིག་སྙན་པོ་ཡོད་མ་རེད། ད་ཚིག་གྲུབ་རིང་པོ་དང་ཚིག་གྲུབ་ཐུང་ཐུང་དང་སྐབས་འགའ་ཤས་ལ་ཡང་ཚིག་གྲུབ་ཐུང་ཐུང་བཟོས་པས་ན་ནུས་པ་ཆེ་ཡོད་རེད། དེ་བདེན་པ་རེད་ད་ལབ་པས་ན། ནུས་པ་ཆེ་ཡོད་རེད། དེ་བདེན་པ་ཡིན་ཏེ་ཅིག་མང་པོ་ལབ་བསྡད་པས་ན་ཡང་ཁོ་ནུས་པ་བརླག་འགྲོ་བ། ད་དེ་ཚ་དེ་དབྱིན་ཇི་ནང་ལོགས་ལ་སྐབས་འགའ་ཤས་ལ་དེ་སྒྲུང་བྲིས་མཁན་དང་རྩོམ་སྒྲིག་བྱེད་མཁན་ཡག་པོ་དེ་ཚོ་བྲིས་ཏེ་ཁོ་སྐབས་ཐོག་ལ་ཡང་ནུས་པ་ག་རེ་ཆེ་ཡོད་ན་དེའི་ཚོད་ཀྱི་ཚིག་གྲུབ་ཐུང་ཐུང་གཅིག་གི་ནུས་པ་ཐོན་གྱི་འདུག་ན་ཚིག་གྲུབ་ཐུང་ཐུང་གཅིག་གི་ནུས་པ་ཚིག་གྲུབ་ཐུང་ཐུང་བརྒྱབ། ཡང་ཁོ་བསམ་བློ་མང་པོ་བཏང་དགོས་ཡ་གི་ཞིག་ཡིན་ན་ཚིག་གྲུབ་རིང་པོ་བཟོས་བྱས་ནི་ཡང་ཅིག་སབ་བོར་ཌི་ནེཊ་ཀོ་ལོ་ཛི་དང་དེ་འདྲ་བརྒྱབ་བྱས་བྲིས་དགོས་རེད་བ། དེ་ནང་བཞིན་ང་ཚོ་བོད་ཡིག་ནང་ལོགས་ལ་བྲིས་ཐུབ་པ་ཡིན་ན་ཨ་ནི་ཏན་ཏན་ཁྱད་པར་ཡོང་གི་རེད། དེ་ཙང་དེ་ད་ཁ་སྐད་དེ་འདྲ་ཁྱེད་རང་གསུངས་པ་ནང་བཞིན་རེད། ངས་ཀྱི་སྔོན་མ་ཨ་མདོའི་རྩོམ་པ་པོ་དེ་འདྲ་ཁ་ཤས་བོད་ནས་ཕེབས་མཁན་དེ་འདྲ་ཕྱིའི་དུ་བ་མཇལ་མྱོང་། ངས་ཁོ་རང་ཚོ་ལ་ངས་རེ་སྐུལ་ཞུས་པ་ཡིན། ད་སྐུ་ཅི་ཐུབ་ཐུབ་ཀྱིས་དཔྱད་རྩོམ་གནང་པ་ཡིན་ན་བོད་ཡིག་རང་གང་བོད་པའི་སྤྱི་སྐད་དེ་ཐོག་ལ་གནང་རོགས་གནང་། ཨ་མདོའི་སྐད་ཀྱི་ཐོག་ལ་མ་རྩོམ་རོགས་བྱེད་ཞུས་ཡིན། དེ་ང་ཚོ་གློག་བརྙན་ཚོ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ཨ་ནི་སྤྱི་བཏང་ནས་བོད་ཡིག་གློག་བརྙན་ཉུང་ཉུང་རེད། འདིའི་སྒང་ལ་ཡང་ཨ་ནི་ཨམ་སྐད་སྒང་གཅིག་བྲིས། ཁམས་སྐད་སྒང་གཅིག་བྲིས། དབུས་སྐད་སྒང་གཅིག་བྲིས་པས་ན་གློག་བརྙན་དེ་ཉུང་རུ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 ་གློག་བརྙན་སྡེ་ཚན་དེ་ཆུང་དུ་ཆུང་དུ་འགྲོ་གི་ཡོད་རེད་བ། དེ་ཙང་དེ་ཡིན་ཙང་ངས་འདི་ཚོ་ནང་ཚོགས་ཞུ་རྒྱུ་བྱུང་། དེ་ཙང་ད་ཅིག་ཡུལ་སྐད་སོ་སོའི་ཐུན་མོང་མ་ཡིན་པའི་ཁ་སྐད་དེ་གི་དེ་བཅུག་ཐུབ་མ་རེད་བ། དཔེར་ན་ང་སྟོད་པ་རེད། སྟོད་པ་སྐད་མང་པོ་ཅིག་ད་ནི་རྩ་ནས་ཡི་གེ་ནང་ལ་ལས་སླ་པོ་སླེབས་ཡ་ཁོ་རང་ཡོད་མ་རེད། དེ་ད་ཡིན་ནའི་ང་ཚོ་ཚང་མས་རྒྱུན་སྤྱོད་བྱས་ཀྱི་ད་དེའི་ཐོག་ལ་ཡ་ད་ནང་དེ་ཀོ་ལམ་བི་ཡ་ལ་ཡ་བོད་པའི་སྐད་ཡིག་ཐོག་ཚོགས་འདུ་ཚོགས་བྱས་བོད་ནས་མཁས་པ་མང་པོ་ཕེབས་ཤག་འདི་གཞུག་གུ་ད་ནི་མོན་ཊི་རི་ཡལ་ལ་ཅིག་ཚོགས་རེད། མི་སྒེར་དེ་དུས་ བོད་ནས་མཁས་པ་ཆེ་ཁོ་རང་མཁས་པ་ཅིག་རེད་ཤག་ཁོ་རང་ང་གསུང་གི་འདུག་དེ་ཟུར་དུ་ཐུག་སོང་། ཁྱེད་རང་ཚོ་བཙན་བྱོལ་ནང་ལོགས་ལ་ཡ་བོད་པ་ཚང་མས་ཤེས་གོ་ཐུབ་ཡ་གི་སྤྱི་སྐད་ཡག་པོ་འདུག་སྤྱི་སྐད་ཅིག་རྒྱག་གི་འདུག་འདི་དཔེ་ཡག་པོ་འདུག་ཟེར། ད་དུས་ཁོས་དབུས་སྐད་ལབ་ཀྱི་མི་འདུག་ད། སྤྱི་སྐད་ལབ་ཀྱི་ཐུན་མོང་བའི་སྤྱི་སྐད་ཅིག་འདུག་འདི་ཡག་པོ་ཞེ་པོ་འདུག་ང་ཚོ་བོད་ལ་འདི་དགོས་ཀྱི་འདུག་ཟེར། འདི་མི་བསམ་བློ་ཞེ་པོ་བཏང་མཁན་གྱི་སྐད་ཆ་རེད་བ་དེ། དེ་ཚ་དེ་ང་ཚོའི་ཇི་ཙམ་གྱི་ཕལ་སྐད་ང་ཚོ་ཚང་མས་བེད་སྤྱོད་བྱེད་ཐུབ་ཡ་ཅིག་བྱས་ཙང་ཟེར་དང་། དེ་འདྲ་ཡིན་ཙང་ཟེར་བ་དེ་འདྲ་དང་ཨ་ནི་རྒྱབ་དང་གཏོང་དེ་འདི་ཚོ་འདྲ་དེ་བྱུང་ཤག་ཟེར་བ་འདི་ཚོ་འདྲ་དེ་ང་ཚོའི་རྒྱུན་སྤྱོད་ཀྱི་བེད་སྤྱོད་ནང་ལོགས་ལ་བཅུག་པ་ཡིན་ན་ཡག་ག་ཡོད། ཏན་ཏན་ཡག་ག་ཡོད་རེད། ད་ང་གཉིས་ལངས་ཕྱོགས་གཅིག་པ་རེད་ཤག་ལགས་སོ། ད་ལངས་ཕྱོགས་གཅིག་པ་ད་རང་སྒང་ལ་བཞག་ན། དགེ་འདུན་ཆོས་འཕེལ་གྱིས་གསུང་འདི་འདྲས་ཡོད་རེད། ལས་སླ་བོ་ཅིག་ཁག་པོ་བཟོས་ན་ཨ་ནི་མཁས་པ་བརྩི་གི་རེད། ཁག་པོ་ཅིག་ལས་སླ་བོ་བཟོས་ན་མཁས་པ་བརྩི་གི་མ་རེད་ཟེར་བ་རེད། བྱས་ཙང་ཐུབ་བསྟན་སྦྱིན་པ་མཁས་པ་རེད་མི་འདུག་ཟེར་ག་ཅིག་སྐུ་ཚེ་ཞུ་ཡིན། མཁས་པ་ཡིན་པའི་རྟགས་རེད། མི་མང་པོ་གིས་གོ་ཐུབ་ཡས་གསལ་བོ་ཅིག་ལབ་ན་ཁོས་ཤེས་ཀྱི་ཡོད་པའི་རྟགས་རེད། དྲང་པོ་བཤད་ན། ང་ཚོས་སྔོན་མ་དཔེ་ཆ་དེ་རིགས་ད་ངས་དུས་ཚོད་མང་པོ་བཀག་མེད་དགོངས་དག་འདི་འདྲ་བཤད་མྱོང་། ང་ཚོ་གི་ད་དཔེར་ན་བསམ་གཟུགས་ཟེར་མཁན་འདྲ་བོ་དང་དགེ་འདུན་20་ཟེར་མཁན་འདྲ་བོ་འདི་ཚོ་ད་དེ་འདྲ་ཁག་པོ་དེ་འདྲ་ཡོད་རེད་བ། དེ་ཚོ་མི་ལ་ཁྲིད་ན་ག་འདྲ་ཁྲིད་དགོས་རེད། བསམ་བློ་ཁོ་ད་དེ་བསམ་བློ་གཉིས་འདུག་བ། གཅིག་དེ་བརྗོད་བྱ་ཁོ་དྲག་པོ་རེད། གཉིས་ནས་ཁོས་གི་དོན་དག་དེ་ཧ་གོ་ན་མ་བབས་ནས་ཤེས་ཡོད་རེད་བ། དེ་ཧ་མ་གོ་དེ་ཕལ་ཆེར་སྐྱོར་དག་སྐྱོར་བཞག་དུས་ཨེ་ནི་མི་གཞན་དག་མ་ཤེས་གཅིག་ལ་ཁྲིད་ཤོག་ཟེར་དུས་ཁྲིད་ཡས་ཁོ་ར་ཡོད་མ་རེད། སོ་སོས་མ་ཤེས་ཡིན་ཙང་། བྱས་ཙང་ད་ལྟ་བཀའ་མོལ་གནང་ཡས་ཚང་མས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་ལས་ལས་སླ་བོ་བཟོ་བ་ལ། སོ་སོས་ཡག་པོ་ཅིག་དོན་དག་དེ་ཡག་པོ་ཅིག་ཤེས་ནས་བྱེད་ཐུབ་པའི་ཅིག་གཅིག་དེ་ང་ཚོ་གི་གོམས་གཤིས་ཁོ་རང་ནང་ལོགས་ལ་སྤྱིར་བཏང་མིའི་གོམས་གཤིས་ཁོ་རང་དེ་འདྲས་ཡོད་རེད། སོ་སོ་ག་གེ་མེད་ན་ཡང་པར་ཕེག་ཟེར་ཞིག་འདུག་བ། དེ་ཡོད་ཡས་ཀྱི་རེ་བ་ཅིག་བརྒྱབ་བྱས་ནས། བྱས་ནས་འདི་བྱས་ན་ནོར་འགྲོ་མི་ཡོང་ངས། ད་སྤུས་དག་པོ་དགོས་རེད་བ་ཟེར་ཡོད་ག་གེ་ཡོད་མ་རེད་ད་ད་ལྟ། དེ་འདྲའི་བསམ་བློ་ཅིག་ལབ་དུས་ཨེ་ནས་ཅིག་ནོར་གི་རེད་ད་ཚད་དང་ལྡན་པ་ཡོང་གི་མ་རེད་བསམ་ནས་ཨེ་ནས་ཕར་ཁ་གྲག་མ་ནུས་ཅིག་བསྡད་བསྡད་ནས། བྱས་ཙང་ངས་མཚམས་མཚམས་བསྟན་ཤིང་བླངས་ནས། བསམ་བློ་འདི་འཁྱེར་ནས་ང་ཚོ་ནོར་གི་འདུག་མ་གཏོགས་གཞན་ཁྱེད་རང་ཅིག་བྲིས་ཤོག་ཟེར་དུས་ཨ་ང་བོད་ཡིག་ཡག་པོ་མེད་བྲིས་ཤེས་མེད་ལབ་འདུག་ལམ་སང་། ལམ་སང་ཁག་པོ་བྲིས་བསམ་བློ་བཏང་གི་ཡོད་རེད། ངས་ག་རེ་ཟེར་བ་ཟེར་ན་བྲིས་ལས་སླ་བོ་རེད་ཟེར། ཁྱེད་རང་དེ་རིང་ག་རེ་བྱས་པ་ཟེར། མེག་ལོ་གན་ཇི་ཕྱིན་པས་ཟེར། མེག་ལོ་གན་ཇི་ཕྱིན་ཡིན་ཟེར་བྲིས་ཟེར་མར། ཆར་པ་བཏང་སོང་ཟེར། ཆར་པ་བཏང་སོང་ཟེར་བྲིས་ཟེར། བྱས་ཙང་ངས་འདི་འདྲའི་བསམ་བློ་འཁོར་གི་ཡོད་རེད། མེག་ལོ་གན་ཇི་ཕྱིན་ཡིན། ངའི་གྲོགས་པོ་རྙིང་པ་དེ་ཐུག་སོང་། ཀོ་ཧྥེ་ཅིག་འཐུང་ཡིན། ཞིམ་པ་ལ་ཚོད་འཁོར་མི་འདུག་ཟེར་བ། ང་དངུལ་སྤྲད་དགོས་བསམ་བྱས་ཏེ་སེམས་ཁྲལ་ལངས་སོང་སྟེ་དངུལ་ནི་ཁོ་རང་གིས་སྤྲད་སོང་ཟེར་བ། ད་དེ་སྙིང་རྗེ་བོ་ཡོད་བ། སྒྲུང་ཡོད་བ། འདི་བྲིས་ཡས་ཡོད་རེད། བྱས་ཙང་ད་མཁས་པ་མང་པོ་ད་ལྟ་ཐུབ་བསྟན་སྦྱིན་པ་གསུངས་དེ་རེད། དེ་མིན་པ་ངས་མཁས་པ་མང་པོ་ཉན་བསྡད་དུས་ཁོ་ཚོ་མང་ཆེ་བ་གིས་ང་ཚོ་བསླབ་སྟངས་ཁོ་རང་ནང་ལ་སུམ་རྟགས་དེ་ཚོ་ཞེ་པོ་ཅིག་དང་པོ་ནས་ཤུགས་བརྒྱབ། ཨེ་ནི་དེ་ལ་ཨེ་འདྲའི་གསུམ་པ་སྦྱར། དེ་ལ་ཀ་ལི་དང་པོ་སྦྱར་ས་ཁག་པོ་ཞེ་པོ་ཡོད་རེད་བ། དེ་འདྲས་མེད་པ་ཅིག་དང་པོ་འབྲི་ཀློག་རང་ལ་ཤུགས་རྒྱག་དགོས་འདུག་ཟེར་མཁན་དེ་ད། མཁས་པ་མང་པོ་གིས་མཐུན་གྱི་འདུག་བ། ཡི་གེ་བྲིས། ཨ་ནི་བོད་ཡིག་ཡག་པོ་ཆགས་ཡ་ལ་ཀློག་ཡས་དེ་ཤུགས་ཆེ་སེ་ཀློག་བྱས་ན་ཁོ་ལས་སླ་བོ་ཆགས་ཡས་ཅིག་རེད་འདུག་བ། གང་ལྟར། སྐད་ཆ་འདི་ལ་དཔེ་སྦྱར་ནས་སྤྱིར་བཏང་ནས་མི་གི་ག་རེ་ཟེར་དགོས་རེད། ད་མི་ཚེ་ནང་ལ་ཤེས་ཡོན་ཡིན་ན་རེད། ལས་ཀ་ག་རེ་ཡིན་ན་ཡང་། ལམ་སང་བྱེད་ཆོག་ཆོག་དེ་བྱེད་ཀྱི་མི་འདུག་ང་ཚོ། རྗེས་མ་གཅིག་བྱེད་ཀྱི་ཡིན་བལྟས་ཡ། ང་ལོ་35་སླེབས་སོང་ན་ངས་ལྟད་མོ་བལྟས་ཡ། ད་ལྟ་ག་རེ། ད་ལྟ་ག་རེ། འོ་བྱས་ཙང་འདི་ང་ཚོ་མིའི་བསམ་བློ་བཏང་སྟངས་ཀྱི་འདི་རེད་ཤག་དེ་བྱེད་དུས་ང་ཚོ་ཚང་མས་ཀྱི་ངས་མཚམས་མཚམས་རྩེད་མོ་རྩེ་ནས་ལབ་ཀྱི་ཡོད། You are the only true original copy in this world. ཁྱོད་རང་གི་ད་ངོ་མ་དེ་ཁྱོད་ཀོ་པི་གཅིག་མ་གཏོགས་འཛམ་བུ་གླིང་ན་ཡོད་མ་རེད་ཟེར་དུས། ཁྱོད་རང་ལ་ནུས་པ་མ་འདྲ་བ་ཅིག་ཡོད་རེད། རེད་བ། རིག་རྩལ་མ་འདྲ་བ་ཅིག་ཡོད་རེད། དེ་སོ་སོ་ངོ་འཕྲོད་ནས་གཞན་པ་ནང་བཞིན་གཅིག་པ་དགོས་མ་རེད་བ། བྱེད་དུས་དེ་བསམ་བློ་བཏང་ནས་བྱས་ཟེར་ཡ་ཅིག་རེད། བྱེད་དུས་ང་ཚོ་ག་རེ་ཡིན་ན་ཅིག་ལམ་སང་ལས་སླ་ས་ཆུང་ས་དེ་ཚོ་ནས་འགོ་བཙུགས་ན་ཨེ་ནས་ཁོ་ཆེན་པོ་དེ་ཚོ་ལས་སླ་རུ་སླ་རུ་འགྲོ་ནས་དཀའ་ལས་ཁག་ཡོད་མ་རེད། རེད་བ། ག་རེ་ཟེར་དགོས་རེད། མིའི་ཆོས་ལུགས་ལེགས་ཅིག་ན་ལྷ་ཡུལ་བགྲོད་པ་ཐག་མི་རིང་ཟེར་ལབ་རེད། ཁོ་ང་ཚོ་དཔེར་ན་ཡ་རབས་བཟང་སྤྱོད་བསླབ་ཡས་དེ་ཚོ་མིའི་འཇིག་རྟེན་མི་ཆོས་དང་ཆོས་ལུགས་མ་བསྟེན་བཟང་སྤྱོད་དང་འདི་བ་ནས་དང་པོ་གོ་བདེ་བོ་དེ་འདྲ་བསླབ་ནས་འགྲོ་དགོས་རེད་ཟེར་དེ་ག་རེ་ཟེར་ན། དང་པོ་དེ་ནས་ཡར་ཕྱིན་པ་ཡིན་ན་ཨ་ནི་ལྷ་ཡུལ་འགྲོ་ཡས་ཀྱི་དེ་འདྲ་ཐར་པ་ཐམས་ཅད་མཁྱེན་པ་དང་ནང་ཆོས་ཀྱི་གཏིང་ཟབ་པོ་གྲུབ་མཐའ་དེ་ཚོ་སྦྱང་ཡས་ལ་དཀའ་ལས་ཁག་ཡོད་མ་རེད་ཟེར་ལབ་རེད། ང་ཚོ་སྐྱོན་ག་རེ་ཡོད་ཟེར་ན། འཇིག་རྟེན་མི་ཆོས་ནང་ལོགས་ལ་གཅིག་གཅིག་འཆམ་པོ་བྱས་ཏེ་ལམ་སང་བྱེད་ཆོག་ཆོག་དེ་མ་བྱས་པ་བྱས། མཁྲེགས་པོ་ཅིག་ལ་ཐར་པ་ཐོབ་སྟངས་དེ་བལྟས་ཡ་ཟེར་ག་ཅིག་ཐམས་ཅད་མཁྱེན་པ་ཟེར་བལྟས་ཡ་ཟེར་ག་ཅིག་དཔེ་མ་སྲིད་ཁག་པོ་རེད། ད་ད་དུང་འདི་ཨོ་ཟེར་བ་དེ་ལས་སྡུག་ག་ཅིག་བཤད་ན། འཇིག་རྟེན་བཀོད་པ་པོ་དཀོན་མཆོག་ཅིག་ཡོད་རེད་ཟེར་ལབ་ནས་གཅིག་གིས་ཤེས་ཀྱི་ཡོད་མ་རེད་ད། ཡོད་རེད་ཨ་ལ་ཟེར་དཀོན་མཆོག་ཟེར་གཅིག་ཡོད་རེད་ཟེར་ལབ་ནས་ད་དེའི་དོན་དག་ལ་འཛིན་གྱི་ཡིན་ཟེར་ནས་མི་འདི་མདུན་ལ་མིག་ལ་མཐོང་དེ་འཁྲིས་ལ་ཡོད་དེ་ངས་སེལ་དགོས་རེད་ད། མི་སེང་དེ་དེ་འདྲས་ད་སྨྱོན་པ་ཆགས་ཡོད་དྲང་པོ་བཤད་ན། དེ་འདྲས་ཞིག་རེད་ད་ངས་སྐད་ཆ་འཕྲོས་འགྲོ་གི་འདུག་མ་གཏོགས་མདོར་བསྡུས་ན། གང་ཅི་ང་ཚོ་ཤེས་ཡོན་ཡིན་ན་རེད་ལས་ཀ་ཡིན་ན་ཡིན། ལམ་སང་བྱེད་ཆོག་ཆོག་དེ་བྱས་བྱས་ནས་བསྟན་ཡོད་པ་ཅིག་བྱེད་དགོས་རེད་ཟེར་དགོས་རེད་ད། དེ་ཡོད་ན། དཔེར་ན་བོད་པའི་གི་ལས་ཀ་ག་རེ་ཡིན་ན་རེད་ད། དེ་བྱས་པ་ཡིན་ན་རང་བཞིན་གྱིས་ང་ཚོ་བོད་པ་ཚོས་བྱས་པ་རེད་ད། བོད་པས་བྲིས་པ་རེད་ད། བོད་པས་བཟོས་པ་རེད་ད་ཟེར་ལམ་སང་མཐོང་ཡ་ཡོད་པ་ཅིག་ཆགས་ཀྱི་རེད་བ། ཆགས་དུས་རང་བཞིན་གྱིས་མི་རིགས་དེ་གི་སྤོབས་པ་དེ་སླེབས་ཡོང་གི་རེད་བ། ད་དེ་མེད་དུས་ཅིག་བལྟས་ཡ་ངས་ཅིག་བྱེད་དགོས་ཟེར་བྱེད་མཁན་ཅིག་ཡང་ཡོད་མ་རེད། ཨིན་ཇི་གཏམ་དཔེ་ཅིག་ཡོད་རེད། You judge yourself by what you think you can do. People judge you what you have done ཟེར་ཏེ། འོ་འདི་ང་ཚོ་ནོར་འཁྲུལ་ཆེན་པོ་ཞིག་བཏང་གི་འདུག་བ། དེ་ངས་ཞོར་ལ་དེ་ག་ས་འཕྲོས་བྱས་ནས་འདི་ཞུ་སྙིང་བྲོད་སོང་། ཨ་ནི་གཏམ་བཤད་ཡག་པོ་ཞེ་པོ་ཅིག་བྱུང་སོང་ད། གཏམ་བཤད་འདི་ཚོ་ཚང་མ་ད་ང་ཚོ་སྔོན་མ་འདི་བ་གཏམ་བཤད་བྱེད་མཁན་འདི་ཚོ་གིས་ང་ཚོ་སྒྲ་འཇུག་བྱས་བཞག་ཡོད་རེད། བྱེད་དུས་དེ་ཚར་གཅིག་གིས་ང་ཚོ་འགོ་ཚུགས་མ་རེད་བ། བྱེད་དུས་ཡང་བསྐྱར་ཉན། དེ་ནང་ནས་ལེགས་ཆ་འདི་ཚོ་ལེན་གསལ་པོ་ཞེ་པོ་ཅིག་དེ་ལག་ལེན་བསྟར་ཡས་ཀྱི་ང་ཚོ་ཐབས་ཤེས་བྱས་དེ་བྱེད་དགོས་འདུག་ཟེར་ཐུགས་ཞུ་ཡ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཏོང་མིན་ཙམ་གྱིས་དེ་དེབ་གང་ལ་གང་འཚམ་ཅིག་སྤྱིར་བཏང་ང་ཚོ་དེབ་མང་པོ་ཞེ་པོ་སྤྲད་ཡས་ཡོད། ཁ་སང་ཁ་ཉིན་རང་དེབ་16་ལོན་ཆི་བྱས་ཡིན། དེབ་དཔེ་ཡག་པོ་དེ་འདྲ་ཡོད། ད་ལོ་རེ་ལ་ཕལ་ཆེར་དེབ་40་ཡས་མས་ད་ཕལ་ཆེར་ལོན་ཆི་བྱེད་ཀྱི་ཡོད་རེད། དེ་བར་ལམ་ད་ང་ཚོ་ཅིག་གི་པར་རྒྱབ་སྟངས་ད་གང་ལ་ཡིན་ཙང་ཡར་རྒྱས་བཏང་བ་ཡིན་ཙང་ད་མི་མང་པོ་ཅིག་གིས་ཡིད་ཆེས་བྱས་བྱས་ང་ཚོ་པར་རྒྱབ་རོགས་ཟེར་ལབ་ཀྱི་འདུག་དེ་བྱེད་དུས་མང་པོ་ཡོད་རེད། དེ་ཡིན་ན་ངས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་དེབ་ཀྱི་མཐའ་བསྐོར་ནས་བཞུགས་བསྡད་ཡོད་རེད་བ། ཨ་ནི་ཐག་རིང་པོ་ཕར་ཕེབས་དགོས་དུས་དེབ་དེ་ཚོ་དེ་ཞེ་དྲག་ཁེགས་མ་རེད། ངས་ཧ་གོ་ཡོད། ཡིན་ན་ཡང་དེ་ང་ཚོ་དེ་འདྲས་ཅིག་ད་ག་རེ་ཟེར་དེ་འདྲས་པར་བརྒྱབ་ཡོད། དེ་འདྲས་ཁྱེད་རང་མཁྱེན་རྟོགས་ཆེད་དུ་དེ་རིང་ང་ཚོ་ཕུལ་ཡས་དེའི་ནང་ལོགས་ལ། ད་གིན་ཁྱེད་ཀྱིས་གཏམ་རྒྱུད་གསེར་ཐང་མ་དེ་ལ་བསྔགས་བརྗོད་བྱས་པ་ནང་བཞིན་འདི་ལ་བསྔགས་བརྗོད་ཐོབ་པའི་རེ་བ་ཡོད། གཅིག་དེ་ག་རེ་ཟེར་ན་ང་ཚོ་ཆེད་དུ་བརྗོད་པའི་ཚོམས་ཡོད་རེད་བ་ལ། ཆེད་དུ་བརྗོད་པའི་ཚོམས་ནི་ད་བོད་ནས་བཏོན་བྱས་ནས་དེབ་གཅིག་འདུག་ད་དེབ་དེ་ད་གིན་ཁྱེད་རང་གིས་འདི་ཚིག་པར་འདོད་ས་མེད་པའི་དཀའ་ངལ་ཟེར་ད་ག་རང་རེད། དེ་ལ་རྦད་དེ་ཚིག་པར་ཕར་བཞག་ནས་ཚིགས་བཅད་དང་ཚིག་འགྲེལ་གྱི་དབྱེ་བ་ཁྱོན་ནས་ཡོད་མ་རེད་བ། ད་བྱང་ཐང་ལབ་འདུག་བ་དེ་ལ། འགྲེལ་ཚད་ལབ་འདུག་ཁ་ཤས་ཀྱིས་མགོ་ནས་མ། ད་དེ་དེ་འདྲའི་དེ་དཔེ་ཆ་ཡག་པོ་ཅིག་དེ་དཀའ་ལས་ཁག་ག་ལ་བསམ། ད་དེ་ད་ཁོ་དཔེ་ཆ་གསར་པ་ནི་གལ་ཙམ་གི་མ་རེད། ད་ཚིགས་བཅད་དང་འགྲེལ་བ་དེ་ཁག་ཁག་ཕྱེ་ཐུབ་ན་བསམ་བྱས་ནས་ངས་ཞོགས་ཀས་སྔ་པོ་ལངས་ནས་ཏོག་ཙམ་དཀའ་ལས་བརྒྱབ་བྱས་ནས་དེབ་མཐུག་པོ་གཅིག་མ་བཟོས། དེབ་10་བཟོས་ཡིན། དེབ་10་བཟོས་ནས་མི་རྟག་པའི་ཚོམས་ཡིན་ན་མི་རྟག་པའི་ཚོམས་གཅིག་པུ་འཁྱེར་འགྲོ་ཡ་ཡོད་རེད་བ། དེ་དེབ་10་འདི་ད་ཆེད་དུ་བརྗོད་པའི་ཚོམས་ཀྱི་ཚིགས་བཅད་དང་འགྲེལ་བ། དེ་ང་ཚོ་པར་སྔོན་མ་ནས་ལོ་ཁ་ཤས་གོང་ནས་བརྒྱབ་རེད། དེ་རྟེན་འབྲེལ་བཟོས་དུས་དེ་གཅིག་ཕུལ་ཡས་ཡིན། ད་དེ་ང་ཚོ་འདི་རེད། ག་རེ་ཟེར་དགོས་རེད་ད། ད་ཐེག་ཆེན་པ་ཟེར་དགོས་རེད་པས། སཾ་སྐྲྀཏ་ཊེ་ཌི་ཤན་ནང་ནས་ཚུར་བྱུང་བཞག་རྒྱུ་བྱས། ད་ཐེག་དམན་གཙོ་བོ་ཤྲི་ལང་ཀ་དེ་ཚོ་ནང་བཏོན་བཞག་པ་དེ་ལ་ཆོས་ཀྱི་ཚིགས་སུ་བཅད་པ་ཟེར། དྷརྨ་པཱ་ཌ། དེ་ངོ་མ་དགེ་འདུན་ཆོས་འཕེལ་གྱིས་བསྒྱུར་བཞག་པ་ཅིག་ང་མཚན་ཉིད་གྲྭ་ཚང་འདི་པ་བསྡད་དུས་ཁྲོམ་དཀྱིལ་ལ་དེ་དེབ་དེ་བཙོང་གི་འདུག་དེ་ངས་ཉོས་བྱས་བདག་པོ་བརྒྱབ་བྱས་ཞེ་པོ་དགའ་བོ་བྱས་ནས་ཉར་ཡིན། ཨ་ནི་འདིར་སླེབས་དུས་དེ་སྔོན་ལ་རྩ་བ་དེ་ང་ཚོ་པར་བརྒྱབ་ཡིན། ད་ཕྱིས་སུ་ད་ལྟ་ཤྲི་ལང་ཀ་ནས་དེ་འདྲའི་དགེ་སློང་མཁས་པ་ཅིག་གིས་ཆོས་ཀྱི་ཚིགས་སུ་བཅད་པ་དེ་གི་འགྲེལ་པ་དེ་ཡོད་པ་ཅིག་ཚིག་འགྲེལ་དོན་འགྲེལ་རི་མོ་ཚང་མ་ཡོད་པ་ཡག་པོ་ཞེ་པོ་ཅིག་ང་སྐུ་སྒེར་ས་དེ་དུས་མཇལ་སོང་། ད་འདི་ཅིག་དངོས་གནས་བསྒྱུར་ཐུབ་ན་ཡག་པོ་ཞེ་པོ་ཅིག་འདུག་བསམ་བྱས་ནས། ཨེ་ནི་ད་རྩོམ་པ་པོ་འབྲེལ་བ་བྱེད་དགོས་རེད་བ། ཨ་ལེ་དེ་ཁོ་རང་དཀའ་ལས་ཁག་པོ་བྱུང་སོང་། ད་ཐ་མ་ཐ་མ་དེ་རག་སོང་། To make a long story short རེད་བ། དེ་བྱས་ནས་ཨེ་ནི་དེ་ང་ཚོ་ད་ལྟ་ཚེ་རིང་ནོར་བུ་ཐང་གིས་དྲི་བ་བཏང་སོང་བ། ཁོ་རང་གིས་བསྒྱུར་འགྲེལ་བ་དེ། ད་དེབ་གཉིས་སྟོད་ཆ་སྨད་ཆ་གཉིས། འོ་དེ་རྟེན་འབྲེལ་ཚུལ་དུ་ལ་ཨིན་ཇི་ནས་ཚུར་སྟོད་ཆ་སྨད་ཆ་གཉིས་བསྒྱུར་བྱས་ནས། དེ་ད་ཆོས་ཀྱི་ཚིགས་སུ་བཅད་པ་དང་ཆེད་དུ་བརྗོད་པའི་ཚོམས་གཉིས་ཀ་འདི་ལ་ཡོད། དེ་ཅིག་ཆེད་དུ་བརྗོད་པའི་ཚོམས་འདི། སྐད་ཆ་བཤད་སྟངས་ནང་བྱས་པ་ཡིན་ན་ཆེད་དུ་བརྗོད་པའི་ཚོམས་འདི་སངས་རྒྱས་གཅིག་གི་གསུང་། སྟོན་པ་ཤཱཀྱ་ཐུབ་པ་གཅིག་པུ་མ་ཡིན་པར་སངས་རྒྱས་གཅིག་གི་གསུང་སྙིང་པོ་དེ་བསྡུས་བཞག་པ་རེད་ཟེར་འགྲེལ་བཤད་རྒྱག་གི་འདུག་བ། ཨ་ནི་ཆོས་ཀྱི་ཚིགས་སུ་བཅད་པ་ཟེར་དེ་ཨ་ནི་རྒྱལ་པོ་གཅིག་གིས་གཅིག་ལ་གདམས་པ་ཟེར་བ་དང་མི་དང་ས་ཆ་དེ་ཚོའི་མིང་བྱས་ནས་སྟོན་པ་ཤཱཀྱ་ཐུབ་པ་རང་གི་གསུང་ཡིན་པ་དེ་འདྲས་ཀྱི་ད་དབྱེ་བ་མང་པོ་འདུག་བ། འོ་དེ་བྱེད་དུས་དེ་གཅིག་ཕུལ་ཡས་ཡོད། དེ་མཉམ་དུ་ད་ལྟ་ད་ང་ཚོ་དཔེ་མཛོད་ཁང་གི་ད་དུས་དེབ་ཟེར་བ་རེད་བ། དེ་འདྲའི་ཇོར་ནལ་མང་པོ་ཞིག་སྟོན་གྱི་ཡོད་རེད། ཊི་བེཊ་ཇོར་ནལ་སྟོན་གྱི་ཡོད་རེད། བོད་སྐད་ནང་ལ་ཡིན་ན་ཨིན་ཇི་ནང་ལ་ཡིན་ན་ཊི་བེཊ་ཇོར་ནལ་སྟོན་གྱི་ཡོད་རེད། བོད་སྐད་ནང་ལ་ཡིན་ན་གཏམ་ཚོགས་སྟོན་གྱི་ཡོད་རེད། ཧིན་དི་ནང་ལ་ཡིན་ན་བོཌ་ཝ་ནི་སྟོན་གྱི་ཡོད་རེད། ད་ག་ནང་བཞིན་ཚན་རིག་གི་ཡོད་རེད། ད་མང་པོ་ཅིག་ཡོད། དེ་ནས་ནི་ད་ལྟ་བོད་པའི་གི་གཏམ་ཚོགས་རིམ་པ་ཁ་ཤས་ཅིག་གི་གཟིགས་ཀྱི་ཆེད་དུ་ད་ཉི་མ་ཏོག་ཙམ་ཞུ་གི་ཡོད་ཙང་དུས་ཚོད་རག་ན་གཟིགས་གཟིགས་ཅིག་གནང་། ཨ་ནི་མ་ཆོག་ན་འདི་བ་བཞག་བཞག་ན་འགྲིག་གི་རེད། འོ་དེ་ཅིག་ཕུལ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། གཅིག་པ་རེད། འོ་དེ་ནས་འདི། ལོ་མང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ་བྱས་ནས་བཀའ་འགྱུར་འདི་སྣར་ཐང་བཀའ་འགྱུར་འདི་པར་མང་པོ་ཅིག་ལ་བསྡུས་བྱས་ནས་ང་ཚོས་དེ་DVD་སྒང་ལ་འདུག་བཟོས་བཞག་ཡོད་རེད། ཡིན་ན་ད་དེང་སང་DVD་འགྱུར་ས་ནས་ད་ཞེ་དྲག་བེད་སྤྱོད་བྱེད་མཁན་མི་འདུག་བ། ཡིན་ན་ཁྱེད་ཀྱིས་གཟིགས་རྟོག་བྱེད་དུས་དེ་སྤུས་དག་པོ་བཟོས་ཡོད་རེད། དེ་ཅིག་ཡང་རྟེན་འབྲེལ་ཆེད་དུ་ཕུལ་ན་བསམས།